དེ་ག་ང་ཚོ་ས་གནས་འགོ་འཛིན་ལས་ཁུངས་མ་ལག་ལ་བཅས་པའི་ལས་དོན་མང་པོ་ཞིག་ད་ལྟ་འཕྲོ་སྐྱོང་བ་ལྷག་གི་ཡོད་རེད། ཨ་ནི་འཕྲོས་དོན་དྲི་བ་ཆ་ཤས་ཞེ་པོ་ཅིག་ད་གནད་འགག་ཆེན་པོ་དེ་འདྲ་ཡིན་ན་དེར་མ་གཏོགས་ཡང་མང་པོ་མང་པོ་ཅིག་ཞེ་པོ་ཆ་ཤས་བྱས་བསྡད་ན་ཡང་ལས་དོན་མང་པོ་ཐུབ་མི་འདུག་གཅིག་དེ་རེད། གཉིས་ན་བཀུར་འོས་ཕྱག་སྦྲེལ་ཚོགས་པ་ཆ་ཤས་ལེན་པ་དེ་ཡི་རང་ཞུ་གི་ཡོད། མི་མང་གི་མི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ངོས་འཛིན་ཞུ་གི་ཡོད། ཡིན་ནའང་ཡང་ཁ་ཤས་ཀྱི་དྲི་བ་གཉིས་གསུམ་བཞི་དེ་འདྲ་ལེན་ཐུབ་པ་ཡིན་ན་ཨ་ནི་རྦད་དེ་ཧ་ཅང་ཐལ་ཆ་ཆེ་འགྲོ་བ་དེ་གང་ཡིན་དུས་ཚང་མས་ཀྱི་མི་དེ་ཚོ་ཤེས་རོགས་གནང་ཟེར་འདི་ཞུ་ཡ་དང་། ཨ་ནི་ད་རིང་ལས་རིམ་ངེད་གཉིས་པའི་གི་ལས་སྣེ་གཉིས་པ་གི་ཨ་ནི་ལས་རིམ་མ་འདི་དེ་ལ་ཡིན། ཨོ་དེ་ཞུ་ཡ་ཡིན། ཐོག་མ་དེ་ལ་སྐར་རྟགས་ཅན་གྱི་དྲི་བ་ཟེར་བ་ན། ཨ་ནི་སྐར་རྟགས་ཅན་གྱི་དྲི་བ་གནང་མཁན་བཀུར་འོས་ས་འཐུས་ཨ་ནི་རྣམ་རྒྱལ་ཚེ་རིང་ལགས། སྐར་རྟགས་ཀྱི་དྲི་བ་ནི་ས་གཉིས་པ་ཟེར་བ་ན། ལགས། ཕུར་བུ་ཚེ་རིང་ལགས། ཨོ། ངས་གསུངས་པ། ལགས་སོ། ངས་གསུངས་པ་མོ་ངས་ཕུར་བུ་ཚེ་རིང་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་12་འདི་མར་ཀློག་ཆོག་ཅེས། ལྡི་ལི་གཞིས་ཆགས་འདི་ཡི་གཞུང་ལམ་གཡས་གཡོན་ཤིང་སྡོང་གི་གད་པ་གཅོད་འབྲེག་གནང་ཐུབ་ན་དཀའ་ངལ་སེལ་གྱི་འདུག་པས་དེ་ལྟར་ཐུབ་མིན་བཀའ་སྩལ་ཡོང་བ་ཞུ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་12་པའི་གི་ལན་འདེབས་ཞུ་ཡས་ལ། གཞིས་ཆགས་ཀྱི་གཞུང་ལམ་གཡས་གཡོན་ཤིང་སྡོང་གི་ཡལ་ག་གཅོད་འབྲེག་གནང་ཐབས་ཆེད་མོན་གྷོ་རྒྱ་གར་ཤིང་ནགས་ལས་ཁུངས་སུ་ཆོག་མཆན་ཞུས་ཡོད་པ་ལྟར་ཆོག་མཆན་ཐོབ་ཟིན་ནའང་ཆར་དུས་རྐྱེན་པས་གནས་སྐབས་གཅོད་འབྲེག་བྱ་རྒྱུར་དཀའ་ངལ་འཕྲད་བཞིན་འདུག་ལགས་ན། འདིའི་ཐད་གང་མགྱོགས་སྤྱི་ཕྱག་གཙོས་ལས་ཀྱི་སྣེ་མོ་བ་རྣམས་དང་གོ་བསྡུར་ཞུ་རྒྱུ་ཡིན། ལགས་སོ། ཨ་ནི་སྐར་རྟགས་ཅན་དྲི་བ་ཨང་13་པ་ལ་གཟིགས་རོགས་གནང་། ཨ་ནི་དྲི་བ་གནང་མཁན་བཀུར་འོས་ས་འཐུས་གུ་དྲག་ལགས། ཚོགས་གཙོ། ཐོག་མ་དེ་ཚོགས་གཙོ་ཚོགས་གཙོ་ལ་ཡོངས་ནས་བཀའ་དྲིན་ཆེ་ཞུ་ཡིན། སྐར་རྟགས་ཅན་དྲི་བ་ཨང་13་གྱི་ལན་འདེབས་ཞུ་ཆོག་སྟེ། ཛ་དྲག་ནད་པ་བྱུང་སྐབས་ཕྱི་ལུགས་འཕྲོད་བསྟེན་སྨན་ཁང་ནང་དཀའ་ངལ་མང་དག་ཅིག་འཕྲད་བཞིན་འདུག་པས། སྨན་པའི་ལག་འཁྱེར་ཚད་ལྡན་ཡོད་ན་ཡང་། ལོ་མང་རིང་སྨན་པའི་ཕྱག་ལས་གནང་མྱོང་བའི་སྨན་པ་ཉམས་མྱོང་ཅན་གཏོང་མི་ཐུབ་པའི་རྒྱུ་མཚན་གང་ལ་ཐུག་ཡོད་མེད་ཁ་གསལ་གནང་དགོས། ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་14་པའི་ལན་འདེབས་ཞུ་ཡས་ལ། ད་བར་སྨན་པ་ཐོན་མཁན་མང་པོ་བྱུང་ཡོད་པ་མ་ཟད་ཉམས་མྱོང་ཡོད་མཁན་ཡང་བྱུང་ཡོད། འདས་པའི་ལོ་རྒྱུས་ནང་བལྟས་ན་སྨན་པ་ཉུང་ཤས་ཤིག་མ་གཏོགས་མུ་མཐུད་ནས་ཕྱག་ལས་གནང་མཁན་མེད་པ་གསལ་པོ་རེད། དེང་སང་སྨན་པ་གསར་པ་ཐོན་པ་རྣམས་མང་མཐར་ལོ་3་ལྷག་ཕྱག་ལས་གནང་འདོད་མེད་པའི་རྒྱུ་མཚན་ནི་གཙོ་བོ་ཟླ་རེའི་གསོལ་ཕོགས་དང་མཐུན་རྐྱེན་དེ་ཙམ་ཐུབ་ཀྱི་མེད་པ་མ་ཟད། ཁྱད་ལས་པའི་སྨན་པའི་ས་མིག་ཆེད་ཕྱི་རྒྱལ་ཁག་ལ་སྐྱོད་བཞིན་འདུག་པར་ཉམས་མྱོང་ཅན་གྱི་སྨན་པ་མེད་སྐབས་དངུལ་ནས་གཏོང་ཐབས་བྲལ། ལགས་སོ། སྐར་རྟགས་ཅན་དྲི་བ་ཨང་14་པ་ལ་གཟིགས་རོགས་གནང་། དྲི་བ་གནང་མཁན་བཀུར་འོས་ས་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་དྲི་བ་ཨང་14་པ་འགྲོ་སོང་གནང་ཆོག་ཞིག་ཞིང་པ་རྣམས་ལ་ས་སྟོང་ལག་འཛིན་ཚད་ལྡན་མ་ཐོབ་པའི་རྐྱེན་གྱིས་ཐོན་ཁུལ་མང་དག་ཞིག་ལོ་ཟླ་མ་རག་པའི་དཀའ་ངལ་འདུག་པས། ས་གནས་འགོ་འཛིན་མཆོག་ནས་མ་འོངས་པར་དཀའ་ངལ་འདི་དག་མི་ཡོང་བའི་ཐབས་ལམ་ཡོད་མེད་བཀའ་ལན་ཡོང་བ་ཞུ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་14་པའི་ལན་འདེབས་ལ། གཞིས་མི་རྣམས་ལ་ས་སྟོང་ལག་འཛིན། དཔལ་ཚོགས་གཙོ་མཆོག་RTC་ཐོབ་ཐབས་སླད་ཞིང་ལས་ཁང་ནས་འབྲེལ་ཡོད་རྒྱ་གར་ལས་ཁུངས་རབ་དང་རིམ་པར་ཞུ་གཏུག་གིས་འབད་བརྩོན་ཞུ་མུས་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་15་པ། དྲི་བ་གནང་མཁན་བཀུར་འོས་ས་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་15་དེ་སྙན་སྒྲོན་ཞུ་ཆོག་པ་ཅིག་མོན་གྷོ་གཞིས་ཆགས་ཀྱི་བོད་མི་རྣམས་ཀྱི་ སྤྱི་ཡོངས་ཀྱི་དཀའ་ངལ་ཆེ་ཤོས་ནི་གློག་གི་ཆུ་ཚོད་རེ་རེ་ཐེངས་མང་པོ་བཅད་ཀྱི་འདུག་པས། བཟོ་བཅོས་གནང་ས་དུས་ཐོག་ཏག་ཏག་མ་ཡོང་བའི་དཀའ་ངལ་དེ་དག་སེལ་ཐབས་ཡོད་པས་ཡོད་དམ་མེད་བཀའ་གསལ་ཡོང་བ་ཞུ། རེད། གནང་མཁན་དཔལ་ལྡན་ཆོས་ལྡན། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་15་པའི་ལན་འདེབས་ཞུ་ཡས་ལ། འདི་ག་ནས་འབྲེལ་ཡོད་གློག་གི་ལས་ཁུངས་དང་དཔོན་རིགས་ཁག་ལ་ཞུ་གཏུག་རབ་དང་རིམ་པ་ཞུས་ཡོད་ལ། མུ་མཐུད་འབད་བརྩོན་བྱ་རྒྱུ་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་15་པའི་འཕྲོས་དོན་དྲི་བ་དང་པོ་ཆ་ཤས་ཤིག་བཀུར་འོས་ས་འཐུས་ཚེ་རིང་སྒྲོལ་མ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྐུ་ངོ་ལགས་ཀྱིས་ད་ལྟ་འདི་ནས་མར་ལན་འདེབས་དེ་ལ་ཨ་ནི་ཡང་བསྐྱར་དུ་འབོད་སྐུལ་ཞུ་གི་ཡིན་ཞེས་བྱས་ནས་གསུངས་ཤག་ད་ངས་དེ་ག་རེ་ཡིན་ཟེར་ན། ང་ཚོས་ད་ལྟའི་གི་ས་གནས་འཐུས་མི་སྐབས་11་པའི་ཨ་ནི་ཚོགས་དུས་དང་པོའི་གི་ཐུགས་སྣང་གཞེན་སྐུལ་ཡིག་ཆ་ཨང་ལྔ་པའི་ནང་ལ་གཅིག་འགྲོ་ཤག་སྐབས་11་པའི་ཚོགས་དུས་དང་པོའི་སྐར་རྟགས་ཅན་གྱི་དྲི་བ་ཨང་དགུ་པ་ལ་གཅིག་འགྲོ་ཤག་སྐབས་11་པའི་ཚོགས་དུས་བཞི་པའི་སྐར་རྟགས་ཅན་གྱི་དྲི་བ་ཨང་23་དེ་ཕྱིན་འདུག་ད་ད་རེས་སྐབས་11་པའི་ཚོགས་དུས་ལྔ་པའི་གི་ཨ་ནི་ཡིག་ཆ་ཨང་15་དེ་དྲི་བ་འདུག་ཟེར་ནས་འགྲོ་གི་འདུག་བྱས་ཙང་འདི་ལ་དོན་འབྲས་སུ་ཡོད་མེད་པ་ཅིག་ཏན་ཏན་མཐོང་ཐུབ་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ད་མ་འོངས་པ་ལ་ཨ་ནི་འདི་གས་དེ་ག་ཟེར་ན། ད་སྐབས་11་པའི་ཚོགས་དུས་དྲུག་པའི་ནང་ལ་ཨ་ནི་འདི་མི་མང་གི་བསམ་ཕྱོགས་དེ་མ་ཡོང་བ་མི་མང་ལ་དཀའ་ངལ་སེལ་ཐབས་དེ་ཡོང་ཐུབ་ཀྱི་རེད་དང་མ་རེད་ཟེར་བྱས་ནས་འདི་ཨ་ནི་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གློག་དང་འབྲེལ་བའི་དཀའ་ངལ་འདི་ད་ལན་གྱི་སྐབས་11་ཙམ་མ་རེད། ད་ལོ་མང་པོ། ལོ་བཅུ་ཕྲག་མང་པོ་ཡི་དཀའ་ངལ་འདི་ཆགས་བསྡད་ཡོད་རེད། ཡིན་ནའི་ད་འདི་ཚོ་དཀའ་ངལ་འདི་ཚོ་གློག་དཀའ་ངལ་འདི་དཀའ་ངལ་གཅིག་མ་རེད། དཀའ་ངལ་སྣ་ཁ་མང་པོ་ཡོད་རེད། ད་དེ་སྔོན་སྐབས་11་པའི་གི་ད་ལྟ་ཚོགས་དུས་བཞི་པའི་སྐབས་སུ་ད་ལྟ་GIS ད་ལྟ་GIS་མ་རེད། ད་ལྟ་ཕིལ་ཊར་གློག་གི་ཕིལ་ཊར་གྱི་དཀའ་ངལ་གསུངས་ཡོད་རེད། འདིའི་དཀའ་ངལ་དེ་ལ་ང་ཚོ་ཞུ་གཏུག་བྱས་ནས་ད་ལྟའི་ཆར་གློག་གི་ལས་ཁུངས་ཀྱི་ངོས་ནས་ང་རང་ཚོ་གཞིས་ཆགས་ལ་ད་ལྟ་དཔེ་བཞག་པ་ན་གཞིས་གྲོང་བཞི་པ་གློག་འཕྲོ་བརླག་ཤོར་བ་ཡིན་ན། འདི་གཞིས་གྲོང་བཞི་པའི་གི་གློག་བཟོ་བའི་ཆེད་དུ་གཞིས་ཆགས་སྤྱི་ཡོངས་ཀྱི་གློག་སེལ་དགོས་ཡའི་གནས་སྟངས་ཆགས་དགོས། འདི་ཡི་དཀའ་ངལ་ཞུ་གཏུག་བྱས་ནས་ད་ལྟའི་ཆར་ང་ཚོ་གཞིས་ཆགས་ནང་ལོགས་གཞིས་ཆགས་གཡས་གཡོན་ནང་ལོགས་ལ་དེ་འདྲའི་གི་རྐང་དགུ་ཞུ་གཏུག་བྱས་ནས་རྐང་དགུ་དེ་འདྲའི་བཟོ་བཅོས་བྱས་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་གི་ཞུ་གཏུག་བྱས་པ་ལ་བརྟེན་ནས་ཁ་སང་ཉེ་ཆར་ཟླ་བ་གཅིག་གཉིས་གོང་ལ་གཞིས་གྲོང་གསུམ་པ་ནང་ལོགས་ལ་གློག་ལྟ་བུ་ཁ་ཤས་ཤིག་བརྗེ་པོ་བརྒྱབ་ཡོད་རེད། དེ་ག་ནང་བཞིན་ཨ་ནི་དགའ་ལྡན་གྲྭ་དགའ་ལྡན་གྱི་ཁུལ་དང་ཨ་ནི་གློག་ལྟ་བུ་ཁ་ཤས་ཤིག་བརྗེ་པོ་བརྒྱབ་ཡོད་རེད། དེ་འདྲ་ཡིན་དུས་གློག་གི་དཀའ་ངལ་འདི་ཆ་ཚང་སེལ་མ་ཐུབ་ན་རིམ་པས་རིམ་པས་ཅིག་ཁོ་རང་ཚོ་ངོས་ནས་ཐབས་ཤེས་གནང་གི་འདུག་གནང་གི་འདུག་ལ། ང་རང་ཚོ་ངོས་ནས་ཡང་འདི་འདྲའི་དཀའ་ངལ་རབ་དང་རིམ་པ་མང་པོ་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ད་གློག་གི་གློག་ཡང་སེ་ཡང་སེ་ཤི་བའི་གི་དཀའ་ངལ། དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་དགོན་པ་གྲྭ་ཚང་ཆེ་ཁག་ལ་དཔལ་འབྱོར་མཆོག་ཊ་རན་སི་ཕོར་མར་མ་འདང་བའི་དཀའ་ངལ། དེ་ག་ནང་བཞིན་གྱི་ང་རང་ཚོ་གཞིས་ཆགས་ཆ་མཚོན་པ་ཡིན་ན་མོན་གྷོ་གི་ད་ལྟ་དཔལ་འབྱོར་མཆོག་ཊའུན་གཞི་བཟུང་གི་གློག་རིན་སྤར་བའི་གློག་རིན་བསྡུ་གི་ཡོད་དེ། ཡིན་ནའི་མཐུན་རྐྱེན་དེ་ཙམ་མེད་པའི་དཀའ་ངལ་དེ་ཚོ་ཚང་མ་ཞུ་གཏུག་བྱས་ཡོད་ལ། ད་ལྟ་ཡོང་དུས་ཁོ་རང་ཚོ་ངོས་ནས་ངོ་ཤེས་གནང་གི་འདུག་ཡིན་ནའི་རིམ་པས་རིམ་པས་བྱས་ནས་དཀའ་ངལ་སེལ་གྱི་ང་ཚོ་ཡིས་རེ་བ་ཞུ་གི་ཡོད། ད་གློག་གི་ལས་ཁུངས་ཙམ་མ་རེད། དེ་ནང་བཞིན་འདི་ནང་ལོགས་དཔོན་རིགས་ཁག་ཞུ་བའི་སྐབས་སུ་ཏེ་སིལ་དར་ང་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་འདི་ཏེ་སིལ་དར་ལས་ཁུངས་ཆེན་པོ་རེད། ཏེ་སིལ་དར་དེ་སྔོན་ཏེ་སིལ་དར་རྙིང་པ་ལ་ཞུས་མྱོང་ལ། ཏེ་སིལ་དར་གསར་པ་ལ་ད་ཐེངས་མང་པོ་ཞུས་ཡིན། དེ་ནང་བཞིན་ཁ་སང་ཉེ་ཆར་རང་བདུན་ཕྲག་གཅིག་གཉིས་གོང་ལ་DC་གསར་པ་མེ་ཌམ་ཞིག་ཕེབས་ཡོད་རེད། འདི་ལ་ཡིན་གློག་གི་དཀའ་ངལ་ཞུས་ཡོད་ལ། ད་སང་ཉིན་གནངས་ཉིན་གྲོས་ཚོགས་ཀྱི་ཚབ་ལ་རང་ཨ་ནི་དར་བ་ལ་ཕྱིན་བྱས་ད་ང་རང་ཚོའི་ད་གློག་དང་འབྲེལ་བ་ཡོད་པ་མཐོ་ཤོས་འདི་ད་དར་བ་གི་MD་ཞུ་གི་འདུག་ཁོ་རང་ལ་ཡིན་ད་ཉི་མ་གཉིས་གསུམ་ཡིན་ན་བཅར་ཡས་ཀྱི་འཆར་གཞི་ཞིག་མང་དུ་ཞིག་བསྒྲིགས་ཡོད། དེ་འདྲ་ཡིན་དུས་གློག་གི་དཀའ་ངལ་མང་པོ་ལ་རིམ་པས་རིམ་པས་ཞིག་སེལ་བའི་རེ་བ་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་15་པའི་འཕྲོས་དོན་དྲི་བ་གཉིས་པ་ཆ་ཤས་བཞེས་མཁན་བཀུར་འོས་ས་འཐུས་བྱམས་པ་ནོར་བུ་ལགས། ཡུམ་ལས་ཀྱི་གྲོས་ཚོགས་ཚོགས་ཁང་ལ་ཕེབས་པའི་གི་ཉིན་གཉིས་པའི་གི་ཚང་མ་ལ་ཡང་གུས་པའི་ངོས་ནས་ཡང་འཚམས་འདྲི་ཞུ་ཡ་དང་སྐུ་ཁམས་བཟང་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཨང་15་གི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། འཕྲོས་དོན་དྲི་བ། སྤྱིར་བཏང་གི་འཕྲོས་དོན་དྲི་བའི་གི་འགའ་ཤས་ཅིག་གིས་ཨ་ནི་དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་ཨ་ནི་གསལ་བཤད་ཟེར་ན་དཔེ་ཧ་ལས་པའི་གི་ཨ་ ནི་དཔེ་ཡག་པོ་གནང་སོང་། འདི་ལ་ཡང་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ངའི་ངོས་ནས་དྲི་བ་འདི་ད་ལྟ་ས་གནས་འགོ་འཛིན་མཆོག་ནས་ཡང་འབྲེལ་ཡོད་གློག་གི་ལས་ཁུངས་ཁག་དཔོན་རིགས་ཁག་ལ་ཡང་ཨ་ནི་ཞུ་གཏུག་ཞུས་ཡོད་ཟེར་ཡང་དེ་འདྲའི་ལན་འདེབས་ཁ་གསལ་གནང་ཡོད། འདི་ལ་ཐུགས་རྗེ་ཆེ་ཞུ་ཡ་དང་དྲི་བ་འདི་ག་རེ་ཟེར་ན། ཨ་ནི་ཞུ་གཏུག་འདི་ཨ་ནི་ངག་ཐོག་ཐོག་ནས་ཞུས་ཡོད་རེད། ང་རང་ཚོ་གཞིས་ཆགས་ལས་ཁུངས་ཀྱི་ཡ་ཡིག་ཐོག་ཐོག་ནས་ཞུས་ཡོད་རེད་དང་། ཨ་ནི་གཅིག་གི་ཡ་ག་འདྲས་ཞུས་གནང་ཡོད་རེད་བས་ཟེར་ཡ་དྲི་བ་གཅིག་འདི་ཆགས་ཀྱི་ཡོད་ཞུ་ཡ་ཡིན། དྲི་བ་གཉིས་པ་འདི་ག་རེ་ཆགས་ཀྱི་ཡོད་ཟེར་ན། ཨ་ནི་འདས་པའི་གི་ད་ད་ལྟ་ང་རང་ཚོ་གི་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ཀྱི་འོག་ལ་ཡོད་པའི་གི་ང་རང་ཚོ་ད་གློག་མི་ཊར་ག་ཚོད་ཡོད་བསྡད་པའི་གི་ཡུལ་མི་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་མཚན་འབོད་ཆོག་པ་ཅིག་ཨ་ནི་ཁོང་མི་ལ་ཡང་ར་སྤྲོད་ཟེར་གྱི་རེད། ད་ལོ་ན་སྟོང་ཕྲག་མང་པོ་ཅིག་དེ་ལ་ཡང་ཨ་ནི་ང་ཚོ་དེ་ལ་ཡིད་ཆེས་གནང་ཡོད་རེད། དེའི་སྐབས་ལ་ཡང་ཨ་ནི་ཉེ་ཆར་ང་རང་ཚོ་ཕྱི་ཟླ་དང་པོའི་ལ་ཡང་ང་རང་ཚོ་གི་ཨ་ནི་དེ་གའི་བོད་པའི་གི་ཨ་ནི་བ་ཕྱུགས་ཅིག་དེ་ལ་གསོ་སྐྱོང་ཞིང་པ་ཅིག་གི་ཨ་ནི་བ་ཕྱུགས་གློག་དེ་ནས་འཇུ་བ་སོགས་པ་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེའི་གནད་དོན་ཐོག་ལ་ཡང་ཨ་ནི་འབྲེལ་ཡོད་ཡང་ལས་ཁུངས་ཞུ་ས་ག་བ་ལ་ཡང་ཨ་ནི་གཅིག་གིས་ཞུ་གནང་ཡོད་རེད་པས་དང་། ཨ་ནི་ས་གནས་འགོ་འཛིན་མཆོག་འདི་ལ་མཁྱེན་རྟོགས་བྱུང་ཡོད་རེད་པས། ག་རེ་ཡིན་ཟེར་ན། ཨ་ནི་འདས་པའི་ནང་ལ་ཡང་ཁོང་གིས་ཕྱི་ཟླ་བདུན་པའི་གི་ཡང་དུར་ཁྲོད་ཉེ་འགྲམ་ལ་ཡང་ཨ་ནི་བ་ཕྱུགས་དེ་འདྲ་གློག་འཇུ་བ་དེ་འདྲ་ད་ག་རང་གནས་ཚུལ་བྱུང་ཡོད། ད་ག་ནང་བཞིན་གྱི་ཕྱི་ཟླ་གསུམ་པའི་གི་ད་ལྟ་ང་རང་ཚོ་ས་གནས་འགོ་འཛིན་གྱི་རྒྱལ་སྒོ་ཕྱི་ལོགས་ལ་ཡང་ཨ་ནི་གློག་སྤྲད་ད་ལྟ་ཀེ་ན་ར་བེང་ཟེར་གྱི་ད་སྔོན་མ་སི་ཊི་བེང་འདི་གི་གློག་འོག་ལ་ཡང་ཕྱི་ཟླ་གསུམ་པའི་གི་ཡིན་པ་ཞིང་པ་ཅིག་ཨ་ནི་བ་ཕྱུགས་དེ་འདྲ་འཇུ་བ་ད་ལྟའི་གི་རྒྱ་གར་ཡུལ་མི་མཚན་འབོད་པ་དེ་ཁུལ་གྱི་ཁྱབ་ཁོངས་ཀྱི་འོག་ལ་སྟངས་འཛིན་བྱེད་པའི་གི་འདི་ག་ལ་ཡང་བ་ཕྱུགས་གསུམ་དེ་འདྲ་བྱུང་ཡོད་རེད། འདིའི་གནད་དོན་འདི་ཚོ་ཨ་ནི་གཅིག་གི་ཁ་སོ་རེ་བྱུང་བའི་བྱུང་རབས་དེ་ཚོ་ཡ་ཨ་ནི་གཅིག་གི་ཞུ་གཏུག་བྱུང་ཡོད་རེད་བས་ཟེར་ན་ཡ། འོ་དེ་འདྲའི་ཅིག་ཨ་ནི་དྲི་བ་གཉིས་པ་ཆགས་ཀྱི་ཡོད་ཞུ་བས། དྲི་བ་ཐ་མ་དེ་ས་གནས་འགོ་འཛིན་མཆོག་གིས་ཡ་ད་ལྟ་ཡོང་བསྡད་པའི་འདི་ནང་ལ་ཡ་ང་རང་ཚོ་གི་དཀའ་ངལ་ཁ་ཡ་ལ་ཡོད་ཀྱི་འདི་ག་ས་དཀའ་ངལ་མོ་དམིགས་བསལ་གྱི་རེད། ད་སློབ་གཉེར་ཁ་སོ་དགོན་པ་གྲྭ་ཚང་རེད། སློབ་གྲྭ་སློབ་སྦྱོང་བྱེད་མཁན་རེད། ལས་ཁུངས་ཁག་གི་གློག་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། གཙོ་བོ་འདིའི་གློག་ལ་ཡ་MD་ད་ད་ལྟ་ང་ཚོ་ཡོད་ན་མེད་ན་འདི་ཆགས་བསྡད་ཡོད་རེད། ད་གཅིག་གིས་ད་ཞུ་ས་MD་དར་བ་ལ་གི་ལམ་ཁ་དེ་ལ་ཡ་འདི་ལ་ཡ་ངག་ཐོག་ཐོག་ནས་ཞུ་ཡ་རེད། ཡ་ཡིག་ཐོག་ཐོག་ནས་ཞུ་ཡ་རེད། ཨ་ནི་འདིའི་གནད་དོན་ད་ལྟ་བ་ཕྱུགས་གསུམ་གྱི་གནད་དོན་གྱི་ཐོག་ལ་ཡ་ཨ་ནི་ཡ་ཞུ་ཡ་གྲ་སྒྲིག་ཡོད་རེད་ཟེར་ན་ཡ་དེ་འདྲའི་དྲི་བ་གསུམ་ཆགས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དྲི་ལན་གནང་མཁན་ཨ་ནི་དཔལ་ལྡན་ས་གནས་འགོ་འཛིན་མཆོག། ད་བཀུར་འོས་ས་འཐུས་ངས་དྲི་བ་ཁག་གསུམ་ཕེབས་སོང་། ད་དྲི་བ་དང་པོ་དེ་གློག་གི་དཀའ་ངལ་དང་འབྲེལ་བའི་ཐོག་ནས་མི་མང་གང་གི་ཐོག་ནས་ཞུས་ཡོད་མེད་དེ་བཀའ་འདྲི་ཕེབས་པ་འདི་ལ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་གནད་དོན་གལ་ཆེ་བ་ཆ་ཚང་འདྲ་བོ་ཅིག་ཡིག་ཐོག་རང་ལ་གཙོ་འདོན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ད་ལྟ་གློག་དང་འབྲེལ་བའི་དཀའ་ངལ་འདི་གློག་ལས་ཁུངས་རེད། མངའ་གཞུང་ད་ལྟ་ལས་ཁུངས་བཅར་བ་ཆ་ཚང་ལ་མི་མང་གཉིས་ཀ་ཐོག་ནས་ཞུས་ཡོད་ཞུ་ཡས་ཡིན། དེ་ག་ནང་བཞིན་ད་གྲོང་སྡེ་གཉིས་པའི་གི་དཀའ་ངལ་གསུངས། གྲོང་སྡེ་གཉིས་པའི་གི་རྒྱ་ཁྱོན་གྱི་དེ་འདྲའི་དཀའ་ངལ་ཞུ་མ་ཐག་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ད་ལྟ་ཧེས་ཀོམ་ལས་ཁུངས་ལ་བཅར་བྱས། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་གློག་གི་ཀ་བ་འདི་བཙན་པོ་མེད་པ་སོང་ཙང་གློག་ཀ་བ་བྱུང་ལ་ཧ་ལམ་བྱུང་བ་ཡིན་ན་ས་ཆ་བཙན་པོ་ཞིག་ལ་སྤོས་ཐབས་ཤེས་བྱེད་རོགས་གྱིས། འདི་མ་བྱུང་བ་ཡིན་ན་གློག་གི་ཀ་བ་ཟུར་ལ་ར་བ་འདྲ་བོ་ཅིག་དེ་འདྲའི་བསྐོར་རོགས་ཞེས་ཞུས་ཡོད་ལ། མཉམ་དུ་ལ་ཨ་ནི་ད་ལྟ་བ་ཕྱུགས་ཤི་བ་འདི་ལ་ཨ་ནི་གུན་གསབ་སྤྲད་རོགས་ཞེས་ནས་ཡིག་ཐོག་ཞུས་ཡོད། ཡང་ན་ཁོང་ཚོ་རྗེས་ལ་ཉི་མ་ཁ་ཤས་རྗེས་ལ་མཇུག་འབྲས་ཕྱེ་བའི་སྐབས་སུ་ནི་མོན་གྷོ་ཧེས་ཀོམ་ལས་ཁུངས་ནས་ཨ་ནི་CEC་ལས་ཁུངས་ལ་ད་ལྟ་གུན་གསབ་ཆེད་དུ་ཡི་གེ་བཏང་ཡོད་གསུངས་སོང་། ད་ལྟ་འདིའི་རྗེས་ལ་ད་ལྟ་མཇུག་སྐྱོང་བྱས་ནས་འདི་བདུན་ཕྲག་གཅིག་ཟིན་ཡོད། འདིའི་རྗེས་ལ་ད་ལྟ་གནས་སྟངས་གང་ཡང་བྱུང་མ་སོང་། ངས་གཞིས་གྲོང་དང་པོའི་གི་རྒྱ་ཁྱོན་ལ་འདི་འདྲས་ཀྱི་ལན་བྱས་ཡིན། གཞིས་གྲོང་དང་པོའི་རྒྱ་ཁྱོན་ངོས་ནས་འདི་ལ་མཇུག་སྐྱོང་དགོས་པའི་གི་བཀོད་མངགས་ཡི་གེ་ཕུལ་ཡོད་ཞུ་ཡས་ཡིན། གསུམ་པ་དེ་ལ་MD་ལས་ཁུངས་དེ་ལ་དེ་ག་རང་རེད། MD་ལས་ཁུངས་ལ་བཅར་བའི་སྐབས་སུ་མི་མང་གཉིས་ཀ་ཐོག་ནས་ཞུ་ཡས་ཡིན་ཞུ་ཡས་ཡིན། ལགས་སོ། སྐར་ཆ་ཅན་དྲི་བ་ཨང་15་པའི་འཕྲོས་དོན་དྲི་བ་གསུམ་པར་ཆ་ཤས་ཤིག་ཡིན། བཀུར་འོས་ས་འཐུས་ཉི་མ་བསམ་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་15་པའི་འཕྲོས་དོན་གྱི་གོ་སྐབས་གནང་བར་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ལ་ངས་དྲི་བ་གཉིས་ཞུ་གི་ཞུ་ཆོག་ཅེས་ཞུ་ཡ་ཡིན། འདི་ལ་ཡང་ང་རང་ཚོའི་གི་གཞིས་གྲོང་ནང་ལ་ཡང་གློག་ཁྲིད་བཞག་རྒྱུ་ལྟ་བུའི་འདི་ལ་ཡང་ཤིང་ནགས་བཙུགས་བསྡད་པ་འདི་གཞིས་གྲོང་སོ་སོའི་གི་བཅད་དགོས་རེད་ཟེར་གྱི་འདི་འདྲ་ཞིག་ཁ་ཤས་སྤེལ་བྱས། ད་ལྟ་སོ་སོའི་གཞིས་ཆགས་ནང་ནས་གཞིས་གྲོང་སོ་སོའི་ནང་ནས་ལྟ་བུའི་འདི་ག་དེ་ཤིང་སྡོང་བཙུགས་བསྡད་རྒྱུ་དེ་གཞིས་གྲོང་སོ་སོའི་མིས་བཅད་བཅུག་གི་འདུག། དེ་ཡིན་དུས་ཕྱི་ཐང་བྱས་ཡོད་ན་དེ་ལོ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དཔལ་ལྡན་ཚོགས་གཙོ་མཆོག་ལེན་སི་མེན་ཟེར་མཁན་དེ་ཁོའི་ལས་ཀ་ཁོ་རང་ལྟ་སྐུལ་ལན་ག་བ་ཡོད་དེ་འདི་གཙང་མ་བཟོས་ཏེ་ཁོ་རང་ལས་འགན་ཆེ་བསྡད་ཀྱི་ཡོད་རེད། དེ་འདི་མ་ཡིན་པའི་བྱས་ཚེ་ང་རང་ཚོ་གི་ཞིང་སྡེ་ལ་ཡང་དུས་ཚོད་བཅད་བཅུག་ཡ་དེ་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་ག་ཡང་ཞུས་ཡོད་ན་གློག་འདི་ཉེན་ཁ་ཞེ་པོ་ཅིག་རེད། དེའི་སྒང་ལ་མེན་ལེན་ཁོ་རང་གི་དཔལ་ལྡན་ཚོགས་གཙོ་མཆོག་གློག་ཨ་མ་ཁོ་རང་མ་གློག་ཤུགས་ཆེན་པོ་སླེབས་བཞག་རྒྱུ་འདི་ལ་ཡང་ང་ཚོས་རྩད་གཅོད་བྱས་ཏེ་གལ་སྲིད་མི་ལ་སྐྱོན་ཆག་བྱུང་མེད་ན་ནི་འགན་ལེན་དེ་སུས་བྱེད་ཀྱི་རེད་ཟེར་བྱས་དྲི་བ་དང་པོ་དེ་ཡིན། གཉིས་པ་དེ་ལ་ཡ་ད་ང་ཚོས་ད་ང་རང་འགྲོ་ང་རང་གཞིས་ཆགས་ཀེམ་བདུན་པ་ཡིན་པའི་ཁོངས་ནས་ཞུ་གི་མེད། ཡིན་པས་ན་ང་རང་འགྲོ་སའི་ལམ་ཁ་དེ་ད་ལྟ་སྔས་མ་བ་ཕྱུགས་གསུམ་གཅིག་དང་བ་ཕྱུགས་གཉིས་གཅིག་ཐེངས་ཡང་བསྐྱར་བ་ཕྱུགས་གཅིག་བྱས་བ་ཕྱུགས་བདུན་ཙམ་ཞིག་ཤི་བ་རེད། དེ་ཤི་བའི་རྒྱུ་མཚན་ག་རེ་འདུག་ཟེར་ཞུས་པ་ཡིན་ན་གློག་ལྟ་སྐུལ་དེ་ཆད་བྱས་མི་ཁ་ས་ལ་ཟགས་ནས། ལྟ་སྐུལ་ད་ག་རང་གློག་ཡོད་བྱས་ནི་བ་ཕྱུགས་འཚོ་མཁན་ཧ་གོ་བྱས་བ་ཕྱུགས་ལྟ་སྐུལ་དེ་ཐུག་ནས་ཤི་བ་རེད་མི་ཤོག་གློག་གི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ཊ་རན་སི་ཕོར་མར་ལ་ཐུག་ནས་ཤི་རྒྱུ་དེ་འདྲ་ག་ཡེ་མ་རེད། དེ་ཡིན་པའི་ད་ལྟའི་ལམ་ཁ་ད་གའི་གློག་ལྟ་སྐུལ་ད་ག་རང་ལ་ལྟ་སྐུལ་གཉིས་གསུམ་ཆད་བྱས་ལྟ་སྐུལ་གཉིས་ཐུག་བསྡད་རྒྱུ་དེ་འདྲ་རེད་ཤག་དེ་ཡིན་དུས་འདི་ལྟ་སྐུལ་འདི་གསང་བ་བརྗེ་པོ་རྒྱབ་ཐུབ་ཀྱི་རེད་དང་ཐུབ་མ་རེད་ཟེར་ནས་དྲི་བ་ཞུ་ཐུབ་ཅེས། ཡང་ང་ངས་དཔལ་ལྡན་ས་གནས་འགོ་འཛིན་མཆོག་ད་ལྟ་གཞིས་གྲོང་ཁག་ནང་ལོགས་ལ་ཨ་ནི་ཤིང་སྡོང་ལྟ་སྐུལ་ཐུག་བསྡད་པ་འདི་ལ་ཨ་ནི་ས་གནས་འགོ་འཛིན་ལས་ཁུངས་ནས་ཡིན་ན་ང་རང་དྲན་ཐོག་ལ་ང་རང་གི་ལས་ཁུངས་ནང་ལོགས་ལ་ས་གནས་འགོ་འཛིན་ལས་ཁུངས་ནས་གཞིས་གྲོང་ཁག་གི་སྤྱི་མི་ཡིན་ན་རེད། འགན་འཁུར་མཁན་ཚོ་ལ་ཤིང་སྡོང་བཅད་དགོས་རེད་ལབ་ནས་དེ་འདྲའི་བཀོད་རྒྱ་གང་ཡང་བཏང་མེད། འདི་ཡིན་དུས་ག་དུས་ཡིན་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ཧེ་སུམ་ལ་དེ་ག་རང་ཞུ་བསྡད་ཡོད། གློག་ལྟར་ཐུག་པ་དེ་ཚོ་ཨ་ནི་ཤིང་སྡོང་བཅད་རོགས་གྱིས་ཟེར་ནས་ཐེངས་ཁ་ཤས་ཅིག་ཞུས་ཡིན། དེ་ཡིན་མ་གཏོགས་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་ད་ལྟ་བར་དུ་གཞིས་གྲོང་ཁག་གི་སྤྱི་མི་ཚོ་ཡིན་ན་རེད། འབྲེལ་ཡོད་འགན་འཁུར་མཁན་ཚོ་ལ་ཤིང་སྡོང་ནས་བཅད་དགོས་རེད་ལབ་ནས་བཀའ་བཏང་ཡ་བྱུང་མ་སོང་ཞུ་ཡ་ཡིན། ད་ད་ལྟ་ལྟ་སྐུལ་ཆད་བསྡད་པ་དེ་ངས་ད་ལྟ་ཤེས་རྟོགས་བྱུང་མ་སོང་། གྲོང་སྡེ་དང་པོ་མ་གཏོགས། གྲོང་སྡེ་གཞན་པ་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་སྤྱི་མི་བརྒྱུད་བྱས་ས་གནས་འགོ་འཛིན་ལ་ནི་མཁྱེན་རྟོགས་གནང་བ་ཡིན་ན་དེ་ནས་ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་མཇུག་སྐྱོང་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། བཀའ་ཟུར་ཆེ་གྲོགས་ཨང་16་པ་ལ་གཟིགས་རོགས་གནང་། དྲི་བ་གནང་མཁན་བཀུར་འོས་སྤྱི་འཐུས་བྱང་ཆུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཀ་དག་ཅན་གྱི་དྲི་བ་ཨང་16་སྙན་སྒྲོན་ཞུ་ཆོག་པ་ཞིག་སྤྱི་ལུགས་འཕྲོད་བསྟེན་སྨན་ཁང་ནང་སྨན་པ་གཅིག་ལས་མེད་པ་དང་། དེ་ཡང་ཕྱོགས་བསྐྱོད་སོགས་གནང་སྐབས་མང་ཚོགས་ལ་དཀའ་ངལ་འཕྲད་བཞིན་པས། མ་འོངས་པར་གཞི་རྒྱ་ཆེ་བའི་གཞིས་ཆགས་འདིས་མང་ཚོགས་ལ་དཀའ་ངལ་མི་འབྱུང་ཆེད་སྨན་པ་གཉིས་བསྐོ་གཞག་ཐུབ་མིན་བཀའ་ལན་ཡོང་བ་ཞུ། ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་བཀའ་བློན་མཆོག་ཀ་དག་ཅན་གྱི་དྲི་བ་ཨང་16་པའི་གི་ལན་འདེབས་ཞུ་ཡས་ལ། དེ་སྔོན་འདི་ལས་ནས་དབུས་འཕྲོད་བསྟེན་ལས་ཁུངས་ལ་གོང་གསལ་གནད་དོན་སྐོར་སྙན་སེང་ཞུས་ཀྱང་དོན་འབྲས་སོན་པ་བྱུང་མེད། རྒྱུ་མཚན་ནི་ས་མིག་ཡོད་པ་གཞིར་བཟུང་སྨན་པ་ཐོན་གྱི་མེད་པ་དང་གཅིག་སྨན་པ་MBBS་ཐོན་ནའང་ལས་ཀ་མི་བྱེད་པར་མུ་མཐུད་ཕྱག་ལས་མུ་མཐུད་ཁྱད་ལས་སྨན་པའི་སློབ་སྦྱོང་གནང་གི་ཡོད་པ་དང་གཉིས། སྨན་པ་ཐོན་པ་རྣམས་གཞིས་ཆགས་སྨན་ཁང་ལ་མ་ཡོང་བར་རྡ་ས་བདེ་ལེགས་སྨན་ཁང་ནང་ཕྱག་ལས་གནང་གི་ཡོད་པ་དང་གསུམ་གྱི་གནས་སྟངས་དང་དཀའ་ངལ་ལ་བརྟེན་ནས་ད་བར་ས་གནས་ལ་སྨན་པ་གཉིས་བཏང་ཐུབ་མེད། ཀ་དག་ཅན་དྲི་བ་ཨང་16་པའི་འཕྲོས་དོན་དྲི་བ་དང་པོ་ཆ་ཤས་བཞེས་མཁན་བཀུར་འོས་སྤྱི་འཐུས་བྱང་ཆུབ་རྡོ་རྗེ་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཀ་དག་ཅན་གྱི་དྲི་བ་ཨང་16་ལ་འཕྲོས་དོན་དྲི་བའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་ད་མི་མང་གི་འཕྲོད་བསྟེན་གྱི་དཀའ་ངལ་ཆེད་དུ་ཡ་དབུས་འཕྲོད་བསྟེན་ལ་ཡ་སྙན་སེང་ཞུས་བཞག་སྟེ་ཡིན་ནའི་མཇུག་འབྲས་དེ་ཐོན་མི་འདུག་སྙན་སེང་ཞུ་བ་ལ་ཡ། དཔལ་ལྡན་ས་གནས་འགོ་འཛིན་མཆོག་ལ་ཐུགས་རྗེ་ཆེ་ཞུ་བ་དང་། མཇུག་འབྲས་མ་ཐོན་པ་དེ་ལ་ཡ་དོན་ཚན་གསུམ་དུ་དཀའ་ངལ་ཞུ་གསུངས་བཞག་འཕྲོད་བསྟེན་སྨན་ཁང་ནས་ཡ། དང་པོ་དེ་ལ་ཡ། ས་མིག་ཡོད་ན་ཡང་ཨ་ནི་སྨན་པ་ཐོན་གྱི་མེད་པ་དང་གཅིག་ཟེར་ནས་གསུངས་བཞག་ཨ་ནི་སྨན་པ་ཐོན་མཁན་ཟེར་ཡོད་ས་མ་རེད། དེ་དོན་ཚན་དང་པོ་དེ་ལ་ཡ། ཡང་གཉིས་པ་དེ་ལ་ཡ་ཅིག་ཟེར་དུས་ཙ་ལ། ང་ཐོན་གྱི་ཡོད་པའི་བཟོ་ཅིག་སྨན་པ་MBBS་ཐོན་ནས་ཡང་ལས་ཀ་མུ་མཐུད་ནས་ཁྱད་ལས་པའི་སྨན་པའི་སློབ་སྦྱོང་ བྱེད་ཀྱི་ཡོད་པ་དང་གཉིས་ཟེར། སྨན་པ་ཐོན་གྱི་ཡོད་ས་རེད། ཡང་MBBS་བྱས་བསྡད་མཁན་ཡང་ཁྱད་ལས་པ་བྱས་བསྡད་ཀྱི་ཡོད་ས་རེད། ཡང་གསུམ་པ་དེ་ལ་ཡང་གང་གསུངས་ཀྱང་ཟེར་ན་བཀའ་ལན་ལ་ཡ། དཔལ་ལྡན་ཚོགས་གཙོ་ལས་རིམ་རྣམ་གཞག་ཞུ་ཆོག་ཅིག་ལགས་སོ། གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་ད་ལྟའི་ལས་རིམ་རྣམ་གཞག་ཞུ་ཡས་དེ་ང་ཚོ་དེ་ཟུར་ཉན་པ་དེ་སྤྱི་བཏང་རང་ང་ཚོ་དེ་ཚོགས་ཁང་དེ་ནང་ཕེབས་ཚར་རྗེས་ལ་ཁ་པར་སྒོ་རྒྱག་དགོས་དེ་གལ་ཆེན་པོ་ཅིག་རེད། ད་ལྟ་ཁ་པར་སྒོ་རྒྱག་ཡས་ཕར་བཞག་བྱས་ད་ལྟའི་བི་ཌིའོ་ཤུ་ཊིང་བཏང་གི་འདུག་བ་ལ། སྟངས་འཛིན་ག་རེ་གནང་གི་ཡོད་ན་ཟེར་དེ་ཞུ་ཡས་ཡིན། ལགས་སོ། དགོངས་སེལ་ཞུ་ཡིན། ད་ཁ་སང་ག་རེ་ཟེར་ཚོགས་གཙོའི་གི་སྔོན་འགྲོའི་གི་གསུང་བཤད་ཀྱི་ནང་ལོགས་ལ་ཆ་ཚང་ཞུས་བཞག་ཡོད། ཨ་ནི་ཁ་པར་ཁྱེར་ཆོག་མེད་ལ་མགོ་ལ་རྒྱག་བཞག་ཡོད་རེད་བ། སྔོན་མ་ནས་རྒྱག་བཞག་ཡོད། ཨ་ནི་ད་ས་གནས་ས་འཐུས་ཚོགས་མི་རེད། ད་ནང་བཞིན་སྡེ་ཚན་ཁག་གི་འགན་འཛིན་དགོན་སྡེ་གྲྭ་ཚང་ཁག་གི་ཕྱག་མཛོད་རྣམ་པ་ད་ལོ་མང་པོ་ཕྱག་ལས་གནང་མྱོང་མཁན་དང་། ཨ་ནི་སྤྱི་བཏང་འདི་ལ་ཕེབས་བསྡད་མཁན་མོན་གྷོ་འདོད་རྒུ་གླིང་གི་གནད་ཡོད་ཀྱི་མི་སྣ་ཤ་སྟག་ཨ་ནི་སྡེ་ཚན་གཅིག་གི་འགན་འཁྱེར་ནས་ཡོང་གི་ཡོད་པ་ཡིན་ཙང་གཞིས་གྲོང་གཅིག་དང་དགོན་པ་གཅིག་དང་ཚོགས་པ་གཅིག་གི་འགན་འཁྱེར་ནས་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་འདིའི་ནང་ལ་སོ་སོ་རང་ཉིད་སྒེར་གྱི་ཨ་ནི་ཡོང་བ་མ་ཡིན་དུས་ཨ་ནི་ཚོགས་པ་དེ་ལ་ཡང་མཚན་གཞི་མ་འགྲོ་བ་ཞིག་དང་ཚོགས་པ་དེ་ལ་ཐུགས་བསམ་བཞེས་བྱས་ནས་ཨ་ནི་ཚོགས་པ་གང་དང་གང་ཡིན་ཨ་ནི་སྐུ་ཚབ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ས་གནས་འཐུས་མི་མི་མང་གིས་བླུགས་བཞག་པའི་ས་གནས་འཐུས་མི་ཡིན་ན་རེད། ཚང་མས་ཀྱི་ངེས་པར་དུ་འགན་གནང་རོགས་གནང་། དེའི་ནང་ལོགས་ལ་གསལ་པོ་བྲིས་བཞག་ཡོད། ཁ་སང་ངས་དོན་ཚན་25་ཟེར་ནས་བདུན་ཙམ་ཞུས་པ་ཡིན། འདིའི་ནང་ལོགས་ལ་ག་རེ་ཟེར་ན་ངས་མ་གཞི་ཞུས་བཞག་པ་ཡིན་ན་དོན་ཚན་25་རེ་རེ་ཞུས་བསྡད་པ་ཡིན་ན་ཞུ་དགོས་ས་རེད། གང་ལྟར་འདིའི་ནང་ལོགས་ལ་ཕེབས་ཚར་ཞུ་དགོས་ལ་ཡང་འདི་སྐད་ཆེན་པོ་བ་ཞིག་ག་རེ། ཨ་ནི་ག་རེ་ལབ་པ་ཡིན་ན། ཚོགས་འདུའི་ཉིན་རེ་བཞིན་དུ་འགྲེམས་སྤེལ་བྱེད་པའི་གྲོས་གཞི་དང་གྲོས་ཆོད་ཡིག་ཆ་ཁག་མ་གཏོགས་གསར་ཤོག་དང་ཚགས་པར་རིགས་དེ་འདྲ་དེའི་ནང་ལྟ་ཆོག་གི་མ་རེད། གཟིགས་ཆོག་གི་མ་རེད། ཁ་པར་དང་ཚུར་འཁྱེར་འཁོར་ཆོག་མ་རེད་དེ་ནང་ལ། ཨ་ནི་ད་ནང་བཞིན་གྱི་ས་འཐུས་གཞན་ཞིག་གི་བཀའ་མོལ་གནང་བཞིན་པའི་སྐབས་ལ་ཡང་འདི་བར་ལ་བར་དུ་གཅོད་དུ་འགྲོ་གི་འདུག་ས་གནས་འཐུས་མི་གཅིག་སྐད་ཆ་འདི་བར་ལ་མ་འཛུལ་འགྲོ་ཆོག་པ་དེ་ཁྲིམས་སྒྲིག་གཞི་ལ་འགལ་བ་རེད། དེ་ཡང་རྣམ་པ་ཚོ་མཁྱེན་པ་གནང་རོགས་གནང་ཟེར། འོ་དེ་མཁྱེན་པ་བྱེད་དགོས་རེད། ཨ་ནི་ཚོགས་ཁང་ནང་ལོགས་ལ་བཞུགས་པ་དང་ཨ་ནི་ཕྱི་རུ་ཐོན་སྐོར་ལ་ཚོགས་གཙོའི་ཕྱོགས་ལ་ཡང་གུས་འདུད་བྱས་འགྲོ་དགོས་པ་དེ། དེ་ང་ལ་ཁྱད་པར་མ་རེད། ས་གནས་འཐུས་ཚོགས་ལ་ཚོགས་པ་སྒྲིག་གཞི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་གུས་འདུད་དེ་མཁྱེན་དགོས་རེད་ཟེར་ཞུ་ཡ་ཡིན། ཨ་ནི་བཀའ་མོལ་གནང་བཞིན་པའི་ས་འཐུས་དང་ཚོགས་གཙོའི་བཞུགས་ཁྲི་བར་ལ་བཅད་དེ་འགྲོ་ཆོག་མི་ཆོག་ཚོགས་གཙོས་གསུང་བཤད་གནང་བཞིན་པའི་སྐབས་ལ་ཡང་ཚོགས་ཁང་འདི་ནས་ཕྱིར་ཐོན་འགྲོ་ཆོག་གི་མ་རེད། དེ་སྒྲིག་གཞི་དང་འགལ་བ་རེད། བཀའ་མོལ་གནང་སྐོར་བརྗོད་ནས་ཨ་ནི་འབོད་སྒྲ་ཚོགས་གཙོ་ལ་ཡང་བཞག་ནས་དོ་པོ་དཔལ་ལྡན་ཚོགས་གཙོ་ཅིག་ལབ་དགོས་པ་རེད། དེ་གང་ཟག་དེ་དེ་ངས་ག་རེ་བྱེད་ཡིན་མིན་ལ་མ་ལྟོས་པར་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་ཟེར་མིང་འབོད་བྱེད་དགོས་དཔེ་གལ་ཆེན་པོ་རེད། བཀའ་མོལ་རྒྱུན་རིང་པོ་གནང་མཁན་ནི་པར་ལ་ལབ་དགོས་རེད། མི་རིགས་གཞན་པར་སྐད་ཡིག་སློབ་ཀྱི་ཡོད་པར་དཔལ་ལྡན་ཚོགས་གཙོ་ལ་བཀའ་འདྲི་ཞུ་དགོས་རེད། འོ་འདི་ཞུ་ཡ་ཡིན། ཨ་ནི་བཀའ་མོལ་གནང་སྐོར་སོ་སོའི་ཞབས་སྟེགས་ཀྱི་སར་བསྡད་དགོས་མ་གཏོགས་ཡང་ཡང་རང་འདི་གཅིག་མ་རེད་བཤད་ལ་སོགས་དེ་འདྲ་རྩ་གནང་ཆོག་མ་རེད། ཨ་ནི་ལས་རུང་དང་འབྲེལ་བའི་བཀའ་མོལ་མི་གནང་བའི་སྐོར་ལ་ཨ་ནི་འཇམ་ཏིང་ཏིང་ཅིག་ཞུ་དགོས་རེད། དེ་མ་གཏོགས་ཁ་པར་ནས་སྐད་ཀོར་ཀོར་ལབ་ཡ་དང་པར་སྐད་ཆ་བཤད་ཡ་དེ་འདྲ་ཆོག་མ་རེད། ཨ་ནི་ཚོགས་ཁང་ནང་ལོགས་ལ་སྐད་འབོད་རིགས་དེ་འདྲ་བཏང་གནང་ཆོག་མ་རེད། ཨ་ནི་ཚོགས་གཙོའི་བཞུགས་ཁྲི་ལ་རྒྱབ་གཏད་ཀྱང་བསྡད་ཆོག་མ་རེད། ད་ནང་བཞིན་ཚོགས་ཁང་ནང་ལོགས་ལ་ཚོགས་གཙོ་དང་མཉམ་དུ་ཨ་ནི་བཀའ་མོལ་ཞུ་དགོས་བྱུང་ཚེ་ཐད་ཀར་ལ་ཨ་ནི་སྔ་ཕྱི་བཤད་མ་དགོས་པར་ཤོག་ཚགས་ཀྱི་ཐོག་ལ་ཡིག་ཐོག་ལ་ཡར་ཚོགས་གཙོར་སྤྲད་པ་རེད། ད་འདི་ནང་བཞིན་དེ་ནང་25་ཙམ་ཞིག་ཡོད་རེད་བ། དེའི་ཆ་ཚང་ཞུ་མི་དགོས་ཏེ་གང་ལྟར་ཚོགས་ཆུང་ཡག་པོ་ཞིག་ཁུར་རོགས་གནང་། དེ་ག་རེ་ཟེར་ན་ང་ཚོ་འདི་ལ་ཐད་གཏོང་འགྲོ་བསྡད་དགོས། ཐད་གཏོང་དེ་ཡུ་ཊུབ་ནས་བླུགས་བྱས་ཏེ་འཛམ་བུ་གླིང་ལ་ཕར་ཐད་གཏོང་བྱེད་དགོས། མོན་གྷོ་གྲོས་ཚོགས་ཚོགས་ཁང་དང་དགོན་པ་གྲྭ་ཚང་དེའི་སྐུ་ཚབ་དང་ཨ་ནི་ཚོགས་པ་དེ་གའི་ཨ་ནི་སྐུ་ཚབ་དང་གཞིས་གྲོང་ཁག་གི་སྤྱི་མི་དེ་གའི་སོ་སོ་དེ་ལ་སྡེ་ཚན་དེ་ལ་གནོད་བྱེད་ཡོད་རེད། དེ་ཡིན་དུས་ཀ་ཨ་ནི་ས་གནས་འཐུས་མི་ཡིན་ན་མི་མང་གི་རེ་བ་ཆེན་པོ་བརྒྱབ་ཡོད་ལུགས་བཤད་རྒྱུ་མི་ཆགས་དགོས་རེད། དེ་ཡིན་དུས་ཀ་སོ་སོ་མི་མང་གི་རེ་བ་དེ་ཡིད་ཆེས་བྱེད་པ་ནང་བཞིན་གྲོས་ཚོགས་སླེབས་པ་ནང་བཞིན་ངས་ཁུར་རོགས་གནང་ཟེར། ད་ཡང་བསྐྱར་ཚོགས་གཙོས་ཀྱི་ཞུ་མ་དགོས་གཙོ་འདོན་བྱེད་མཁན་ཨ་ནི་ད་ག་རང་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་འདི་རྗེས་མུ་མཐུད་གསུང་རོགས་གནང་། ཚོགས་གཙོ་ལས་རིམ་རྣམ་གཞག་ཞུ་ཆོག་ལགས་སོ། གསུང་རོགས་གནང་། ངས་ལས་རིམ་རྣམ་གཞག་ཞུ་ཡས་དེ་འདི་ཡིན་ལ། ད་ལྟ་དེ་བཀའ་མོལ་དེ་འགྲོ་བསྡད་ཡོད་རེད། ལས་རིམ་འདི་དང་འབྲེལ་བའི་ཐོག་ནས་ལས་རིམ་རྣམ་གཞག་རེད་མི་འདུག་ཨ། གནད་དོན་གཞན་པ་ཞིག་གི་ཐོག་ལ་ལས་རིམ་རྣམ་གཞག་རེད་ཤག་ཡིན་དུས་ད་ནི་འདི་ལས་རིམ་འདི་ཐོག་ནས་ལས་རིམ་རྣམ་གཞག་ཞུ་གི་རེད་མ་གཏོགས་ལས་རིམ་འདི་སྐྱེལ་བ་བྱས་ཆོག་གི་མ་རེད། ལགས་སོ། གནད་དོན་འདི་འགྲོ་བསྡད་ཡོད། ལགས་སོ། ལགས་སོ། ཐུགས་ངལ་ཕྱོགས་སུ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་ལས་རིམ་མུ་མཐུད་དུ་འགྲོ་ཡ་ཡིན། གསུང་རོགས་གནང་། མང་གཙོ་ཚོགས་གཙོ་མཆོག་ངས་བསྐྱར་དུ་ཡང་ཞུ་ཆོག་པ་ཞིག་པར་དེ་ལས་རིམ་རྣམ་གཞག་ཁག་དེ་ཉིད་བལྟས་དུས་ཙམ་དེ་ཡང་འཁྲུག་པའི་འདྲ་བོ་བྱས་སོང་ལ། ད་དེ་གཞིས་ཆགས་འཕྲོད་བསྟེན་སྐོར་ལ་ཡང་ས་གནས་གཞུང་གི་ཕྱོགས་ནས་ཨ་ནི་ཡང་སྙན་སེང་ཞུས་བཞག་ཐུགས་རྗེ་ཆེ་ཞུ་ཡ་ཡིན། སྙན་སེང་དེ་ལ་ཡང་དོན་ཚན་གསུམ་ཅིག་མང་གསལ་བཤད་ཕེབས་བཞག་དབུས་འཕྲོད་བསྟེན་ལས་ཁུངས་ནས་དོན་ཚན་དང་པོ་འདི་ལ་ཡང་སྨན་པ་ཐོན་གྱི་མི་འདུག་ཟེར་ལབ་ནས་གསུངས་བཞག་དཀའ་ངལ་གཅིག་དེ། གཉིས་པ་འདི་ལ་ག་རེ་གསུངས་བཞག་ཡང་སྨན་པ་ཐོན་གྱི་ཡོད་པའི་འདྲ་བོ་འདུག་སྨན་པ་MBBS BS་ཐོན་པའི་དཔལ་ཚོགས་མཆོག་སྨན་པ་MBBS་ཐོན་པའི་ཡིན་ན་ཡང་ཁྱད་ལས་པའི་གི་ཨ་ནི་སློབ་སྦྱོང་བྱས་ནས་ཀྱི་ཨ་ནི་ཡོང་ཐུབ་མེད་པའི་གཉིས་པ་དེ་འདྲ་ཞིག་གསུངས་བཞག་གསུམ་པ་དེ་ལ་གང་གསུངས་བཞག་ཟེར་ན། སྨན་པ་ཐོན་པ་རྣམས་སུ་གཞིས་ཆགས་སྨན་ཁང་ལ་མ་ཡོང་བར་རྡ་ས་བདེ་ལེགས་སྨན་ཁང་ནང་ཕྱག་ལས་གནང་གི་ཡོད་པ་དང་གསུམ་ཟེར་བ་དང་། སྨན་པ་ཐོན་གྱི་ཡོད་ས་རེད། ཡིན་ན་ཡང་གཞིས་ཆགས་ལ་ཡང་ཡོང་འདོད་མེད་པ་ཡིན་ན། ཡིན་ནའི་བཏང་གི་མེད་པ་ཡིན་ན། གང་ཚེ་བདེ་ལེགས་སྨན་ཁང་རང་ལ་ཡང་བཞུགས་འདོད་བྱས་ནས་ཡ་བཞུགས་བསྡད་ཀྱི་ཡོད་ས་རེད། ད་ང་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སློབ་ཡོན་ཐོག་ལ་ཡ་སྨན་པ་ཐོན་མཁན་དེ་ཚོ་ལ་ཡ་ཨ་ནི་སློབ་ཡོན་ཆ་ཚང་དེ་ཕུལ་གནང་གི་ཡོད་རེད། སྨན་པ་ཐོན་པ་དང་ལོ་3་རིང་དེ་ལ་ཡ་ཞབས་ཕྱི་མུ་མཐུད་ནས་ཞུ་དགོས་ཀྱི་ཡོད་རེད། ད་དེ་ཞུ་ཡ་དེ་ཡིན་གཅིག་མིན་གཅིག་ཡིན་ནའི་བཏང་དགོས་པ། མི་མང་དཀའ་ངལ་སེལ་ཆེད་དུ། གཞིས་ཆགས་དེ་ཨ་ནི་གཞིས་ཆགས་ཆེ་ཤོས་ཅིག་ཡིན་དུས་ཙང་ལ་ཡ་ཨ་ནི་སྨན་པ་མི་མང་ལ་ཡ་དཀའ་ངལ་འཕྲད་དུས་ཙང་ལ་འདི་ཐུགས་སེམས་ཅིག་བཞེས་དགོས་རེད་བསམ་སོང་དྲན་གྱི་འདུག་དབུས་ཀྱི། ཡིན་ནའི་བསྐྱར་དུ་ཨ་ནི་ཡང་བསྐྱར་དུ་ཡ་འདི་ཡ་སྙན་སེང་ཞུས་ནས་ཡ་འདིའི་ཐོག་ལ་ཡ་ཐུགས་སྣང་ཡིན་གཅིག་མིན་གཅིག་བཞེས་དགོས་འདུག་སྔོན་མ་གོ་ཚུལ་ཞུ་བ་ཡིན་ན། ཨ་ནི་ཨེམ་ཆི་ཐོན་ཚར་བའི་རྗེས་ལ་ཡ་ལོ་3་རིང་ཕྱག་ལས་མ་གནང་བ་ཡིན་ན། གསར་ཤོག་ཁག་ལ་ཡ་གཏམ་དཔེ་དང་འདི་ཁོ་རང་གི་ཨ་ནི་གཞུང་གི་ཞབས་ཕྱི་མ་ཞུས་ཀྱི་གཏམ་དཔེ་འདྲ་བོ་དེ་འདྲ་དང་། དེ་མིན་ན་ཁོ་རང་ལ་ཡ་ཨ་ནི་སློབ་ཡོན་ཕུལ་བའི་སྐབས་སུ་འདི་གི་རིན་པ་དེ་ཡར་ཕུལ་གྱི་ཡོད་ཟེར་དེ་འདྲ་གོ་སོང་། དེ་ཚོ་ཡང་ནན་པོ་བྱེད་ཀྱི་མེད་པའི་རྣམ་པ་འདྲ་བོ་འདུག་དེ་ཁོ་རང་ཚོ་རང་འདོད་རང་བྱས་ནས་ཡ། སྐྱིད་ས་ཁོ་རང་ལ་ཡ་བཞུགས་བསྡད་ཀྱི་རེད་ཟེར་དུས་ཙ་ལ། དེ་མི་མང་ལ་ཡ་དཀའ་ངལ་འཕྲད་དུས་ཙ་ལ་བསྐྱར་དུ་ཡང་བསྐྱར་ཅིག་ཡ་ཞུ་ཐུབ་རེད་པས་ཟེར་ན་འདྲ་བོ་དེ་འདྲས་ཞུ་ཡ་ཞུ་ཅིག་ལགས་སོ། དྲི་ལན་གནང་མཁན་དཔལ་ལྡན་བསོད་ནམས་དོན་གྲུབ། བཀའ་ཟུར་མཆོག་ཅིག་ད་རྒྱུ་མཚན་གསུམ་བཀོད་ཡོད་རེད། རྒྱུ་མཚན་དང་པོ་དེ་ས་མིག་ཡོད་པ་གཞིར་བཟུང་སྨན་པ་ཐོན་གྱི་མེད་པ་དེ་གཅིག་རེད། རྒྱུ་མཚན་དེ་ས་མིག་ཡོད་ལབ་དེ་འདི་དགོས་རེད། ད་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ནང་རྒྱ་གར་ནང་ལོགས་ལ་སྨན་ཁང་ཆེ་བ་བདུན་ཡོད་རེད། ད་དེ་ང་རང་ཚོ་གཞིས་ཆགས་དེ་སྨན་ཁང་ཆེ་བ་ནང་ཚུད་ཡོད་རེད། དེ་ག་ནང་བཞིན་སྨན་ཁང་འབྲིང་བ་ལྔ་ཡོད་རེད། དེ་ག་ནང་བཞིན་སྨན་ཁང་ཆུང་བ་15་ཙམ་རེད། དེ་ནས་རྒྱ་གར་ནང་ལོགས་ནང་ལ་སྨན་ཁང་27་ཡོད་རེད། འདིའི་གཞིར་བཟུང་གི་ས་མིག་གཞིར་བཟུང་གི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་འདི་འདྲའི་གི་ཐོན་མཁན་ཉུང་ཉུང་རེད་ཞུ་དགོས་རེད་བ། ད་གཉིས་པ་དེ་རྒྱུ་མཚན་གཉིས་པ་དེ་ད་སྨན་པ་ཐོན་པ་ཡིན་ན་ཡང་ཨ་ནི་MBBS་ཐོན་ན་ཡང་ད་མུ་མཐུད་ཀྱི་ཁོ་རང་ཚོ་གི་ཡང་ཁྱད་ལས་དེ་སྨན་པའི་སློབ་སྦྱོང་། ཁྱད་ལས་པའི་སྨན་པའི་སློབ་སྦྱོང་ཆེད་དུ་ཕྱི་ལོགས་ལ་བསྐྱོད་དགོས་པའི་གནས་སྟངས་ཅིག་ཆགས་འདུག་ཡང་གནས་སྟངས་གསུམ་པ་དེ་ད་སྨན་ཁང་ནང་ལ་ཕྱག་ལས་གནང་བ་ཡིན་ན་ཁོ་ཚོ་གདམ་ག་ཞིག་སྤྲད་པ་ཡིན་ན་གདམ་ག་ཡིན་ན་རེད། ད་ཁོ་རང་ཚོ་གི་འདོད་པ་མང་ཆེ་བ་དེ་བདེ་ལེགས་སྨན་ཁང་རང་ལ་ཚུལ་མཐུན་བྱེད་ཀྱི་སོང་ཙང་ཨ་ནི་ང་རང་ཚོ་གཞིས་ཆགས་ནང་ལོགས་ལ་སྨན་ཁང་ལ་ཨ་ནི་ཕྱག་ལས་གནང་མཁན་ཕེབས་མཁན་ཉུང་ཤས་རེད་ཤག་ཞུ་ཡས་ཡིན། ད་ད་ལྟ་འདི་ཡི་དཀའ་ངལ་འདི་ད་ད་ལྟ་རྩ་བའི་ཆ་ནས་ང་རང་ཚོ་གཞིས་ཆགས་ནང་ལོགས་ལ་ད་ལྟ་སྨན་པ་ཡོད་རེད་དེ། ཡིན་ནའི་ད་ལྟ་དྲི་བ་ཕལ་འདི་ནང་ལོགས་ལ་ད་སྨན་པའི་ཉམས་མྱོང་ཅན་ཅིག་དགོས་ཀྱི་ཡོད། གནང་རོགས་ཞེས་གསུངས་པ་འདི་ལ་ང་ཚོ་དེ་ནས་ནས་སྙན་ཞུ་རྒྱག་ཆོག་གི་རེད་ཞུ་ཡས་ཡིན། ལགས་སོ། སྐར་མདའ་ཅན་དྲི་བ་16་པའི་འཕྲོས་དོན་དྲི་བ་གསུམ་པ་དེ་ཆ་རྐྱེན་བཤད་མཁན་གཉིས་པ་དེ་ལ་ས་འཐུས་བཀུར་འོས་ས་འཐུས་དབང་རྒྱལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བཀའ་བློན་གྱི་དྲི་བ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་རྩ་བའི་དེ་ནི་བྱ་རོགས་ཀྱི་ཡ་དེ་ནི་དྲི་བ་དེ་བཏང་ཚར་སོང་། དེ་ནི་དེའི་ཐོག་ལ་ཡང་དུས་སྣོན་བྱེད་ཡ་སོང་། ང་རང་བསམ་ཚུལ་ལ་ཨ་ནི་ད་ལྟ་སྨན་པའི་གི་སློབ་སྦྱོང་ད་ག་སོགས་སུ་ཀོ་ལེ་ཇི་དེ་གོང་དུ་མཐུན་འགྱུར་གནང་གི་ཡོད་ས་རེད། དེ་གནང་ནས་ཨ་ནི་ལོ་3་ལ་ཨ་ནི་སྒྲིག་འཛུགས་ཀྱི་འཕྲོད་བསྟེན་གྱི་ཁྱབ་ཁོངས་ལ་ལོ་3་ཕྱག་ལས་གནང་དགོས་ཡ་དང་། དེ་ལྟར་མ་གནང་ན་ཨ་ནི་གི་ལོ་3་གྱི་ཚོགས་ཐོག་འགྲོ་ཡ་དང་དེ་ལྟར་ད་ལྟ་བྱ་རོགས་སོང་བ་ནང་གི་དེ་འདྲའི་ཨ་ནི་གི་བཅའ་སེམས་དེ་འདྲ་ཡོད་ས་རེད་པ། འདི་འདྲ་ཡིན་དུས་ང་རང་ཚོ་གི་ས་གནས་རང་ནས་ཡིན་རྒྱུ། ཨ་ནི་འདས་པའི་ནང་ལ་ཨ་ནི་ས་གནས་རང་སྐད་ཅིག་འཚར་ལོངས་བྱེད་མཁན་ཡོད་གི་ཨ་ནི་སྨན་པ་ཐོན་རྒྱུ་དེ་འདྲའི་ཨ་ནི་ལོ་3་ཨ་ནི་ག་ཚོད་ཀྱི་ཐོབ་ཐང་དེ་ཆ་ཚང་ལེན་བྱས་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འཕྲོད་བསྟེན་ནང་ཕྱག་ལས་མ་གནང་བ་དེ་གོ་མྱོང་ཡོད་རེད། དེ་ཚོ་ཨ་ནི་ཕྱག་ལས་དེ་ཚོ་ཡར་ལོག་ཡག་དང་ཨ་ནི་སྤྱི་ཚོགས་ཁ་ཆ་ལ་ག་རེ་བྱེད་དགོས་ན་ཁ་ལ་ཅི་ཡོད་རེད། མཁྱེན་ན་འགྲིག་གི་བསམ་གྱི་འདུག་དེ་ཚོ་ཨ་ནི་ལག་བསྟར་ཏག་ཏག་གནང་ཡོད་རེད་ཟེར་དྲི་བ་དེ་ཡིན། དེ་ནས་ད་ད་ལྟ་ང་རང་ཚོ་ས་གནས་འཕྲོད་བསྟེན་སྨན་ཁང་ནང་ལ། ད་ཟླ་བ་ཁ་ཤས་སྔོན་ལ་ལོ་རེའི་ནང་ཚན་འདུག་ཨ་ནི་དེང་དུས་དང་མཐུན་པའི་ད་ལྟ་དེང་དུས་ཀྱི་ལག་ཁྱེར་གང་ལ་གང་འཚམ་ཚད་མཐོན་པོ་ཡོད་པའི་ཨ་ནི་ནར་སིང་ཕལ་ཆེར་གཉིས་ཙམ་ཅིག་ཕལ་ཆེར་ང་རང་གི་སོང་ཙང་ནས་དེ་ནི་དགོངས་པ་ཞུས་པ་དེ་བྱུང་བྱས་པ། ཨ་ནི་ད་ལྟའི་ཁོ་རང་ཚོ་དེ་གི་གནད་དོན་ཡིན་གྱི་རེད། ཡིན་ན་ཡང་དེ་གི་ཚབ་གསར་པ་བསྐོ་ཐུབ་ཡོད་རེད་ཡོད་མ་རེད། ཚབ་གསར་པ། ཨ་ནི་བསྐོ་ཐུབ་མེད་ན་མ་འོངས་པ་དེ་གི་བསྐོ་ཐུབ་ཡག་གི་ཨ་ནི་འབད་རྩོལ་གནང་གི་ཡིན་རེད་ཟེར་གྱི་ཡོད་ཀྱི་ཡིན་པ། དེ་དང་མཉམ་དུ་ཞུ་ཡག་ལ་ད། ད་ལྟ་འཕྲོད་བསྟེན་གྱི་མ་དེ་གསུང་དུ་ཕྱིན་ན་ཨ་ནི་དེ་འཕྲོད་བསྟེན་སྨན་ཁང་ནང་ལ་ནར་སིང་མང་དྲགས་ཤག་ཕྱག་ལས་མི་འདུག་ཟེར་མི་སོ་ད་ལྟ་བུ་ཡོང་གི་ཡོད། ང་རང་ཚོ་སུ་དང་སུ་ཡིན་ན་སྡེ་ཚན་ག་འདྲ་ཅིག་ཏུ་ལས་ཀ་བྱེད་ཀྱི་ཡོད་ན་སོ་སོ་སྟེང་ནས་རྐང་པ་དཀར་པོ་ཕར་ལྟ་རྐང་པ་ཧ་གོ་མ་རེད་པ། དེ་ཡིན་དུས་འཕྲོད་བསྟེན་སྨན་ཁང་གི་1960་70་ག་དུས་རྒྱག་ནས་ད་ལྟ་བར་དུ་ཆུ་ཚོད་24་ལོ་འཁོར་ཟླ་བ་གཉིས་ཞག་པོ་30་ཆ་ཚང་སྒོ་ཕྱེ་ནས་བསྡད་ཀྱི་ཡོད། གཏོང་དགོས། རེད་བ། ནར་སི་ཉུང་མཐའ་ཡོད་ན་ནར་སི་ཁ་ཤས་མཚན་གཏོང་དགོས་རེད། ཁ་ཉིན་ཉིན་གཏོང་དགོས། ཨ་ནི་ནད་པ་བྱུང་ཡོད་ན་དེ་ཚོ་ལ་ཅིག་ན་མང་ལ་དཀའ་ངལ་སྐྱེ་ཡོད་མ་རེད། དེ་འདྲ་ཡིན་དུས་ནར་སི་ད་ལྟ་གསར་པ་ཨ་ནི་དགོངས་པ་ཞུ་རྒྱུ་གི་ས་མིག་དེ་ཡར་བཏང་མེད་པ་ཡིན་ན་བཏང་རོགས་གྱིས། བཏང་ཐུབ་ཡག་དེ་ཚོ་གནང་རོགས་གྱིས་ཞེས། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་འབྱོར་མཆོག་དང་པོ་དེ་དྲི་བ་ཞིག་གཉིས་པ་དེ་འབོད་སྐུལ་རེད་ཤག་དང་པོ་དེ་ལ་ད་ལྟ་དབུས་ཀྱི་ངོས་ནས་དབུས་འཕྲོད་བསྟེན་ལས་ཁུངས་ཀྱི་ད་ཁྱབ་ཁོངས་སུ་ཆགས་བསྡད་ཡོད། དེ་འདྲའི་སྨན་པའི་སློབ་སྦྱོང་བྱས་ནས་སྨན་པའི་སློབ་སྦྱོང་བྱས་བྱས་ནས་ལོ་གསུམ་ཕྱག་ལས་གནང་མ་གནང་དང་དེ་འདྲའི་དེ་དང་འབྲེལ་བའི་རེད་ཤག་དེའི་དབུས་ཀྱི་དེ་འདྲའི་གནང་མ་གནང་ཐོག་ལ་དྲི་རྩད་ཕུལ་ཡོད་ན་ས་གནས་འགོ་འཛིན་ལས་ཁུངས་ལ་དེ་འདྲའི་དབང་ཚད་ཡོད་མེད་ཤེས་མ་སོང་། དེ་མ་འོངས་པ་དེ་འདྲའི་སྨན་པ་དེ་ཚོ་གཞིས་ཆགས་ནང་གི་སྨན་ཁང་ལ་ཕྱག་ལས་གནང་ཡ་ཆེད་དུ་དེ་འདྲའི་སྒྲིག་གཞི་ཡོད་པ་ན་སྒྲིག་གཞི་དེ་ལ་མཇུག་སྐྱོང་ཡོད། སྒྲིག་གཞི་དེ་ནན་པོ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་ཆོག་ཞེས་ཞུ་ཡ་ཡིན། སྐར་རྟགས་ཅན་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་འཆར་གཞི་ལ། རེ་གནང་སྟེ། རེ་གནང་སོང་ཨ་ཅེ། ད་ལྟ་ངས་དྲི་བ་ཡོད་ཞུ་ཡ་ཡིན། དྲི་བ་ག་རེ་ཟེར་ན། ནར་སི་གཉིས་མ་བཟུང་ཚུལ་གྱི་ཚབ་གསར་པ་བསྐོ་ཐུབ་ཡོད་རེད་ཡོད་མ་རེད་དེ་དྲི་བ་ཡིན། ཨ་ནི་གལ་སྲིད་བསྐོ་ཐུབ་མེད་པ་ཡིན་ན། ད་མ་འོངས་པ་ལ་བསྐོ་ཐུབ་ཡག་གི་ཨ་ནི་འབད་རྩོལ་ཞུ་ཐུབ་ཀྱི་རེད་ཐུབ་མ་རེད། འདི་འདི་ལན་གནང་། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན། དཔལ་འབྱོར་མཆོག་འབྲེལ་ཡོད་སྡེ་ཚན་ལ་བཀའ་འདྲི་ཞུས་བྱས་ལན་རྗེས་ལ་ཕུལ་ཆོག་ཅེས་ཞུ་ཡ་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་གསུམ་པ་ཆ་ཤས་ཤིག་ཡིན། བཀུར་འོས་ས་འཐུས་བཀྲ་ཤིས་ལྷ་མོ་ལགས། དྲི་བ་གསུམ་པ། དཔལ་འབྱོར་མཆོག་སྐར་རྟགས་ཅན་གྱི་དྲི་བ་16་ལ་ཨ་ནི་གོ་སྐབས་རག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་ད་བདེ་ལེགས་སྨན་ཁང་གཞིར་བཟུང་གིས་འདི་ད་འདི་ལ་ཨ་ནི་དབྱེ་བ་གསུམ་ཞིག་ཕྱེ་བཞག་པ་ཡིན་ནའི་ལས་ད་སྨན་པ་ཐོན་པ་སྨན་པ་ཐོན་གྱི་ཡོད་པ་གཞིར་བཟུང་ལ་ཡང་དུས་བསྐྱར་དུ་ཡང་བསྐྱར་སྨན་པ་ཡང་བསྐྱར་ཡར་མཐོ་རུ་སློབ་སྦྱོང་བྱེད་ཀྱི་ཡོད་ཁྱད་ལས་སློབ་སྦྱོང་བྱེད་ཀྱི་ཡོད་དེ་ལ་དགའ་བསུ་ཞུ་ཡིན་རོ། དེ་མིན་ད་ལྟ་ཞུ་གསུམ་པ་འདི་གནས་སྟངས་འདི་ལ་ག་རེ་ཐུག་ཞུ་ན་ཨ་ནི་སྨན་པ་ཐོན་པ་ནང་ནས་རྣམས་ཟ་ས་གཞིས་ཆགས་ལ་སྨན་ཁང་ལ་མ་ཡོང་བ་རྡ་སར་སྨན་ཁང་འགྲོ་གི་ཡོད་རེད་རྣམ་པ་སྟོན་བཞིན་རོ། ད་ལྟ་འདི་ལ་ན་རྡ་ས་ལ་སྨན་ཁང་རྡ་ས་སྨན་པ་ཐོན་པ་གཞིར་བཟུང་གི་རོ། རྡ་ས་སྨན་ཁང་ལ་ཨ་ནི་འགྲོ་དགོས་པའི་རྒྱུ་མཚན་ག་རེ་ཐུག་ཡོད་རེད། གཞིས་ཆགས་སྨན་ཁང་ནང་ལ་ཨ་ནི་གཞིས་ཆགས་ད་སྤྱིར་བཏང་གི་གཞིས་ཆགས་མང་ཚོགས་ཆེན་པོ་ཡིན་ཚུལ་བ་ལ་བདེ་ལེགས་སྨན་ཁང་གི་སྟངས་འཛིན་ཡག་པོ་གནང་མ་དགོས་པའི་རྒྱུ་མཚན་ག་རེ་ཐུག་ཡོད་རེད། གང་ཡིན་ཟེར་ན་གཞིས་ཆགས་དེ་རྡ་ས་སྨན་ཁང་ཡག་པོ་ཡོད་ཡོད་ལ་ད་དུང་སྤྱིར་བཏང་གི་ང་ཚོ་མོ་གཞིས་ཆགས་ཆེ་ཁག་ཚང་མ་ལ་ཨ་ནི་ང་ཚོ་དེ་སྨན་པ་གཉིས་དང་དབྱེ་བ་གཉིས་དེ་འདྲ་བཏང་ཐུབ་ན་ཨ་ནི་ཡག་པོ་ཡོད་པའི་རྒྱུ་མཚན་འདི་རྒྱུ་མཚན་ག་རེ་བཏང་དགོས་རྒྱུ་མཚན་ག་རེ་ཐུག་ཡོད་རེད། ཨ་ནི་སྤྱིར་བཏང་གི་ཨ་ནི་དེ་གཞིས་ཆགས་སྨན་ཁང་ལ་ཨ་ནི་སྨན་པ་ད་ལྟ་བདེ་ལེགས་སྨན་ཁང་འགྲོ་དགོས་རྒྱུ་མཚན་དེ་ཨ་ནི་གླ་ཕོགས་ཉུང་དྲགས་ནས་འགྲོ་གི་ཡོད་པའི་འགྲོ་གི་ཡོད་རེད། ཨ་ནི་དེ་མིན་དེ་འདྲ་ཡིན་ན་ཨ་ནི་གཞིས་ཆགས་སྨན་ཁང་ནང་ལ་ཨ་ནི་ས་གནས་དེ་འདྲ་ཆེན་པོ་ཅིག་ལ་ཨ་ནི་བདེ་ལེགས་སྨན་ཁང་གི་ཨ་ནི་ག་ས་དེ་འགན་འཛིན་གྱི་སྟངས་འཛིན་མ་ཡོང་བའི་རྣམ་པ་ཞིག་མཐོང་གི་འདུག་དེ་རྒྱུ་མཚན་ག་ལ་ཐུག་ཡོད་རེད། ག་ཚད་གླ་ཕོགས་ཆེན་པོ་སྟེར་ཐུབ་ཀྱི་མ་རེད་པས་དེ་དྲི་བ་ཞིག་ཞུ་ཡས་ལ། ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་ཚོགས་གཙོ་མཆོག་ད་ལྟ་གནད་དོན་གསུམ་པ་དེ་བདེ་ལེགས་སྨན་ཁང་ཞུ་ཡས་དེ་ཡིན། བདེ་ལེགས་སྨན་ཁང་དེ་ད་འཕྲོད་བསྟེན་གྱི་འོག་ཆགས་ཡོད་དེ་ཡིན་ནའི་ད་བདེ་ལེགས་སྨན་ཁང་དེ་ཡང་ཅིག་རང་དབང་ཆེ་ཡིན་ཟེར་བ་ཞིག་ཡང་ཁྱབ་ཁོངས་ཡིན་ནའི་དེ་འདྲའི་གནད་དོན་ཞིག་ཡོད། ད་ཡིན་ན་བདེ་ལེགས་སྨན་ཁང་ལ་འགྲོ་དགོས་རྒྱུ་མཚན་དེ་བདེ་ལེགས་སྨན་ཁང་དེ་ལ་སྨན་ཁང་ཆེ་བ་ཅིག་ཡོད་དེ་སྨན་པ་ཆེ་བ་ཅིག་ འདིའི་འོག་ལ་ད་སྨན་པ་གསར་པ་དེ་ཚོ་སྨན་ཁང་ཆེ་བ་ནང་ལོགས་ལ་སྨན་པ་རྒན་པ་ཅིག་ཡོད་དུས་སྐབས་སུ་སྨན་པ་གསར་པ་ཡིན་ན་ཡིན་ཕྱག་ལས་གནང་བསྡད་པ་དང་ནི་ད་བདེ་ལེགས་སྨན་ཁང་ལ་དུས་ཅིག་གང་ཅིའི་ཐད་ནས་ད་ཕྱོགས་གང་ཅིའི་ཐད་ནས་ཆ་རྐྱེན་བཟང་བ་དང་དེ་འདྲའི་དང་དེ་ག་ནང་བཞིན་ད་བདེ་ལེགས་སྨན་ཁང་སོགས་ཡིན་ན་རྡ་ས་རང་ཡིན་ཙང་ས་གནས་ཀྱི་ཆ་ནས་ཡང་དེ་འདྲའི་གི་གནས་སྟངས་དང་ནི་སྨན་པ་མང་ཆེ་བ་དེ་ནི་བདེ་ལེགས་སྨན་ཁང་ལ་ཁོ་རང་ཚོ་ཕྱག་ལས་གནང་ཡས་ཀྱི་འདོད་པ་མང་བ་ཞིག་ཡོད་ས་རེད་ཞུ་ཡས་ཡིན། ཁ་བཏགས་ཅན་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་བཞི་པར་ཆ་ཤས་ཤིག་ནས་བཀོད་ས་ནི་སྐར་མ་ཡིན། ལགས་སོ། ཨ་ནི་དེའི་རྗེས་ལ་ཨ་ནི་ཁ་བཏགས་ཅན་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་ལྔ་པ་ཆ་ཤས་ཤིག་བཀོད་ས་ནི་འཇམ་དབྱངས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་ཀྱི་དྲི་བ་ལྔ་པ་དེ་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་དེ་གོང་གི་བཀའ་ལན་གནང་པའི་ནང་ལ་ཡང་རིམ་པ་གསུམ་ཙམ་ཞིག་གསུངས་སོང་། ད་དུས་ཚོད་ཅིག་ཞུ་ཆོག་གི་ཡིན། མང་པོ་ཞིག་ཐོ་ནང་དུ་ཞུས་ཚར་སོང་། ཆེ་བ་ཁག་ཅིག་དང་འབྲིང་བ་ཁག་ཅིག་བྱས་ཆུང་བ་ཁག་ཅིག་རྣམ་པ་གསུམ་གསུངས་སོང་། དེ་གའི་ནང་ནས་ཆེ་བ་དེ་གས་ལ་ཡང་ད་སྨན་པ་གྲངས་ཀ་འདྲ་འདྲ་གནང་གི་ཡོད་དང་ཁག་ཁག་ཡོད་དང་། ཡང་དེ་ལས་ཀྱང་དེ་སྨན་པ་ཏག་ཏག་ཅིག་གི་མཁས་པ་དེ་འདྲས་གྲངས་ཀ་མང་ཉུང་ཡོད་དང་ག་འདྲས་ཡོད་དང་ཆུང་བའི་ནང་ལ་ག་འདྲས་ཡོད་དང་། ད་རེད་དེ་དེ་ད་བརྗོད་མི་དགོས་ཡིན་པའི་བར་ལ་ལའང་འདི་འདྲས་བྱས། ད་དཔེར་ན་ཆ་བཞག་ན་ང་ཚོ་ཡོངས་སུ་དེ་ཆེ་བའི་ནང་ཚུད་ཀྱི་འདུག་བ་ལ་དང་གོང་དུ་གསུངས་སོང་བ། ཆེ་བའི་ནང་ཚུད་ཀྱི་ཡོད་ན་ད་ཆེ་བ་ལ་གཞིགས་པའི་གི་སྨན་པ་ཅིག་བཏང་ཐུབ་ཀྱི་རེད་ཟེར། དཔེར་ན་ཆ་བཞག་ན་བདེ་ལེགས་སྨན་ཁང་ལ་རྩ་ཆེན་པོ་ཡོད་རེད། མཐུན་རྐྱེན་འཛོམས་པོ་ཡོད་རེད། མི་འབོར་ཆ་བཞག་ཟེར་ན་ཕལ་ཆེར་རྡ་རམ་ས་ལ་ད་ཞིག་གང་ང་ཚོ་མང་པོ་ཞིག་གྲངས་ཀ་ཙམ་ཡོད་ཀྱི་རེད། ད་མང་མེད་ན་ཉུང་བ་ཡོད་ཀྱི་མ་རེད། ཆོལ་ཁ་ཁག་གསུམ་ཙམ་ཡོད་རེད། གཞིས་ཆགས་ཁག་10་ཙམ་ཡོད་རེད། དེ་རྐྱེན་ཡོད་རེད། དེ་ལས་དེ་ལ་སྨན་པ་དེ་གསེར་ལས་དཀོན་པ་རེད། གསེར་དེ་རིང་ཁ་སང་མིའི་ལག་པའི་སྒོ་ལ་གསེར་དེ་དེ་ལ་མི་རེའི་སྒོ་ལ་གསེར་བཏང་མཐོང་ཡ་ཡོད་རེད། སྨན་ཁང་ནང་ལ་སྐབས་རེ་སྐབས་སྐབས་ལ་མ་གཏོགས་དྲག་དྲག་མཐོང་ཡ་མེད་པ་འདྲའི་ས་གནས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་གཞུང་གི་གཟིགས་ཕྱོགས་ཡིན་ན་ག་འདྲ་ཡིན་ན། རྩ་བའི་གི་གཞིས་ཆགས་དེ་ཚོ་བརྟན་ལྷིང་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད་ཟེར་ཏེ་དེའི་ནང་དེ་ལ་ཆགས་པ་བྱེད་པ་ལ་མི་དེ་གི་ལུས་བདེ་ཐང་ཅིག་དང་སེམས་བདེ་ཐང་ཅིག་གཉིས་དགོས་པ་རེད། ད་དེའི་ཐད་དེ་ལ་མི་ནད་པ་ཅིག་ཡོད་སོང་ན་ག་པར་བསྐྱུར་བ་འདྲ་ཅིག་གི་ད་ལྟ་ཡོད་རུང་ད་མི་གྲྭ་ཚང་ཁག་གཉིས་ཀྱི་སྨན་པ་ཡག་ཐག་ཆོད་ཡོད་རེད། ཡིན། ཡིན་ནའི་ལས་ཅིག་གི་སྨན་པ་གལ་ཆེན་པོ་དེ་གའི་གི་ལག་ཆ་མཐུན་རྐྱེན་འཛོམས་པ་དེ་ང་ཚོའི་ད་ང་ཚོའི་སྨན་ཁང་འདི་ལ་མ་གཏོགས་ཆ་ཚང་རང་དེ་རང་ད་ཁོ་ན་ཚོ་ཨ་ཡོད་ང་ད་དེ་མ་ཉུང་ཞེ་དྲག་ཡིན་ནའི་ད་དེ་འདྲ་ཅིག་ཐུག་དུས་ཙ་ནས་ད་ཧུབ་ལི་ལ་རྒྱུག་དགོས་པ་ཡོད་རེད། ཧུབ་ལི་ལ་རྒྱུག་ལས་རོགས་ཡོད་དང་མེད་དང་དཀའ་ངལ་སྡུག་པོ་དེ་ཅིག་འཕྲད་དགོས་རེད། དེ་འདྲ་ཅིག་གི་ཐོག་ལ་ད་སྐུ་ངོ་གི་གཟིགས་ས་དང་གསན་ས་རེད། ད་ཐུགས་རྗེ་ཆེ། སྐུ་ངོ་གིས་བཏང་ཐུབ་པ་ཡིན་ན་ད་ལྟ་ཆེ་བ་དེ་གའི་ད་འདྲ་མཉམ་ཅིག་ཁེ་ཕན་ཅིག་མ་བྱུང་བ་ནས་འདྲ་མཉམ་ཅིག་གནང་རོགས་གནང་ཟེར་བྱས། ད་ང་བསྐྱར་དུ་ཅིག་ཞུ་ཡ་ལ། ཆེ་བ་དེ་གའི་གི་ནང་ལ་སྨན་པ་རེ་རེ་ཡིན་ན་གཉིས་བྱས་ཀྱང་ཡོད་འགྲོ། འོ་དེ་ག་འདྲ་ཡོད་ན་ཅིག་གསུང་རོགས་གནང་ཟེར་ཞུ་བ་ཡིན་ལགས་སོ། ལགས་སོ། དྲིས་ལན་གནང་མཁན་དཔལ་ལྡན་སྲིད་སྐྱོང་ལགས། ཁ་པར་སྐད་རྒྱབ་དུས་ཁ་པར་འདྲ་བཀག་རོགས་གནང་། ཡང་མང་པོ་ཞུས་ཚར་ཡིན་ནོ། དེ་ད་ལྟ་ང་རང་ཚོ་ས་གནས་ཀྱི་སྨན་ཁང་ནང་ལོགས་ལ་སྨན་པ་མེད་པའི་དཀའ་ངལ་ནི་ང་རང་ཚོ་ས་གནས་གཅིག་པུ་མ་རེད། ས་གནས་གཞན་པ་ལ་དཀའ་ངལ་འཕྲད་ཡོད་ས་རེད། ཡིན་ན་ཡང་ད་སྟབས་ལེགས་པ་ཞིག་ལ་ད་ལྟའི་ཆ་ལ་སྨན་ཁང་ཆེ་བ་བདུན་ནང་ལོགས་ལ་སྨན་པ་ཆ་ཚང་འདུག་ཞུ་ཡས་ཡིན། དེ་དང་མཉམ་དུ་སྨན་ཁང་འབྲིང་བ་ལྔ་ནང་ནས་སྨན་ཁང་འབྲིང་བ་བཞི་ལ་སྨན་པ་འདུག་སྨན་ཁང་འབྲིང་བ་གཅིག་ནང་ལོགས་ལ་ད་ལྟ་སྐོར་སྐྱོད་ད་ལྟ་visiting doctor ཞུ་ཡ་གོང་ས་མཆོག་དེ་འདྲའི་འདྲ་བོ་ཆ་མཚོན་པ་ཡིན་ན། གཏན་འཇགས་སྨན་པ་མེད་པ་བྱས་ཡིན་ནའི་visiting doctor གོང་ས་མཆོག་དེ་འདྲས་ཅིག་འདུག་ཞུ་ཡས་ཡིན། ཚང་མ་སྨན་ཁང་ཆ་ཚང་ལ་སྨན་པ་རེ་རེ་མ་གཏོགས་སྨན་པ་གཅིག་ལས་ལྷག་མི་འདུག་ཞུ་ཡས་ཡིན། ལགས་སོ། ཁ་བཏགས་ཅན་དྲི་བ་ཨང་16་པའི་འཕྲོས་དོན་དྲི་བ་དྲུག་པ་ཆ་ཤས་བཞེས་མཁན་སྐུ་ངོ་སྲིད་སྐྱོང་དགེ་བཤེས་ཤེས་རབ་རྒྱ་མཚོ་ལགས། དྲི་བ་ཁ་ཐུག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་དོན་དྲི་བ་17་ཆ་ཤས་གནང་བ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་ནས་ད་ལྟ་ང་ཚོའི་འཕྲོད་བསྟེན་སྨན་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་མང་པོ་ཅིག་ས་གནས་མི་མང་གིས་ད་བདེ་བ་དེ་འདྲ་ཞིག་ན་མི་འདུག་དེ་འདྲ་བྱེད་པའི་ཐོག་ལ་ཞུ་གི་ཡོད་རེད། དེ་ཡིན་དུས་ངས་དེའི་ཐོག་ལ་ཡང་མི་སེ་གི་དྲི་བ་ཟེར་ནས་ཞུ་ཡ་ཞིག་མེད། ཡིན་ན་ཡང་དེ་གས་ལ་ཡང་སྤྱི་བཏང་གི་བརྒྱུད་རིམ་གྱི་གནས་སྟངས་ཤིག་ཞུས་པ་ཡིན་ན་ཡང་ཕན་ཐོགས་ལ་ཞིག་ཡོང་གི་མེད་འགྲོ་བསམ་བྱས་ནས་འགྲོ་ཞིང་ཆེ་ཞིག་ཞུ་གི་ཡོད་ཟེར་གྱི་ཞུ་ཡ་ཡིན། དང་པོ་དེ་དགའ་ལྡན་ལྔ་པ་རྒྱལ་པོའི་ནང་ལ་ཡང་ཤར་རྩེ་ཐོས་བསམ་ནོར་གླིང་གྲྭ་ཚང་གི་འཕྲོད་བསྟེན་སྨན་ཁང་གི་འདི་ས་གནས་ལ་ཡང་འགན་ཤུགས་ཆེན་པོ་ཅིག་འཁྱེར་བསྡད་ཡོད་པ་དེ་ངས་ཆ་ཤས་ཞུ་གི་ཡོད་མ་རེད། རྣམ་པ་ཚོ་ཚང་མས་ཤེས་ཀྱི་རེད། གཉིས་ནས་དཔལ་ལྡན་པད་དཀར་ཁོང་གིས་འཕྲོད་བསྟེན་ཆེན་པོ་དེའི་གླིང་ལ་ཡང་ བློ་གསར་གླིང་ཕྱི་པའི་གྲྭ་ཚང་གི་ཨ་ནི་འཕྲོད་བསྟེན་སྨན་ཁང་གི་འགན་བཞེས་ནས་མི་མང་གི་དཀའ་སྡུག་མང་པོ་ཅིག་སེལ་བསྡད་ཡོད་པ་དེ་ཚང་མ་ལོ་མཁྱེན་གྱི་རེད། དེ་ཡིན་ཙང་དེ་གཅིག་ཞུས་པའི་ཐོག་ནས་ད་ལྟ་ང་ཚོ་ལ་ཡང་མི་མང་གི་ཨ་ནི་བདེ་སྡུག་མང་པོ་ཅིག་ཞུས་བསྡད་རེད། ད་ག་རེ་རེད་ཟེར་དུས་ད་ག་སོ་རེད། སྤུ་གུ་ཟེར་བ་ལ་སྤུ་གུ་ད་ག་སོ་རེད་ད། དེ་འདྲས་ཀྱི་སྤུ་གུ་སྐྱེ་ཡག་གི་ད་དཀའ་ངལ་འདི་ད་ཁོ་འཕྲོད་བསྟེན་སྨན་ཁང་རང་ནས་མ་གཏོགས་གཞན་པ་འགྲོ་ས་མེད་པ་སོང་ཙང་མི་མང་གི་བདེ་སྡུག་ཞུ་ཡ་དེ་ཡང་ཨ་ནི་ག་སོ་རེད། སྤུ་གུ་སྐྱེ་ཡག་ལ་ཡ་འཕྲོད་བསྟེན་སྨན་ཁང་ནང་ལ་འགྲོ་བའི་སྐབས་ལ་ཁོ་གི་ཨ་ནི་སྨན་པ་དེ་ཚོ་གི་ཉམས་མྱོང་གི་འདང་མ་འདང་པའི་ཐོག་ནས་ཡར་མར་སྐད་ཆ་དྲིས་བྱས་ཨ་ནི་ཁ་པར་ནང་ནས་འབྲེལ་བ་བྱས་ནས་བསྡད་དགོས་ཡ་གི་གནས་སྟངས་མང་པོ་ཅིག་གི་བར་ནས། དེའི་སྐབས་དེའི་གི་ཨ་མ་དེ་ལ་ཡང་ཅིག་ག་སོ་རེད། ད་ནག་ཚིག་དེ་འདྲས་ཀྱི་མང་པོ་ཅིག་གི་ཐོག་ལ་ཡང་དཀའ་ངལ་མང་པོ་ཅིག་རྒྱག་གི་འདུག་ཟེར་དེ་རེད། ད་རྡོག་རྡོག་དེ། དེ་སོང་ཙང་ད་ང་ཚོ་ན་ཚ་ཆེ་མ་ཆུང་གྲངས་མང་པོ་ཅིག་ཡོང་གི་ཡོད་རེད་དེ། རིགས་མང་པོ་ཅིག་དེ་གྲྭ་ཚང་གཉིས་ཀྱི་ཐོག་ནས་པའི་འགན་ཆ་ཚང་ཅིག་བཞེས་ནས་མི་མང་གི་དཀའ་ངལ་ཆ་ཚང་ཅིག་སེལ་གྱི་ཡོད་རེད་བསམ་གི། ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཕུགས་ཀྱི་ནང་ལ་ཡང་དགོས་ཡ་དེ་ང་ཚོ་ཉམས་མྱོང་ཅན་གྱི་ཨ་ནི་སྨན་པ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར་ཡ་དེ། ད་ད་ལྟ་སྤུ་གུ་ལས་སྤུ་གུ་སྐྱེ་སྐབས་ལ་ད་ཌོག་ཊར་ཅིག་ཡོད་རེད་བ། དེ་གའི་ཐོག་ལ་ཨ་ནི་དངོས་གནས་དྲང་གནས་ཅིག་སློབ་གྲྭ་ཐོན་པ་ཙམ་མ་ཡིན་པ། ལོ་ཁ་ཤས་ལ་ཡ་ས་སྟེང་གཞན་དང་གཞན་ལ་བསྡད་ནས་དེ་འདྲའི་གི་སྨན་པ་ཅིག་ཡ་ཐབས་ཤེས་བྱེད་ཡ་གི་ཐོག་ལ་ཨ་ནི་སྐུ་ངོ་ཞིང་པ་མཆོག་གིས་ཨ་ནི་ཐབས་ཤེས་འདྲ་བོ་གནང་ནས་གང་ལྟར་མ་འོངས་པ་ན་ང་ཚོ་དེ་ལ་ཡ་སྨན་པ་ཅིག་ལེན་དགོས་ཀྱི་ཡོད་དུས་ཚང་མ་ཉམས་མྱོང་ཡོད་མཁན་དེའི་ཐོག་ལ་ཉམས་མྱོང་ཡོད་མཁན་ཅིག་དགོས་ཀྱི་འདུག་ཟེར་གྱི་འོ་འདུག་ཟེར་བསྡད་ཡོད། ཐུགས་རྗེ་ཆེ། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དྲི་བ་མེད་ཡིན་ན། ལགས་སོ། དྲི་བ་མེད་ན་ཕིང་རྒྱས་ལ་འགྲོ་ཡ་ཡིན། ཨ་ནི་ཀ་དག་ཅིག་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་བདུན་པ་ཆ་ཤས་གཞན་གྱི་བཀོད་ས་དུ་ཤ་མ་ལོག་ཡོད། ད་ལྟ་ཚོགས་གཙོ་མཆོག་དྲི་བ་ཨང་16་པ་ལ་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡང་ངེད་ཀྱི་དྲི་བ་འདི་ཡ། དྲི་བ་ནང་ལ་ནང་དྲི་བ་ནང་དོན་ག་རེ་ཡོད་དེ་ག་རང་ལ་དྲི་བ་བཏང་གི་མ་གཏོགས་ཉ་ལ་ཉི་མ་རེ་རེ་བཏང་གི་མེད་ཟེར་ཞུ་ཡ་ཡིན། གཅིག་དེ་ལ་ད་ང་ཚོ་དེ་སྨན་ཁང་ག་ཚོད་ཡོད་པ་དང་སྨན་པ་ག་ཚོད་ཡོད་དེ་ངས་ཤེས་ཀྱི་ཡོད། དེ་ནས་དྲི་བ་ངོ་གདོང་ག་རེ་འདུག་དེ་ག་རང་ལ་དྲི་བ་བཏང་གི་ཡིན་ཟེར་ཡ་དེ་གཅིག་གསལ་བཤད་ཅིག་ཞུ་ན་བསམ་བྱུང་། དེ་དང་ཆབས་ཅིག་ད་དྲི་བ་དམིགས་བསལ་གྱི་དྲི་བ་དེ་ད་ལྟ་ཆག་སྒོ་ས་འཐུས་ཀྱིས་དྲིས་གནང་སོང་། དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་འདི་ལ་ད་ནི་དྲི་ལན་གནང་སོང་། ཐུགས་རྗེ་ཆེ་རྗེས་སུ་ཡི་རང་ཞུ་ཡ་ཡིན། ཉམས་མྱོང་ཅན་གྱི་ཡ་སྨན་པ་འདི་ཐོག་ལ་ཆག་སྒོ་ས་འཐུས་ཀྱིས་དྲི་བ་བཏང་གནང་སོང་། འདི་བྱས་ད་གུས་པས་རང་ཉིད་ཀྱི་ད་ལྟ་གོ་སྐབས་འདི་དྲི་བ་འདི་ག་རེ་ཞུ་ན། ད་ལྟ་འདི་ནང་ལ་ཡོད་པའི་གི་སྨན་པ་ཐོན་པའི་རྣམས་གཞིས་ཆགས་སྨན་ཁང་ལ་ཡ་ཨ་ནི་མ་ཡོང་པ་བདེ་ལེགས་སྨན་ཁང་ཟེར་བ་ལ། དེ་ཡིན་དུས་པ་ལ་ཡ་ཨ་ནི་གཞིས་ཆགས་ཀྱི་སྨན་ཁང་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་འོག་ལ་ཡོད་པ་དང་། དེ་ག་ནང་བཞིན་དགེ་རྒན་གྱི་སྨན་ཁང་དེ་གཉིས་བར་ལ་གླ་ཆ་ལ་ཁྱད་པར་ཡོད་རེད་པས། སྨན་པ་གཉིས་ལ་གླ་ཆ་ཁྱད་པར་ཡོད་རེད་པས། དེ་གཅིག་དྲི་བ་སོ་སོར་མཁྱེན་རྟོགས་བྱེད་དུ་འདྲ་བྱེད་ཡོང་བ་བྱས། ཨ་ནི་འདི་ལ་ངས་ག་རེ་ཤོད་ཟེར་ན། ད་ལྟ་སྨན་པ་ཐོན་ཐུབ་པ་ལ་ཡ་ང་རང་ཚོ་དེ་ག་ས་སྨན་པ་ཐོན་ཐུབ་པ་དེ་ག་ས་མ་རེད། དཔལ་འབྱོར་ཤུགས་ཆེན་པོ་ཅིག་ཡ། ཨ་ནི་སྨན་པ་ག་པར་འགྲོ་ན་ཡ་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད། ཨ་ནི་ས་གནས་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་ནས་ཡ། ཨ་ནི་མ་འོངས་སྨན་པ་ལ་ཡ་ཐོན་མཁན་གྱི་སློབ་སྦྱོང་ད་དེ་ཚོ་རིགས་ལ་ཡ། ཨ་ནི་ག་པ་ལ་ཡ་བཏང་ན་ཡ་ཨ་ནི་འགྲོ་དགོས་ཡོད་ད་ཟེར་ཡ། ད་ལྟ་འདི་ནང་ལ་ཡ་གཞིས་ཆགས་ཁག་ལ་སྨན་པ་མ་འགྲོ་ཡ་ལ་ཞུ་བ་དེ་འདྲའི་མ་ཡོང་པ། མ་འོངས་པ་ཨ་ནི་གཅིག་གི་འདི་ལ་ཡ་ད་གན་རྒྱ་ཡི་གེ་བཟོ་དགོས་ན་རེད། སྨན་པ་འགྲོ་མཁན་ཚོ་རེད་ན་རེད། མཐོ་སློབ་ལ་ཡ་ད་དེ་ག་རང་ཚོ་གཞུང་གི་སྨན་པ་གི་སློབ་ཡོན་ཕུལ་དགོས་པ་རེད། དེ་ཡིན་དུས་ད་ཐོན་པའི་སྐབས་ཚ་འདི་ཨ་ན་གཅིག་གི་གཞུང་གི་ག་པར་བཏང་ན་ཡ་འགྲོ་དགོས་རེད། ཨ་ནི་གཅིག་གཞིས་ཆགས་ཁག་ལ་བཏང་ན་འགྲོ་དགོས་རེད་ད་ཟེར་ཡ། དེ་འདྲའི་འགན་ཡིག་གི་ཐོག་ལ་ཡ་ཨ་ནི་གཅིག་དཀའ་ངལ་འདི་ཚོ་ཡ་ཞུ་ཐུབ་ན་ཡོང་གི་རེད་པས་ཟེར་ཡ། དེ་འདྲའི་གཅིག་ཡ་དྲི་བ་གཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ་གནང་། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་སྨན་པ་བསྐོ་བཞག་བྱེད་པའི་གི་དེ་ཚོའི་གི་གླ་ཕོགས་འདི་ཚང་མ་གཅིག་མཚུངས་རེད་ཞུ་ཡ་ཡིན། ཨ་ནི་ད་དྲི་བ་གཉིས་པ་འདི། ཨ་ནི་ད་ད་ལྟ་འདི་རེད། ང་ཚོ་དཀའ་ངལ་འདི་མཁྱེན་དགོས་ཡ་འདི། སྨན་པ་སྨན་ཁང་བཙན་བྱོལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་མུ་མཐུད་ནས་ཡུན་རིང་པོ་གནང་མཁན་དེ་དཀོན་པོ་ཆགས་འདུག་ལོ་གཉིས་གསུམ་གནང་། དེ་ནས་ལོ་གཉིས་གསུམ་དེ་ཡང་འཕྲལ་དུ་འཕྲལ་ལ་ད་དེ་ཆ་རྐྱེན་ཅིག་ཡོད་རེད་བ། དེ་ཡིན་དུས་དེ་ལོ་གཉིས་གསུམ་གནང་། ཨ་ནི་རྩ་བཟང་ས་ཡིན་ན་རེད། སོ་སོ་ཅིག་ཀོ་ཤོང་ཁ་མ་ཆེད་དུ་ཕྱི་རྒྱལ་ལ་བསྐྱོད་ཡིན་ན་རེད། སྨན་ཁང་ཡག་ག་ན་རེད། ཨ་ནི་རྒྱ་གར་ གར་ནང་ལོགས་ལ་ད་གྲོང་ཁྱེར་ནང་ལོགས་ལ་སྨན་ཁང་ཡོད་པ་དེ་ནང་ལོགས་ལ་ཕྱག་ལས་གནང་ཡས་ཡིན་ན་རེད། དེ་འདྲའི་ཆེད་དུ་ཕེབས་འགྲོ་གི་ཡོད་ས་རེད། དེ་འདྲའི་ཡིན་དུས་ང་རང་ཚོ་ས་གནས་ལ་མུ་མཐུད་གནས་ཡས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། ད་ཅིག་ཕྱོགས་གཅིག་དེ་ནི་གླ་ཕོགས་དེ་ཆག་འགྲོ་རེད། ཕྱོགས་གཉིས་དེ་ནི་ས་གནས་སྨན་པ་གསར་པ་དེ་ཚོ་ཡིན་དུས་ང་ཚོ་སྨན་ཁང་ཆེ་བ་ལ་སྐྱོད་པ་ཡིན་ན་སྨན་པ་རྒན་པ་གི་ཐོག་ནས་ཉམས་མྱོང་དང་ལས་ཀའི་ལས་མང་པོ་ཞིག་ཆགས་བསྡད་ཀྱི་ཡོད་ཙང་། ཨ་ནི་སྨན་པ་སྨན་ཁང་ཆེ་བ་ལ་ཕེབས་འགྲོ་ཡས་ཀྱི་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་ས་རེད། ད་ཡིན་ན་ཡང་ས་གནས་འགོ་འཛིན་ལས་ཁུངས་ནས་དེ་ག་ནང་བཞིན་འབྲེལ་ཡོད་སྡེ་ཚན་ནས་འཕྲོད་བསྟེན་ལས་ཁུངས་ལ་ཞུས་བྱས་ས་གནས་ཆེ་ཁག་ཚོ་ལ་ནི་སྨན་པ་ཚད་ལྡན་ཅིག་དང་ནི་སྨན་པ་དེ་ཡང་མུ་མཐུད་ནས་གནས་ཡས་ཆེད་དུ་ཞབས་ཞུ་ཞུ་གི་ཡིན་ཞུ་ཡས་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་16་པ། ད་ལྟའི་རྗེས་ལ་མ་ཆ་ཤས་ཕུལ་ནས་མང་པོ་ཞིག་བསྡད་ཡོད་ཅིང་། ཨ་ནི་དེ་ནས་སྐར་རྟགས་ཅན་དྲི་བ་ཨང་16་པའི་འཕྲོས་དོན་དྲི་བ་ཆ་ཤས་ཤིག་བཀུར་འོས་ས་འཐུས་དབང་རྒྱལ་ལགས། ལགས་སོ། བསྐྱར་དུ་ལམ་ནས་འཕྲོས་དོན་དྲི་བ་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ང་རང་ཚོ་ས་གནས་ལ་ད་འཕྲོད་བསྟེན་ཚོགས་ཆུང་ཟེར་གྱི་ད་དེ་འདྲ་ཅིག་འདུག་ག་སྡེ་ཚན་ཁག་གི་འགན་འཛིན་གྱི་འཐུས་མི་ཡོད་བསྡད་པ། གཞིས་གྲོང་ཁག་གི་འཐུས་མི་ཡོད་བསྡད་པ། ཨ་ནི་གྲྭ་ཚང་ཁག་གི་ཕྱག་མཛོད་ཡོད་བསྡད་པ། ཨ་ནི་བར་ས་གནས་འགོ་འཛིན་དབུས་ཀྱི་ཨ་ནི་དེ་གའི་ལས་ཁུངས་ཁང་གི་ཨ་ནི་ད་ལྟ་འགན་འཛིན་འཐུས་མི་ཡོད་བསྡད་པའི་ཚོགས་ཆུང་ཅིག་དེའི་ཚོགས་ཆུང་གི་ཨ་ནི་ཕྱག་ལས་ད་ག་འདྲ་གནང་གི་ཡོད་རེད། དེའི་ལྟ་རྟོག་འདྲ་བོ་དེ་ག་རེ་བྱེད་ཀྱི་ཡོད་རེད། དེ་དྲི་བ་ཞིག་རེད། ཨ་ནི་ད་ད་ལྟ་དེ་བར་ས་གནས་འགོ་འཛིན་གྱི་ལན་འདེབས་ཀྱི་ནང་ལོགས་ལ་ཨ་ནི་དེ་སྨན་པ་དེ་གའི་ཨ་ནི་བདེ་ལེགས་སྨན་ཁང་ལ་ཨ་ནི་དེ་མང་པོ་ཞིག་དེ་འདྲ་ཅིག་གསུངས་འདུག་ལ། དཀའ་ངལ་ད་དོན་ཚན་གྱི་གསུངས་འདུག་འདི་ཡིན་དུས་ཙམ་པ་བདེ་ལེགས་སྨན་ཁང་ལ་དེ་འདྲའི་གི་ཨ་ནི་ང་རང་ཚོ་ད་ག་ཚོད་སྨན་པ་ལོ་རེ་ག་ཚོད་ཡི་གེ་ག་ཚོད་མཐོང་ཡོང་ཡོད་ཟེར་བ་ཡོད་ར། དེང་སང་གི་མང་པོ་ཡོད་དུས། བདེ་ལེགས་སྨན་ཁང་དེ་འདྲའི་གི་སྨན་པ་གི་ས་མིག་དེ་ཡོད་རེད་རེད། དེ་འདྲའི་ས་མིག་མང་པོ་ཡོད་རེད་རེད། འོ་དེ་ཨ་ནི་ད་ནི་ཞུ་ན་ཅིའི་ཕྱིར། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་དང་པོ་དེ་འཕྲོད་བསྟེན་ཚོགས་ཆུང་གི་ངོས་ནས་ག་རེ་གནང་གི་ཡོད་རེད་གསུང་ཡས་དེ་རེད། ད་འཕྲོད་བསྟེན་ཚོགས་ཆུང་གི་ངོས་ནས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཚོགས་འདུ་ལོ་གཅིག་ལ་ཉུང་མཐའ་ལ་ཚར་བཞི་ཚོགས་དགོས་རེད། དུས་ཚོད་མ་ཁོམ་པ་བྱས་ནས་ལོ་གཅིག་ལ་ཉུང་མཐའ་ལ་ཚར་གཉིས་ཚོགས་འདུ་ཚོགས་དགོས་རེད། དེ་ནང་བཞིན་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ལས་གཞི་གསར་པ་ཞིག་སྤེལ་བ་ཡིན་ན། འཕྲོད་བསྟེན་ཚོགས་ཆུང་གིས་གོ་བསྡུར་བྱས་བྱས་ལས་གཞི་ག་འདྲས་སྤེལ་དགོས་མིན་ཐད་ལ་ཡང་གོ་བསྡུར་གནང་གི་ཡོད་རེད། དེ་ནང་ཁ་སང་ཉིན་ཉེ་བའི་ཆར་ལ་ཨ་ནི་རྒན་རབས་ཚོ་ལ་ལོ་60་ཡན་ཚོ་ལ་ཡང་འཕྲོད་བསྟེན་ལུས་སྦྱོང་གཟུགས་གཞི་སྐུ་ངལ་ཆེད་དུ་ཨ་ནི་ལས་འགུལ་ག་འདྲས་སྤེལ་དགོས་མིན་ཐད་ལ་དེའི་ཐོག་ལ་གོ་བསྡུར་ཞིག་བྱས་ཡོད་རེད། དེ་འདྲ་ཡིན་དུས། འཕྲོད་བསྟེན་གྱི་ལས་གཞི་གསར་པ་བསྒྱུར་བ་ཡིན་ན་འཕྲོད་བསྟེན་ཚོགས་ཆུང་གིས་སྤེལ་བའི་གོ་བསྡུར་དེའི་སྐོར་ལ་སྤྱི་ཡོངས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་གོ་བསྡུར་དང་ཚོགས་འདུ་ཚོགས་དགོས་རེད་ཞུ་ཡས་ཡིན། ད་ཞིབ་ཕྲ་ཅིག་རེ་རེ་གཉིས་རེ་གཉིས་དེ་འདྲ་ལམ་སང་ཅིག་ཞུ་ཐུབ་མི་འདུག་ད་བདེ་ལེགས་སྨན་ཁང་ལ་ད་སྨན་པ་གི་ས་མིག་ག་ཚོད་ཡོད་མེད་དེ་གསུང་བའི་ཐད་ད་ད་ལྟ་ལམ་སང་ཞུ་ཚོད་ཐིག་གི་མི་འདུག་རྗེས་ལ་ལན་ཞུ་ཆོག་པ་ཞེས་ཞུ་ཡས་ཡིན། སྐར་རྟགས་ཅན་དྲི་བ་ཨང་16་པའི་འཕྲོས་དོན་དྲི་བ་བཅུ་པ་ཆ་ཤས་ཤིག་ཡིན། བཀུར་འོས་ས་འཐུས་ཀུན་དགའ་ལགས། ཚོགས་གཙོ། སྐར་རྟགས་ཅན་དྲི་བ་ཨང་16་ལ་འཕྲོས་དོན་དྲི་བ་ཞུ་ཡ་གི་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ད་ལྟ་འཕྲོད་བསྟེན་སྨན་ཁང་གི་ཨེམ་ཆི་དེ་ཚོས་ང་ཚོ་ད་ལྟ་སྐར་རྟགས་ཅན་གྱི་དྲི་བ་ཨང་13་ནང་ལ་ལན་འདེབས་དེ་ལ་ཡ། ཨ་ནི་འཕྲོས་དོན་དྲི་བ་ཞུ་མེད་ཞུ་མ་དགོས་ཡ་དེ། དེ་ནས་མར་ལན་འདེབས་ནང་ཁ་སང་ཁྱད་ལས་སྨན་པའི་ས་མིག་ཆེད་ཕྱི་རྒྱལ་ཁག་ལ་སྐྱོད་བཞིན་པ་འདུག་ལ། ཉམས་མྱོང་ཅན་གྱི་སྨན་པ་མེད་སྟབས་དབུས་ནས་གཏོང་ཐབས་བྲལ་ཡོད་ཟེར། འདི་ངས་འཕྲོས་དོན་དྲི་བ་ཞུས་མེད། ད་ལྟ་སྐར་རྟགས་ཅན་གྱི་དྲི་བ་ཨང་16་ནང་ལ་ཡ་ད་དེ། སྨན་པ་ཡོད་པའི་ཅིག་ལ་ཡ། འདི་ནང་ལ་ཡ་ད་ཅིག་གཞིས་ཆགས་ལ་ཡ། ཕེབས་པའི་འདོད་པ་མེད་པ་དང་ས་གནས་རྡ་ས་འཕྲོད་བསྟེན་སྨན་ཁང་ལ་བཞུགས་པའི་འདོད་པ་མང་བ་ཡོད་པའི་བཟོ་འདྲ་གཅིག་ལན་འདེབས་དེ་ནས་གསལ་ཡོང་གི་འདུག་ཨ་ནི་དེ་ཁ་སང་ང་ཚོ་དེ། གཞིས་གྲོང་གསུམ་པའི་གི་བསམ་ཤོག་ནང་ལ་བྱས་པ་ཡིན་ན། མི་མང་ག་རེ་གསུང་གི་འདུག་ཟེར་ན། ད་ལྟ་ཡོད་རེད། ང་ཚོ་འཕྲོད་བསྟེན་སྨན་ཁང་ལ་ཡ་སྨན་པ་ལག་འཁྱེར་ཐོན་པ། ཚད་ལྡན་པ་སྨན་པ་ཡོད་རེད། ཡིན་ནའང་ནད་པ་ཛ་དྲག་སླེབས་པའི་སྐབས་སུ་ལ་སྨན་པས་ཀྱིས་སྨན་བཏང་ཐུབ་ཀྱི་མི་འདུག་ཨ་ནི་གཡས་གཡོན་ལ་ཡང་ཨེམ་ཆི་རྒན་པ་ལ་ཡང་ཁ་པར་བརྒྱབ་བྱས་ནས་ག་རེ་བཏང་དགོས་རེད། ག་རེ་བྱེད་དགོས་རེད་ཟེར་བྱས་ནས་མི་མང་དཀའ་ངལ་འཕྲད་དེ་རེད། དེ་རེད། ད་ཉམས་མྱོང་ཅན་གྱི་སྨན་པ་དགོས་ཀྱི་འདུག་ཟེར་བྱས་ནས་ཡང་མི་མང་གིས་གསུངས་བསྡད་དེ། ང་ཚོ་ལ་ཡང་སྨན་པ་འཕྲོད་བསྟེན་ལ་ཡང་ང་ཚོ་གཞིས་ཆགས་ལ་སྨན་པ་བཏང་ཡོད་རེད། དེ་ཡིན་ན་སྨན་པ་ཐོན་ཕྱོགས་དེ་ལ་ཉམས་མྱོང་མེད་དུས་དེ་དཀའ་ངལ་མང་པོ་འཕྲད་ཤག་བུད་མེད་དེ་འདྲ་སྦྲུམ་མ་ཅན་སླེབས་པ་ཡིན་ན་རེད། ནད་པ་ཛ་དྲག་སླེབས་པ་ཡིན་ན་རེད། སྨན་པས་ཀྱིས་ལམ་སང་སྨན་ཐག་བཅད་བྱས་ནས་བཏང་ཐུབ་ཀྱི་མི་འདུག་གཡས་གཡོན་སྨན་པ་ལ་ཡང་བཀའ་འདྲི་ཞུས་བྱས་ནས་ག་རེ་བཏང་དགོས་རེད། ག་རེ་བྱེད་དགོས་རེད་ཟེར་བྱས་དེ་འདྲས་བྱས་ཏེ་བཤད་དུས་མི་མང་གི་བསམ་ཚུལ་འདི་གལ་ཆེན་པོ་རེད། ཨ་ནི་ད་ལྟ་ས་གནས་འགོ་འཛིན་གྱི་ལན་འདེབས་ནང་ལ་ཕལ་ཆེར་ང་ཚོའི་གཞིས་ཆགས་འདི་ཨ་ནི་ང་ཚོའི་སྨན་ཁང་ཡོད་པའི་ནང་ནས་ཡང་སྨན་ཁང་ཆེ་ཅིག་ཚུགས་ཀྱི་ཡོད་དུས། ད་དེ་ནས་སྨན་པ་གཉིས་ཟེར་ཡ་དང་། གཉིས་བཏང་རོགས་བྱེད་ཟེར་ཡ་དང་། ཕར་བཞག་དེ་ནས་གཅིག་དེ་ང་ཚོ་ལ་ཡང་ཚད་དང་ལྡན་པ་ཞིག་དང་ཉམས་མྱོང་ཡོད་རྒྱུ་ཞིག་མེད་དུས། ཨོ་དེ་མི་མང་དཀའ་ངལ་འཕྲད་ཀྱི་ཡོད། ད་ངས་ས་གནས་འགོ་འཛིན་ལ་ཐུག་ཡོད། གཅིག་ངས་འཕྲོད་བསྟེན་དྲི་བ་ཞུས་མེད། ད་ལྟ་དེ་ལ་ཡང་གལ་ཆེན་པོ་ཅིག་འདི་ནང་ལ་ཡང་ང་ཚོ་ས་འཐུས་ཕྱག་རོགས་མང་པོ་ཅིག་གིས་འདི་ག་ལ་ཡང་དངོས་གནས་ཐུགས་ཁུར་ཆེན་པོ་བཞེས་བྱས་ནས་དྲི་བ་བཏང་སོང་། ཚང་མ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ། ད་ད་ལྟ་ས་གནས་འགོ་འཛིན་ལ་ཡང་ང་ཚོ་ལ་ཡོད་པའི་སྨན་པ་གཅིག་ཡོད་པ་འདི་ཉམས་མྱོང་ཅན་ཅིག་བཏང་ཐུབ་ཀྱི་རེད་མ་རེད། ས་གནས་འགོ་འཛིན་གྱིས་ཡང་འཕྲོད་བསྟེན་ཡང་འབྲེལ་བ་ཞུས་བྱས་ནས་བཏང་ཐུབ་ཀྱི་རེད་དང་མ་རེད་ཟེར་ནས་འདི་ལན་འདེབས་གསལ་པོ་ཅིག་གནང་རོགས་གནང་ཞུ་ཡས་དང་། འདི་ནས་ཡོད་པའི་དེ་འདྲའི་སྨན་པ་ཉམས་མྱོང་ཅན་དང་ཐོན་འདུག་པ་དེ་འདྲ་ང་རང་ཚོ་གཞིས་ཆགས་སྨན་ཁང་ནང་ལས་ཀ་བྱས་བྱས་ནས་ད་ཆ་ལས་ཀ་མེད། ལས་ཀ་མ་བྱས་བྱས་ནས་ཕྱག་ལས་མ་གནང་བྱས་ནས་བཞུགས་ཀྱི་དེ་ཚོ་ལ་ཡང་འགན་ག་རེ་འཁྲི་ཞུ་དགོས། གསོག་འཇོག་ཐོག་ནས་ཡང་མ་འགྲིག་པ་རེད། ག་རེ་རེད། ད་ལྟ་སྤྱིར་བཏང་ཁོ་རང་ང་ཚོ་གཞིས་ཆགས་ནི་བཙན་བྱོལ་ལ་ཡང་ཡོད་དེ་སྨན་པ་ད་ལྟ་འདི་ན་ལས་ཀ་ནང་སྨན་པ་ཉུང་དྲགས་པ་དང་སྨན་ཁང་མང་དྲགས་ཞིག་ཡོད་རེད། ཐོན་དེ་ཚོ་ད་ལྟ་ཕྱག་ལས་མེད་དེ་ཚོ་བཞུགས་དེ་ཚོ་གསོག་འཇོག་གི་མ་འདང་རེད། ག་རེ་མ་འདང་རེད། འདི་ཐོག་ལ་ཡང་བཀའ་ལན་གསལ་པོ་ཅིག་གནང་རོགས་གནང་ཞེས་ཐུགས་རྗེ་ཆེ། ང་ནི་དཔལ་ལྡན་ས་གནས་འགོ་འཛིན་མཆོག་ད་གཞི་རྩའི་གི་ད་ང་རང་ཚོ་སྨན་ཁང་ནང་ལོགས་ལ་སྨན་པའི་ཉམས་མྱོང་ཡོད་མཁན་ཚོ་ཧ་ལས་པ་དཀོན་པོ་རེད། ལོ་གཉིས་གསུམ་ལྷག་ཕྱག་ལས་མ་གནང་བྱས། ཕྱག་ལས་གནང་བྱས་ནས་ཕྱི་ལོགས་ལ་བསྐྱོད་འགྲོ་མཁན་ཡིན་ན་རེད། ད་ནང་བཞིན་གྱི་རྒྱ་གར་གྲོང་ཁྱེར་ཆེ་ཁག་གི་སྨན་ཁང་ཆེ་བ་ནང་དུ་ཕྱག་ལས་གནང་ཕེབས་ནས་དེ་འདྲའི་གི་རྐྱེན་བྱས་ནས་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ནང་ལོགས་ལ་སྨན་པ་ཉམས་མྱོང་ཅན་ད་དཀོན་པོ་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་དེ་ཡིན་ན་ཡང་ང་རང་ཚོ་གཞིས་ཆགས་འདི་སྨན་ཁང་ཆེ་གྲས་ནང་ཡིན་དུས་ནི་ས་གནས་འགོ་འཛིན་ལས་ཁུངས་དང་འབྲེལ་ཡོད་སྡེ་ཚན་ནས་སྡེ་ཚན་ངོས་ནས་ནི་དབུས་འཕྲོད་བསྟེན་ལས་ཁུངས་ལ་སྨན་པ་ཉམས་མྱོང་ཅན་ཞིག་གཏོང་གནང་ཡོང་བའི་གི་སྙན་ཞུ་ཕུལ་ཆོག་པ་ཞིག་ཞུ་ཡས་ཡིན། ད་ད་ལྟ་ས་གནས་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཉེ་བའི་ཆར་ལ་ནི་སྨན་པ་ཉམས་མྱོང་ཅན་གཅིག་གིས་ཤེས་ང་རང་ཤེས་རྟོགས་བྱས་པ་ཡིན་ན། ཕྱོགས་གཅིག་ནས་ཨ་ནི་གླ་ཕོགས་ཀྱི་རྒྱུ་མཚན་ཅིག་ཆགས་འདུག་རེད། ཕྱོགས་གཅིག་ནས་སྒེར་གྱི་ནི་རྩ་དགོངས་ཞུས་པ་ཅིག་ཆགས་འདུག་རེད་ཞུ་ཡས་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་16་པའི་འཕྲོས་དོན་དྲི་བ་ཆ་ཤས་བཞེས་མཁན་བཀུར་འོས་ས་འཐུས་དཀོན་གྲུབ་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་བཀའ་དྲིན་ཆེ་དང་། ད་ལྟ་དེ་འཕྲོས་དོན་དྲི་བ་16་དེ་ལ་གུས་པའི་ངོས་ནས་ཞུ་ཡས་ད་ད་ལྟ་ང་རང་ཚོ་སྤྱི་འཐུས་ཕྱག་རོགས་ཅིག་གིས་གསུངས་ཚར་སོང་བ། ཡིན་པ་ནི་ད་ང་རང་ཞུ་ཡས་ད་ག་རང་ཡིན། ད་ང་རང་དེ་ལ་སྨན་པ་ཡོད་པ་གང་ཞིག་ལ་ནད་པ་སྟོན་མཁན་མི་འདུག་ཟེར་དེ་འདྲའི་གོ་སོང་བ། ཁ་སང་དུ་སྨན་པ་འདུག་ཟེར་ཞུས་བཞག་ཨ་ནི་མི་གཅིག་འགྲོ་དུས་ག་ལ་སྨན་པ་འདུག་གཉིད་ཁུག་བསྡད་བཞག་ཟེར་དང་། ད་ང་ཚོ་དེ་ཡང་སྨན་པ་གཉིས་དགོས་ཡོད་ཟེར་བྱུང་བ། རྩ་བའི་མི་མང་བསམ་ཚུལ་རེད། ཡག་པོ་རེད་བ། དམིགས་བསལ་གྱིས་ད་ང་རང་ཚོ་བཞུགས་མོལ་ཚོགས་འདུའི་སྐོར་ལ་འདུག་ཟེར་ཡག་དྲི་བ་འདུག་བཏང་གནང་བཞག་དེ་མ་ཟད་ཡག་པོ་རེད། ཡིན་པ་ཡིན་ན་ད་སྨན་པ་གཉིས་རྩིས་གཞི་དེ་ངའི་བསམ་ཚུལ་ལ་དེ་དགོས་ཀྱི་མི་འདུག་བསམ་གྱི་འདུག་བ། ཡོད་པ་དེ་ད་ལྟ་སྤྱི་འཐུས་ཕྱག་རོགས་ཅིག་གིས་གསུངས་སོང་། དངོས་གནས་སྤུས་ཚད་ཡག་པོ་ཡོད་རྒྱུ་ཅིག་དེ་འདྲ་ཡོད་པ་ཡིན་ན་མི་མང་ཕལ་ཆེར་ནད་པ་བསྟེན་ག་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་དེ་མ་པ་ཡིན་ན་ད་ལྟ་འདྲ་བོ་ཡིན་པ་ཡིན་ན་བསྟེན་མཁན་མི་འདུག་ཟེར་གྱི་འདུག་བ། ནད་པ། ང་ཚོ་ད་སྨན་པ་ཡོད་རེད་བ། ག་ག་ཡོད་ཀྱོག་དེ་ལ་བསྟེན་མཁན་ཁྱོན་ནས་མི་འདུག་ཟེར་དེ་གནས་ཚུལ་གོ་སོང་བ། ཨ་ནི་དགའ་ལྡན་བྱང་རྩེ་འདྲ་བོ་ཡིན་པ་ཡིན་ན་དངོས་གནས་སྨན་པ་ཡག་དྲགས་པའི་འཚང་ཁ་ཤིག་ཤིག་ཡོད། ང་རང་གཞིས་ཆགས་འདྲ་བོ་ཡིན་ན་གདན་ས་ཆེན་པོ་གཉིས་བཀའ་དྲིན་ལ་བློ་གསལ་གླིང་འབྲི་གུང་ལ་ཡོད་རེད། དགའ་ལྡན་ལ་དེ་བྱང་རྩེ་ཡོད་རེད། ང་རང་དེ་ལ་སྨན་པ་གཉིས་དགོས་རེད། རྩ་བའི་མི་མང་བསམ་ཚུལ་རེད། ཡག་པོ་རེད་དེ། ཡང་གཞིས་ཆགས་འགའ་ཤས་ལ་དེ་སྨན་པ་ཡོད་ས་མ་རེད་བ། དེ་རྩ་བ་དེ་འདྲ་གཞིས་ཆགས་གཞན་པ་དེ་བ་བཏང་བཞག་པ་ཡིན་ན་ངའི་བསམ་ཚུལ་དེ་ཡག་ག་མཐོང་གི་འདུག་རེད་བ། ཡོད་ཀྱོག་དེ་གང་ལྟར་སྤུས་དག་པོ་ཅིག་འོ་དེ་ཅིག་ད་ཁོང་ལ་ད་ལྟ་ངས་སྤྱི་འཐུས་ ཕྱག་རོགས་ཅིག་གིས་གསུངས་གནང་སོང་། དེ་བཏང་ཐུབ་ཀྱི་རེད་དམ་མ་རེད། ད་ག་རང་ཞུ་ཡ་ཡིན། གཉིས་དུ་ད་ལྟ་དེ་འཕྲོད་བསྟེན་ད་ལྟ་དྲི་བ་14་རེད་འདུག་བ། ས་ཐོ་ལག་འཛིན་ས་ཐོ་ལག་འཛིན་RTC་ལ་ཡ་དེ་ལ་ང་ཚོ་གོ་སྐབས་སྤྲད་མ་སོང་བ། ག་རེ་ཡིན་ན་དེ་ཚོ་དངོས་གནས་དཔེ་གལ་ཆེན་པོ་ཆགས་བསྡད་ཤག་རོ། དྲི་བ་ང་ཚོ་བཏང་དགོས་ས་དེ་ཚོ་ལ་འགའ་ཤས་དེ་ཚོ་འགྲོ་བཞག་འདུག་མགྱོགས་པོ། བཏང་མ་དགོས་ས་དེ་བ་ལ། སོ་ར། དཔེ་ཚོགས་མཆོག་དེ་ནང་ཤར་དོ་ཁུར་གནང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ནི་མ་ཚོགས་གཙོ་གི་སྟངས་འཛིན་གྱི་འོག་ལ་ཡ། དེ་ཡང་སེ་ཡང་སེ་གསུང་མ་དགོས་པའི་ཐོག་ནས་ང་རང་ཚོ་ཚང་མ་ཨ་ནི་ཅིག་གི་འཐུས་མི་ཞིག་ཡིན་པའི་ཆ་ནས་ཡ། ཨ་ནི་དེ་གཞིས་ཆགས་ཀྱི་ཨ་ནི་ཁྲིམས་བཟོ་ལས་ཁང་གི་ཡ། གཞི་ནས་ཆེ་ཤོས་ཀྱི་ཁྲིམས་བཟོ་ལས་ཁང་ཞིག་མིག་དཔེ་ལྟ་ས་འདྲ་བོ་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་ཅིག་གི་དེ་གོང་དུ་ཡ། ལས་རིམ་འགྲོ་ཚར་རྒྱུ་དེ་བསྐྱར་ཞིབ་བྱས་ན་ཨ་ནི་ག་པར་སླེབས་སོང་། རེད་བ། དེ་དང་གཅིག་བྱས། ད་ལྟ་དེ་འདྲ་ལས་ད་ལྟ་དྲི་བ་ག་རེ་ག་འགྲོ་འགྲོ་ཡ། དེའི་ནང་ལ་ཡང་ནང་དོན་དྲི་བ་ག་རེ། དེའི་ནང་ལ་ཡང་དྲི་བ་གཞན་དག་ཅིག་ག་སོང་རེད། ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ངས་ཀྱིས་འདི་ལ་དགོས་པ་རྒྱུ་མཚན་ཡོད་ཞུ་ཡ་ཡིན། ག་རེ་ཟེར་བ་ཡིན་ན་ད་ལྟ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གིས་RTC་གི་སྐོར་ལ་དྲི་བ་ད་ལྟ་14་བརྗོད་རེད་བ། འདི་ལ་ང་ཚོ་ལ་གོ་སྐབས་སྤྲད་མ་སོང་ཞུ་ཡ་ཡིན། ཚོགས་གཙོ་མཆོག་ལན་གནང་དོན་ཞུ་ཆོག་པ་ཅིག་ལན་གནང་དོན་ཞུ་ཆོག་པ་ཅིག་ག་རེ་ཟེར་ན། ཚོགས་གཙོ་ལན་གནང་དོན་ཞུ་ཆོག་པ་ཅིག་ལན་གནང་དོན་ཞུ་ཆོག་པ་ཅིག་ཚོགས་གཙོ་མཆོག་ཐེངས་མ་དྲུག་རྫོགས་ཚར། ད་ལྟ་འདི་ཐེངས་མ་10་པ་རེད། ཁོང་ཚོས་ལན་གནང་དོན་ཞུ་ཆོག་པ་ཅིག RTC་ནས་ཁྱོན་ནས་ཐག་ཆོད་ཀྱི་མི་འདུག་དེ་འདྲ་སོང་ཙང་དྲི་བ་བཏང་ཡ་ཡོད་པ་ཅིག་བཟོ་རོགས་གནང་ཟེར་ཏེ་ག་རེ་ཟེར་ན། ཁོང་ལ་ཞུ་དང་། ཁོང་ལ་ཞུ་དང་། དེ་བས་ལས་ཁུངས་བརྒྱུད་ནས་ཡིན་ན་རེད། མཉམ་འབྲེལ་བརྒྱུད་ནས་ཡིན་ན་གང་ལྟར་དེ་སྤྱི་འཇོམས་ཐོག་ནས་གང་ལྟར་ཚོགས་ཆུང་ཅིག་བཙུགས་བྱས་ནས་RTC་དེ་མེད་དུ་མི་རུང་ཅིག་ཆགས་ཡོད་རེད། མི་རུང་སོང་ཙང་མི་མང་ལ་དཔེ་གྱོང་ཆེན་པོ་རག་ཡོད་རེད། ཚོགས་འདུ་ཚར་ཆོད་ནང་ལ་དེ་སླེབས་ཡོང་གི་འདུག་ཚོགས་འདུ་ཚར་ཆོད་ནང་ལ་དེ་སླེབས་ཡོང་གི་འདུག་དེ་ནས་དྲི་བ་བཏང་མེད་པ་དེ་དཀའ་ངལ་འཕྲད་ཡོད་འདུག་ཨོ་དེ་འདྲ་ཞུ་ཡིན། ཚོགས་གཙོས་སྟངས་འཛིན་ནན་པོ་གནང་རོགས་གནང་ཞུ་ཡིན། སྟངས་འཛིན་ནན་པོ་བྱེད་ཀྱི་ཡོད། ཨ་ནི། རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་ང་ཚོ་དེ་ཐད་ཀར་རྒྱང་སྲིང་ནང་ལ་ཡོད་རེད། མོན་གྷོ་འདོད་རྒུ་གླིང་ཁྱབ་ཁོངས་དེ་གཞིས་ཆགས་ཆེ་ཤོས་ཅིག་རེད། དེའི་ནང་ལ་དམིགས་ཡུལ་གྱི་སྡེ་ཚན་ཁག་གི་ཉེ་ཚན་ཚང་མ་དེ་ཕེབས་ཡོད་རེད། ཁོའི་ས་ཐིག་མང་ཤོས་དེར་ཆགས་ཡོད་རེད། བྱས་ཙང་རྣམ་པ་ཚོ་དེ་ས་གནས་འཐུས་མི་མང་པོ་ཞིག་ངས་ཁ་སང་ཚོགས་གཙོ་ཚོགས་འདུ་དབུ་ཚུགས་པའི་གསུང་བཤད་ཀྱི་ནང་ལོགས་ཞུས་ཡོད། མོན་གྷོ་རིགས་ས་གནས་འཐུས་ཚོགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་མ་ལག་བཅས་པའི་ནང་ལོགས་ནས་ས་གནས་འཐུས་ཚོགས་རྒན་ཤོས་ཅིག་དང་རྙིང་ཤོས་ཅིག་ལོ་30་ལྷག་འགྲོ་ཙང་སྐབས་11་ཆགས་ཡོད། ས་གནས་འཐུས་མི་མང་པོ་མང་ཤོས་ཅིག་རེད། དེ་འདི་ནང་འཐུས་མི་མང་ཆེ་འཐུས་མི་བགྲེས་པ་ཀྱང་ཧ་གོ་རུང་བ། ད་ལྟ་བཀའ་བཏགས་ཅིག་འགྲོ་ཨང་14་པ་ཚོགས་གཙོའི་ཆ་ཤས་མ་གཏོགས་པའི་དེ་འདྲའི་གོ་སྐབས་མ་སྤྲད་པ་དང་ད་ལྟ་བཀག་བཞག་པ་དེ་འདྲ་ཙམ་མེད་ལ། རྣམ་པ་ཚོ་ཆ་ཤས་མ་བཞེས་ན། ངས་འདི་ལངས་འདི་ལངས་འཛུགས་བཙུགས་ཐུབ་མ་རེད། རྣམ་པ་ཚོ་ཆ་ཤས་བཞེས་ནས་འདི་ནས་ཡིག་པ་དེ་ཚོགས་དྲུང་ཆེ་ཤུགས་དེ་འདྲའི་ཚ་སོང་ན་ངས་མ་སྤྲད་པ་ཡིན་ན་ད་ངའི་ནོར་འཁྲུལ་ཚོགས་གཙོའི་ནོར་འཁྲུལ་དེ་ཏག་ཏག་མ་སྤྲད་པ་དངོས་གནས་རེད། བཀའ་བཏགས་ཅིག་དྲི་བ་ཡིན་ན་རེད། གསལ་བཤད་ཡིན་ན་ག་རེ་ཡིན་ན་ཚོགས་དྲུང་ཆེ་ཡི་གེ་དེ་འདྲའི་ཚ་ཡོད་ན་ཨ་ནི་མར་གསལ་བསྒྲགས་བྱས་པ་མ་གཏོགས་ཡི་གེ་ནས་ཅིག་མ་ལེན་ན་ཚོགས་གཙོས་དེ་ག་ཆོས་ལངས་ཆོས་དྲི་བ་ཡིན་པས་སམ་འདི་ལབ་ཐུབ་མ་རེད། བྱས་ཙང་དེ་རྣམ་པ་ཚོ་ཚང་མས་ཐུགས་ངེས་བཞེས་རོགས་གནང་། ཨ་ནི་ད་ལྟ་འདི་བཀའ་བཏགས་ཅིག་དྲི་བ་ཨང་16་པའི་ཆོས་ལྡན་དྲི་བ་ཡོད་པ་ཡིན་ན་ཁ་ཐུག་གསུང་རོགས། མེད་ད་མཚམས་བཞག་ཡིན་ཞུ། གཞན་དག་འདི་གང་རེད་པ་ང་ལ་ངོས་ལེན་ཡིན། ལགས་སོ། དྲི་བ་ཀུན་ཏུ་དྲི་བ་ཡོད། ངའི་དྲི་བ་འདི་ད་གོང་དུ་ཞུས་ཚར་བ་ཡིན། དམིགས་བསལ་གྱི་ད་ལྟ་སྨན་པ་གཉིས་འདི་དགོས་ཡ་མི་འདུག་ཡོད་པ་འདི་གང་ལྟར་སྤུས་དག་པོ་ཅིག་དགོས་ཀྱི་འདུག་ཟེར་ད་ལྟ་ད་ག་རང་ཞུ་ཡ་ཡིན་པ། དམིགས་བསལ་གྱི་ད་ལྟ་RTC་སྐོར་འདི་ལ་ངེས་པར་དུ་ཞུས་བཞག་ཡོད། འདི་མ་འོངས་པ་ཡིན་པ་ནི་དངོས་གནས་འདི་ལ་ད་ག་རང་ཞུ་ཡ་ཡིན། ལགས་སོ། དེ་རུ་མ་ནི་RTC་ག་འདི་འགྲོ་ཡ་ཡོད་པ་ད་ལྟ་འདི་16་པ་ཚོ་རོ། འོ་འདི་འགྲོ་ས་ཡོད་པ་འདི་འགྲོ་ས་ད་ལྟ་རྗེས་ས་གནས་འདི་འདི་ཞུ་ཡ་ཡིན། འདི་མེད་པ་ཡིན། འདི་རྗེས་ལ་བཀའ་བཏགས་ཅིག་དྲི་བ་ཨང་16་པའི་རྒྱ་ཆེའི་འཕྲོད་བསྟེན་དྲི་བ། ད་ལྟ་ཁ་ཤས་ལྷག་འདུག་ད་དེ་ནི་མང་པོ་ཅིག་སྐར་མ་15་གི་སྲིད་སྐྱོང་པ་སེ་མ་ཡིན་ཞུ། ལགས་སོ། ལས་རོགས་མུ་མཐུད་ཡིན། ཨ་ནི་བཀའ་བཏགས་ཅིག་དྲི་བ་ཨང་16་པའི་འཕྲོད་བསྟེན་དྲི་བ་ཆ་ཤས་བཞེས་མཁན་བཀུར་འོས་ས་འཐུས་རིག་འཛིན་འཆི་མེད་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལན་གནད་དོན་དེ་འཕྲོད་བསྟེན་སྐོར་རེད་ཤག་འཕྲོད་བསྟེན་སྐོར་དེ་ད་ཕྱག་རོགས་ཚོ་གིས་མང་པོ་ཞུས་སོང་ཚར། དེ་ལ་ངས་བསྐྱར་བརྗོད་ཡང་བརྗོད་བྱེད་དགོས་ཡ་གལ་མི་འདུག་ཚང་མ་དོན་ལ་གནས་པ་ཤ་སྟག་སོང་ཡོད་ཀྱི་རེད། གུས་པའི་བསམ་བློ་ལ་ཡང་གནས་ཚུལ་འདི་ངས་འདི་བསམ་བློ་གཞན་པ་ཞིག་བཏང་ནས་ཞུ་གི་ཡོད། ག་རེ་ཟེར་ན་ང་རང་ཚོ་འདི་གྲོས་ཚོགས་འདུ་ཚོགས་ནས་ལོ་གསུམ་སོ་གྲངས་ཀྱི་འགྲོ་ཚར་ཞིང་ད་ལྟ་བར་དུ་སྒྲིག་འཛུགས་གཅིག་གང་འགྲོ་བསྡད་པ་དེ་རེད། ཡིན་ན་ད་གུས་པའི་བསམ་བློ་ལ་ག་རེ་འདུག་ཟེར་ན། ད་ལྟ་གཞིས་ཆགས་ནང་ལ་སྡེ་ཚན་ཁག་མང་པོ་ཡོད་རེད་བ། སྡེ་ཚན་ཆེ་ཁག་དེ་ཚོ་འགན་འཛིན་ཡོད་རེད་བ། འགན་འཛིན་དེ་ཚོ་ཚོགས་འདུ་འདིའི་སྐབས་ལ་ས་འཐུས་ཀྱི་ཚོགས་འདུ་འདིའི་ནང་ལ་གྲལ་རིམ་ལ་ཞུགས་བྱས་ནས་ལན་འདེབས་ཀྱི་གོ་སྐབས་ཅིག་ཏན་ཏན་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན། ད་ལྟ་ལན་འདེབས་ཚང་མ་ས་འཐུས་ཀྱི་ལན་འདེབས་ཚང་མ་མི་མང་གི་བསམ་ཕྱོགས་ལ་འཁྱེར་ནས་ཞུས་བསྡད་དེ་ས་གནས་འགོ་འཛིན་གཅིག་པུ་གིས་འགན་འཁུར་ནས་སོང་བསྡད་མཁན་ཆགས་ཀྱི་ཡོད་རེད་བ། ངས་ག་རེ་བསམ་གྱི་ཡོད་ཟེར་ན། ད་ལྟ་འཕྲོད་བསྟེན་ཁང་ལ་འགྲོ་དུས་སྒང་ལ་འཕྲོད་བསྟེན་གྱི་གནད་འགག་དང་འཕྲོད་བསྟེན་གྱི་གནད་དོན་དེ་ས་གནས་འགོ་འཛིན་ལས་ལྷག་པ་འཕྲོད་བསྟེན་འགན་འཛིན་གྱིས་མཁྱེན་རྟོགས་ཆེ་གི་རེད་བ། འོ་དེ་བྱས་ནས་ངས་ཞུ་གི་ཡོད། ག་རེ་རེད་ཟེར་ན། ད་ལྟ་ད་ཕྱག་རོགས་ཁ་ཤས་གསུངས་སོང་། སྨན་པ་ཚད་ལྡན་དགོས་འདུག་ཚད་ལྡན་ད་ཚང་མ་ལ་དགོས་ཀྱི་ཡོད་རེད། སྨན་ཁང་ཡོད་ཚད་ཚང་མ་ལ་ཚད་ལྡན་དགོས་ཀྱི་ཡོད་རེད། དང་པོ་སྦྱོང་བརྡར་བྱས་ནས་ལས་ཀ་བྱས་ནས་ཚད་ལྡན་དེ་ཆགས་ཀྱི་རེད་མ་གཏོགས་དེ་གི་སློབ་སྦྱོང་ཐོན་པ་ཙམ་གྱིས་ཚད་ལྡན་ཆགས་ཀྱི་ཡོད་མ་རེད། དེ་ངས་ངོས་ལེན་ཞུ་གི་མེད། ཕྱག་ལས་གནང་གི་གནང་གི་ཚད་ལྡན་ཆགས་ཀྱི་རེད། ད་དེ་ང་ཚོས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་དེ་འདྲའི་ཤ་སྟག་བི་རྒྱ་རྒྱབ་བསྡད་ན་ནི་ཨམ་ཆི་རག་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཕྱག་ལས་གནང་བྱས་ནས་ལོ་མང་སོང་ནས་ནི་ཚད་ལྡན་དེ་ཆགས། ཡོན་ཏན་གཅིག་པུ་གིས་གོ་ཆོད་ཀྱི་ཡོད་མ་རེད། ཁོ་ལ་ཉམས་མྱོང་ཅིག་དགོས་ཀྱི་ཡོད་རེད། འདི་ཚོ་ལ་ཉམས་མྱོང་དེ་མ་བསགས་བར་དུ་ལས་ཀ་བྱེད་དགོས་ཀྱི། ལས་ཀ་བྱས་ནས་ཉམས་མྱོང་བསགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་ངས་ཞུ་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་འདིའི་ནང་ལ་སྡེ་ཚན་ཆེ་ཁག་ད་འཕྲོད་བསྟེན་རེད། དངོས་གནས་སློབ་གྲྭ་རེད། འབྲེལ་བ་འོ་མཉམ་འབྲེལ་རེད། དེ་ཚོ་མ་འོངས་པ་ལ་ཚོགས་འདུ་འདིའི་སྒང་ལ་འགན་འཛིན་སོ་སོ་གི་འགན་བཞེས་ནས་འོ་གསུང་ཡ་ཡོད་པ་ཞིག་གི་གོ་སྐབས་ཅིག་བཟོ་ཐུབ་ན་འོ་དེ་གལ་ཆེ་གི་འདུག་གསུང་བསམ་གི་འདུག་ག་རེ་ཟེར་ན། ས་གནས་འགོ་འཛིན་གྱི་ཚང་མ་ལན་འདེབས་བྱེད་ཡ་དེ་ཆ་ཚང་ས་གནས་འགོ་འཛིན་གྱི་ལན་ཞུས་པའི་དབང་དུ་བཏང་པ་ཡིན་ན། ནི་ད་ལྟ་འགན་འཛིན་རྣམ་པ་ཚང་མ་ཕེབས་བྱས་གསན་འཇོག་གནང་གི་ཡོད་རེད་བ། འོ་དེ་གསན་འཇོག་མེད་པ་ལ་མ་ཕེབས་པའི་རྒྱུ་མཚན་གྱིས་ཆགས་པ་ཡིན་ན། ཨ་ནི་སོ་སོ་ཤོག་དེ་སྐར་རྟགས་ཅན་གྱི་དྲི་བ་ཨང་16་དང་འབྲེལ་བ་ཁྱོན་ནས་ཆགས་ཀྱི་མི་འདུག་ཟེར་འདི་ཞུས་ཡིན། ལགས་སོ། དགོངས་དག་ཚེ་སྒྲོལ་མ་ལགས། འདི་འཕྲོད་བསྟེན་ལ་འབྲེལ་བ་ཆགས་ཡོད་རེད། འཕྲོད་བསྟེན་གྱི་སྡེ་ཚན་གཅིག་གི་འབྲེལ་བ་རེད། ངས་ད་ལྟ་ཞུ་ཡ་དེ་འཕྲོད་བསྟེན་འདི་སྡེ་ཚན་གཅིག་ཡིན་པའི་ཆ་ནས་ངས་ཞུ་གི་ཡོད་ཞུ་ཡ་ཡིན། ངས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ལྟ་རྣམ་པ་ཚོ་མང་པོ་ཅིག་གསུངས་སོང་ང་། དོན་དག་གཅིག་ལ་ཚོགས་མི་10་15་ཅིག་གིས་སྐོར་ར་བརྒྱབ་ན་དོན་དག་སྨིན་ཡས་མི་འདུག་བསམ་གྱི་འདུག་ངས་བསམ་བློ་བཏང་ན། ང་ཚོས་དོན་དག་ག་རེ་དགོས་འདུག་ཟེར་ན། སྡེ་ཚན་སོ་སོ་འགན་འཛིན་གྱིས་འགན་འཁུར་ནས་ཚོགས་འདུ་འདིའི་སྒང་ལ་ད་བཀའ་མོལ་གསུང་ཡས་གོ་སྐབས་དེ་སྤྲད་དགོས་འདུག་བསམ་འདུག་ཐུགས་རྗེ་གནང་། འོ་དེ་ཚང་མའི་ཐུགས་ལ་བབས་ན་དེ་ག་རེད། མ་བབས་ན་དེ་ག་རེད། དེ་ག་རང་ཡིན། ལགས་སོ། ད་ཚོགས་གཙོ་ནས་པར་ལ་གསལ་བཤད་ཞུས། དེ་ཞུ་རོགས་གནང་། དེ་ཞུ་རོགས་གནང་། དེ་རིང་ང་ཚོ་ཡང་སྐུ་ཅག་དེ་ཚ་བོ་ཆགས་འདུག་ཡང་དེ་ནས་དགའ་བསུ་ཞུ་གི་ཡོད་ན་དགའ་བསུ་ཡོད། ང་ཚོགས་གཙོ་ལ་དགའ་བསུ་ཡོད། མི་མང་གིས་ཨ་ནི་འགན་འཁུར་བ་ནང་བཞིན་འགན་འཁུར་འདེབས་ཕེབས་རེད། ཨ་ནི་ཆ་ཤས་བཞེས་ཡ་ལ་དགའ་བསུ་ཞུ་གི་ཡོད། དེ་ལ་ཡང་དགག་བྱ་རོགས་དེ་གས་ནས་སུས་ཞུ་གི་ཡོད་པ་ནི་ཡི་རང་ཞུ་གི་ཡོད། ཡིན་ན་ཡང་ཁྲིམས་སྒྲིག་གཞི་ང་ཚོ་འདི་ལ་ཡང་མགོ་ལ་བཞག་ནས་དེ་སྔ་ཕྱི་དམ་དུ་བྱས་ཡོད་ཡིན་དུས། སྐར་རྟགས་ཅན་དྲི་བ་ལ་འབྲེལ་ཐོག་ནས་འདི་དོན་ཚན་13་ཡོད་རེད། དོན་ཚན་23་པའི་སྐར་རྟགས་ཅན་དྲི་བ་13་དེ་ཨ་ནི་དེ་དང་མ་འགལ་བའི་བརྒྱུད་རིམ་དེ་དང་མ་འགལ་བའི་ཐོག་ནས་ཨ་ནི་བཀའ་མོལ་གནང་འགན་འཁྱེར་ཐུགས་བསམ་བཞེས་ནས་གནང་རོགས་གནང་། དེ་རྣམ་པ་ཚོར་ཕུལ་དགོས་ཀྱི་མ་རེད། དེ་སྒེར་གྱི་ས་གནས་འཐུས་མི་དང་པོ་བཅས་ཉིན་མོ་རེ་ཟུང་དུ་མི་རེ་རེ་རེ་ཕུལ་བཞག་ཡོད། མེད་ན་དེ་ལས་ཀ་ཤོག་ཟེར་མང་པོ་ད་ལན་ཕུལ་ཤག་དེ་ངེས་པར་དུ་དེ་བལྟ་དགོས་མ་གཏོགས་འདི་ང་ཚོ་ཁྲིམས་བཟོ་ལྷན་ཚོགས་རེད། ནོར་བུ་སྡོད་ཁུལ་གླིང་བཅའ་ཁྲིམས་ག་འདྲ་ཅིག་དགོས་ཀྱི་ཡོད་ན། འཛིན་སྐྱོང་ཐོག་སྟངས་འཛིན་ག་འདྲ་བྱེད་དགོས་ཡོད་ན། ཁྲིམས་ཀྱི་སྒྲིག་གཞི་བཟོ་མཁན་ང་ཚོ་གྲོས་ཚོགས་རེད། གལ་སྲིད་ཡིན་དུས་སྒྲིག་གཞི་བཟོ་མཁན་སྒྲིག་གཞི་ཧ་མ་གོ་ན་ཨ་ནི་ཏག་ཏག་འགྲིག་མ་རེད། ཅིག་འདི་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་བཀུར་འོས་ས་འཐུས་ཅིག་ཁོང་དགོངས་ཚུལ་ཞིག་བཏོན་གནང་སོང་། དེ་ཡག་པོ་རེད། འཛིན་སྐྱོང་ཐད་ཀར་དང་འབྲེལ་བ་ཆགས་དགོས་རེད། ཆ་ཚང་ས་གནས་འགོ་འཛིན་གྱི་ག་རེ་ཟེར་དགོས་རེད། བཀའ་ལན་གནང་ཐུབ་ཀྱི་ཡོད་ན་རེད། མེད་ན་རེད། ཡོང་སྲིད་པ་རེད། མི་སྲིད་པ་རེད། ད་ལྟ་ང་ཚོ་འདི་བཅའ་ཁྲིམས་སྒྲིག་གཞི་ནང་ལོགས་ལ་ས་གནས་འཐུས་མིའི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཡང་ཨ་ནི་ག་རེ་བྲིས་ཡོད་ལབ་ཡིན་ན། ཨ་ནི་འདི་འཛིན་སྐྱོང་སྡེ་ཚན་སུ་འདྲ་ཞིག་ཨ་ནི་དྲི་བ་སླེབས་པ་ཡིན་ནའི་དྲི་བ་དེ་ཐད་ཀར་ལན་འདེབས་དེ་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་མ་གཏོགས་བྱེད་མཁན་སྡེ་ཚན་དེ་དང་དེའི་གི་ཨ་ནི་འགན་འཛིན་དང་སྐུ་ཚབ་ཏུ་ལན་འདེབས་བྱེད་མི་ཆོག་ཟེར་དེ་སྒྲིག་གཞི་ནང་གསལ་པོ་བྲིས་འདུག་བྱས་ཙང་དེ་ཡིན་དུས་གང་ལ་དེ་རྣམ་པ་ཚོ་ཐུགས་ལ་ངེས་པ་གནང་རོགས་གནང་། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་སྒྲིག་གཞི་ནང་ལ་ཡོད་བསྡད་པ་ཅིག་ནི་ང་ཚོ་ལ་དེ་འགྱུར་བ་གཏོང་ཡག་གི་དབང་དེ་ང་ཚོ་ལ་ཡོད་མ་རེད། ས་གནས་འཐུས་མི་གི་ཨ་ནི་ལས་དོན་དེ་དང་འབྲེལ་བའི་ཐོག་ལ་ང་ཚོ་ལ་དེ་ཡོད་པ་ཅིག་ན་རྣམ་པ་ཚོ་བཀའ་བསྡུར་དེ་ནས་ཨ་ནི་དགོངས་འཆར་བཏོན་པའི་ཨ་ནི་ནང་བཞིན་གྱི་གྲོས་འཆར་ཁྱོང་བ་བྱེད། གྲོས་འཆར་ཁྱོང་ན་ང་ཚོ་ཁྲིམས་སྒྲིག་ལ་འགྱུར་བ་གཏང་གི་ཡིན། དེ་ལ་མང་མོས་སྤྱི་མོས་དང་གཏན་འབེབས་ཞུ་གི་ཡིན། དེ་མ་གཏོགས་ཨ་ནི་གཞན་དག་གསལ་བཤད་ཞུ་མི་དགོས་པ་བྱེད། ད་ལྟ་ང་ཚོ་དེ་ནས་མ་ཁ་ཐུག་ད་སྐར་རྟགས་ཅན་དྲི་བ་མང་པོ་རྫོགས་མི་འདུག་བྱས་ཙང་ཡིན་དུས་སྐར་རྟགས་ཅན་དྲི་བ་16་པ་དང་ཐད་ཀར་འབྲེལ་བ་ཡོད་པའི་དེ་ཡིན་ན་གསུང་རོགས་གནང་། ཨ་ནི་སྤྱིར་བཏང་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་གཏོང་དགོས་ཏན་ཏན་ཡིན་སྲིད་ཀྱི་སྐབས་དང་དུས་ལ་ཡང་དེ་གའི་དེ་ཡང་ཉམས་མྱོང་ཅན་གྱི་བསླབ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོ་དེ་ལ་ཡང་གྲོས་འཆར་འཁྱེར་ཐུབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནང་གཏན་འབེབས་བྱས་བཞག་པ་ཡིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་ད་དེ་འགྱུར་བ་གཏོང་དགོས་མ་གཏོགས་ང་ཚོ་གི་སྐུ་དབང་དེ་ཡོད་མ་རེད། ས་གནས་འཐུས་མི་ཚོགས་འདུ་གི་ལས་དོན་བྱེད་ཕྱོགས་སྒྲིག་གཞི་དང་འབྲེལ་ཨ་ནི་འདི་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་ལ་དེབ་རེ་རེ་ཕུལ་བཞག་དེ་གཟིགས་བྱས་ནས་ འདི་ལ་ངེས་པར་འགྱུར་བ་གཏོང་དགོས་པ་དེ་འདྲ་གང་འདི་གཅིག་པུ་མ་ཡིན། དེ་དང་འབྲེལ་ཏེ་གནད་དོན་ག་འདྲ་ཞིག་ཡོད་པ་ཡིན་ནའི་ད་ང་ཚོ་ད་ཚོགས་དུས་དྲུག་ནང་ལྔ་པ་རེད་ད། དེ་རྗེས་གཅིག་མ་གཏོགས་ཡོད་མ་རེད། ཡིན་ནའི་ས་གནས་འཐུས་མི་མུ་མཐུད་བསྡད་དགོས་ཡིན་པ་ཡིན་དུས་ཁྲིམས་སྒྲིག་ལ་འགྱུར་བ་གཏང་དགོས་པ་དེ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ང་ཚོ་འདི་ནང་ལ་ལས་དོན་བྱེད་ཕྱོགས་ལ་འགྱུར་བ་གཏང་དབང་ཡོད་པ་ཡིན་ན། ཨ་ནི་འདི་ག་གྲོས་འཆར་འཁྱེར་དགོས་ཞེས། ཨ་ནི་མང་མོས་སྤྱི་མོས་འོས་བསྡུ་བྱེད་ཀྱི་ཡིན་ཟེར་འོ་དེ་རྣམ་པ་ཚོ་ཐུགས་ལ་ངེས་པ་དེ་གནང་རོགས་གནང་། ཨ་ནི་ནམ་རྒྱུན་དུ་བཀའ་རྟགས་ཅིག་འགྱུར་བ་བཏང་ཆོད་དོན་འགྱུར་བ་ཡིན་ན་རེད། འདིའི་ནང་ལོགས་ལ་དོན་ཚན་23དེ། ཨ་ནི་ནང་གསེས་13དུ་མ་འགལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་འགྱུར་བ་ངེས་པར་དུ་གནང་རོགས་གནང་། འོ་དེ་ངེས་པར་དུ་བཞག་རོགས་གནང་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ཁོང་ལ་འགྱུར་བ་ཡོད་པས་འགྱུར་བ་ཡོད་ན་གསུང་རོགས་གནང་། ཁོ་ཤ་དུས་དུས་ཚོད་ཕྱིན་པའི་འགྱུར་བ་ཡོད་པས། དྲི་བ་ཟེར་ན་ད་དཔལ་ལྡན་ཚོགས་གཙོ་མཆོག་ནས་ཞུ་ཡ་དེ་ག་རེད། ད་དེ་དོན་ཚན་འདི་ང་རང་ཚོ་འཕྲོད་བསྟེན་གྱི་སྡེ་ཚན་ལ་ཐུག་བསྡད་ཡོད་རེད། དེའི་གི་ངས་འདི་ཞུ་བས་མ་གཏོགས་ཡང་སྡེ་ཚན་གཞན་པ་འདི་ནང་འཁྱེར་དགོས་ཡ་དེ་ད་གཅིག་པ་རེད་བ། སྡེ་ཚན་ཚང་མ་འདི་འགན་འཛིན་ཚང་མ་ཕེབས་བསྡད་ཡོད་རེད་བ། ངས་མ་འོངས་པ་ལ་ག་རེ་བསམ་གྱི་ཡོད་ཟེར་ན། གནས་སྟངས་འདི་འགྲོ་བསྡད་པ་ལས་དེ་ང་རང་ཚོ་ངས་ཞུ་ཡ་དེ་གནང་ཐུབ་པ་ཡིན་ན། བསྒྱུར་བཅོས་གཏང་དགོས་ཡོད་ན་ག་རེ་ཡོད་ན་གནང་ཐུབ་པ་ཡིན་ན་མི་མང་ལ་ཕན་ཐོགས་དང་དོན་འབྲས་ཆེ་བ་དེ་འདི་ཡོང་ས་རེད་བསམ་ནས་ངས་འདི་ཞུ་གི་ཡོད་མ་གཏོགས་ཅིག་དེ་ངས་འདི་ག་ཚ་བསམ་ཚུལ་བྱས་ནས་རྣམ་པ་ཚོ་ཐུགས་ཕོག་ཡ་གི་བཀའ་མོལ་དེ་ཞུ་གི་མེད། ལགས་ལགས་ལགས་ལགས། ཨ་ནི་གྲོགས་མི་ལ་ཞུ་རོགས་གནང་། ཨ་ནི་ད་འདི་རྗེས་ལ་གྲོགས་16པ་ལ་མི་འདུག་ཨ་ད་འདི་ངས་ཐ་མ་ཡིན་ཞུས་པ་ཡིན། འོ་མེད་རོགས། ད་མེད་ན་ཀ་དག་ཅིག་གྲོགས་17པ་ལ་མར་ཕེབས་ཡིན། ཀ་དག་ཅིག་གྲོགས་17པ་ལ་གཟིགས་རོགས་གནང་། གྲོགས་གནང་ངས་བཀོད་ས་དུས་མི་མ་འགྲོ་མ་ལ། དཔལ་ལྡན་ཚོགས་གཙོ་མཆོག་ཀ་དག་ཅན་གྱི་དྲི་བ་ཨང་17པ་འགྲོ་སོང་ཞུ་ཆོག་པ་གཅིག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ཟིན་པའི་ས་ཁང་སྒྲིག་གཞི་རྒྱ་བོད་འབྲུག་གསུམ་གཅིག་མཚུངས་བཞིན་གཞིས་གྲོང་10པ་ལ་ཐོབ་ཐང་འདྲ་མཉམ་ཡོད་མེད་བཀའ་ལན་ཡོང་བ་ཞུ། ལན་གནང་མི་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཀ་དག་ཅན་གྱི་དྲི་བ་ཨང་17པའི་ངས་ལན་འདེབས་ཞུ་ཡ་ལ། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་འདི་ཉིད་གཞིས་གྲོང་10པ་དང་ཡང་གཅིག་མཚུངས་ཁྱབ་མོད་ཀྱང་། དཔལ་ལྡན་ནང་སྲིད་ལས་ཁུངས་ནས་རྗེས་འབྱོར་བོད་མི་ལ་སྡོད་ཁང་དཀའ་ངལ་སེལ་ཐབས་ཀྱི་ལས་གཞིའི་འོག་སྡོད་ཁང་གསར་རྒྱག་གནང་བ་ཞིག་དང་། དེ་ཡང་ལམ་སྟོན་དུ་སྡོད་ཁང་གཞན་ལ་ཁུངས་འཛིན་དང་ཚོང་སྒྱུར་རིགས་གཏན་ནས་གནང་མི་ཆོག་པ་མ་ཟད། གཏན་འཇགས་གཞིས་སྡོད་སྐབས་ས་གནས་འགོ་འཛིན་ལས་ཁུངས་བརྒྱུད་དཔལ་ལྡན་ནང་སྲིད་ལས་ཁུངས་སུ་ཕྱིར་སློག་བྱ་དགོས་ན། སྡོད་ཁང་མེད་མཁན་གྱི་རྗེས་འབྱོར་བ་དུད་ཚང་དེ་དག་ལ་མཐུན་རྐྱེན་སྒྲུབ་ཐབས་ཀྱི་དགོངས་གཞི་ཡིན། ལགས་སོ། ཀ་དག་ཅན་གྲོགས་ཨང་17པའི་འཕྲོས་དོན་དྲི་བ་དང་པོ་ཆ་ཤས་ཅན་བཀུར་འོས་ས་འཐུས་ཉི་མ་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཀ་དག་ཅན་གྱི་དྲི་བ་ཨང་17འཕྲོས་དོན་དྲི་བ་གོ་སྐབས་གནང་བ་འདི་ལ་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན་ར། ནི་ས་གནས་གཞིས་འགོ་གི་ལན་འདེབས་འདི་གནང་ལ་ར། བཙན་བྱོལ་བོད་མི་གི་བཙན་བྱོལ་བོད་མི་གཞིས་ཆགས་ཀྱི་སྒྲིག་འཛུགས་འདི་གཅིག་མཚུངས་ཡིན་ལབ་ནས་གསུངས་བཞག་ར། ཨ་ནི་འདི་བ་དེ་ལ་གཏན་འཇགས་གཞིས་སྡོད་སྐབས་ས་གནས་འགོ་འཛིན་ལས་ཁུངས་བརྒྱུད་དཔལ་ལྡན་ནང་སྲིད་ལས་ཁུངས་སུ་ཕྱིར་སློག་བྱ་ལབ་ནས་བྲིས་བཞག་ར། ཡ་འདི་ར་ངའི་དྲི་བ་འདི་ག་རེ་ཡིན་ལབ་ན་ར། ཨ་ནི་ང་ཚོ་གྲོང་སྡེ་ནང་ལ་ར་གཏན་འཇགས་ཕར་སྤོས་འགྲོ་མཁན་གྲོང་སྡེ་མང་པོ་ཡོད་རེད། ཨ་ནི་འདི་ཚང་མ་ཨ་ནི་ས་གནས་འགོ་འཛིན་བརྒྱུད་ནས་དཔལ་ལྡན་ནང་སྲིད་ལས་ཁུངས་ལ་ཕར་སློག་ཐུབ་ཡོད་རེད་ཀྱི་མ་རེད་ལབ་ནས་དེ་འདྲའི་དྲི་བ་ཅིག་ཡིན། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྗེས་ཕྱོགས་ཀྱི་སྡོད་ཁང་མ་ཡིན་པའི་གཞན་པ་རིགས་དེ་ཚོ་ས་ཁང་སྒྲིག་གཞི་གཞིར་བཟུང་གིས་ཨ་ནི་ས་གནས་ཀྱི་ས་ཁང་ཞིབ་འཇུག་ཚོགས་ཆུང་གི་ལས་རིམ་ལ་དཔེ་བཞག་ན་ཁྱིམ་ཚང་གི་ད་ལྟ་ནང་ཁང་ལ་ཆ་མཚོན་པ་ན་གཅིག་སྟོང་པ་ཆགས་པ་ཡིན་ན། གཅིག་ཁང་དེ་སྟོང་པ་ཆགས་པ་ཡིན་ན་ཨ་ནི་མི་ཁང་གཉིས་ཀྱིས་འདི་ལ་བགོ་འགྲེམས་བྱས་ནས་འདི་འདྲའི་གི་སྒྲིག་གཞི་ཞིག་ཡོད། ད་ལན་གྱི་རྗེས་ཕྱོགས་སྡོད་ཁང་འདི་དམིགས་བསལ་གྱི་ལས་གཞི་བ་ལ་ཡིན་དུས་སྐབས་སུ་ད་ང་རང་ཚོ་མོན་གྷོ་གཅིག་པུ་ཆ་མཚོན་པ་ཡིན་ནས་ད་ལྟའི་ཆ་ལ་སྡོད་ཁང་མེད་མཁན་གྱི་རྗེས་འབྱོར་བ་40གི་སྡོད་ཁང་གི་དཀའ་ངལ་སེལ་ཡོད་རེད། ད་དུང་ཡང་ཨ་ནི་རྗེས་འབྱོར་བ་ཁྱིམ་ཚང་10སྡོད་ཁང་མེད་པའི་ད་དུང་ཡང་དཀའ་ངལ་ཅིག་ཡོད་དུས་སྐབས་སུ་དེ་འདྲའི་གི་ཨ་ནི་ཅིག་གཏན་འཇགས་གཞིས་སྡོད་སྐབས་སུ་ཁང་ས་དེ་ཕྱིར་སློག་མ་གནང་བ་ཡིན་ན། ཨ་ནི་ད་ལྟ་ང་ཚོ་གི་ད་ལྟ་རྗེས་འབྱོར་བ་ཡི་སྡོད་ཁང་གི་ལས་དོན་མ་ཐུབ་མེད་པའི་ང་ཚོ་གི་མུ་མཐུད་གནས་ཀྱི་འདི་སོང་ཙང་འདི་གི་དགོངས་པ་ལ་གཞི་བཞག་ནས་ཨ་ནི་སྡོད་ཁང་གཏན་འཇགས་གཞིས་སྡོད་སྐབས་ལ་ཨ་ནི་སྡོད་ཁང་ཕྱིར་སློག་བྱེད་དགོས་ཀྱི་ཁུལ་གྱི་ལམ་སྟོན་རེད་ཞུ་ཡས་ཡིན། ལགས་སོ། ཀ་དག་ཅན་གྲོགས་ཨང་17པའི་འཕྲོས་དོན་དྲི་བ་གཉིས་པ་ཆ་ཤས་ཅན་ཡིན། བཀུར་འོས་ས་འཐུས་དབང་རྒྱལ་ལགས། མཆོག་ཀ་དག་ཅན་གྱི་ཨ་ནི་ཁོང་རང་གི་དྲི་བ་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་རྩ་བའི་ཆ་རུ་ས་འཐུས་ཀྱི་དྲི་བ་ཅིག་གནང་སོང་། དེ་དཔལ་ས་གནས་འགོ་འཛིན་གྱིས་གནང་སོང་། ཡིན་ན་ཡང་ད་ག་ཞུ་ཡ་ཡོད་ཟེར་ན། ད་ལྟའི་གི་དཔལ་ལྡན་བཀའ་ཤག་སྐབས་16གི་སྲིད་བྱུས་ཟེར་ན་མི་འདུག་དེ་གི་ཨ་ནི་སྲིད་བྱུས་བཙན་བྱོལ་བོད་མིའི་གི་ད་ལྟ་ས་ག་ས་དབུས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་རྒྱ་བལ་འབྲུག་གསུམ་གྱི་ས་ཁང་གི་ནང་ལོགས་ལ་སྒྲིག་གཞི་བསྐྱར་བཅོས་ཀྱི་སྒྲིག་གཞི་གསར་པ་དེའི་ནང་ལོགས་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པའི་རྒྱ་བལ་འབྲུག་གསུམ་གྱི་གཞིས་ཆགས་ཀྱི་ནང་ལོགས་ཀྱི་ས་ཁང་གི་ཨ་ནི་ག་རེ་བྱེད་དགོས་མིན་གྱི་ཡིག་གི་སྒྲིག་གཞི་གི་ནང་ལོགས་ལ། གཞིས་ཆགས་ནས་ཕྱི་ལ་ཐོན་སོང་མཁན་ད་ག་རེ་ཅིག་མཐོང་གི་ཡོད་ན། ས་ཆ་དང་ས་གནས་ས་ཐོག་ཏུ་ཨ་ནི་ཅིག་ནང་མི་ག་རེ་ཉིན་རེ་ག་རེ་ཞེ་དྲག་ད་ཉིན་རེ་དེ་འདྲའི་གི་ཁང་པ་ས་ཁང་སོ་སོ་གི་མིང་ཐོག་ཏུ་ཡོད་བསྡད་མཁན་དེ། ངས་ནོར་མེད་པ་ཡིན་ན་ལོ་2གི་ནང་དུ་ཟླ་བ་1སོ་སོ་གཞིས་ཆགས་ལ་བསྡད་པ་ཡིན་ན། ཨ་ནི་ས་ཁང་དེ་ཐོབ་ཀྱི་ཡོད་ཟེར་དེ་འདྲ་ཅིག་བསྐྱར་བཅོས་ཞུ་དུས་ནི་གོ་མྱོང་ཡོད། དེ་འདྲ་ཏག་ཏག་རེད་དམ་མ་རེད། དེ་འདྲ་ཡིན་ན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ས་ཁང་གི་འཛིན་སྐྱོང་གི་བདག་དབང་དེ་དབུས་བོད་མིའི་སྒྲིག་འཛུགས་ལ་ཡོད་རེད་དེ། ག་ཟེར་ན་དབུས་ངལ་རྩོལ་ཚང་མས་ཤེས་དགོས། དེ་ཡིན་དུས་བོད་འབྱོར་གྱི་དེ་ཨ་ནི་ག་ཟེར་ན། ཁྱེད་ཚོ་ནང་ནས་ཨ་ནི་ཅིག་མེད་པ་ཡིན་ན་ཨ་ནི་ཁོ་ཡར་ལོག་དགོས་ཟེར་ཡ་དེ་ས་ཁང་སྒྲིག་གཞི་དང་འགལ་འགྲོ་གི་མ་རེད། ས་ཁང་སྒྲིག་གཞི་གཉིས་ཡོད་རེད། སྔོན་ལ་འབྱོར་རྒྱུ་དེ་མཐུན་འགྱུར་ཆ་ཚང་དབུས་ཀྱི་གནང་དགོས་ན་རེད། གཉིས་ཡོད་གཞུང་གི་གནང་དགོས་ན་རེད། བཟོ་བཀོད་དེ་གནང་བཞག་རྒྱུ་རེད། རེད་བ། ད་ལྟ་དེ་གཅིག་ལ་ཡར་སྤྲད་ཆོག་པ་དང་གཅིག་ལ་ལོ་2ནང་ལ་མ་ཨ་ནི་ག་ཟེར་བ། ཨ་ནི་ཟླ་བ་1བསྡད་ན་བསྡད་ཆོག་དེ་ག་འདྲ་རེད་ཟེར་ན། འོ་དེ་གཅིག་དྲི་བ་ཡིན་བ། རྩ་བའི་ད་དེ་དྲི་བ་མ་ཡོང་བ་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ལྟ་བཀའ་ཤག་སྐབས་14 15 16ད་ལྟ་བར་བཀའ་ཤག་སྐབས་གསུམ། ས་གནས་འགོ་འཛིན་སྐབས་ལྔ། དེའི་གཤམ་ལས་ཀྱི་ལས་དོན་སྐབས་ལྔ་བར་དུ་ལ་ད་དེ་ཕྱག་ལས་འགོ་རྩོམ་གང་ལྟར་ལེགས་གྲུབ་བྱུང་བ་དེ་མི་རེད་དེ། ད་ལྟའི་བཀའ་ཤག་སྐབས་15 16 ས་གནས་འགོ་འཛིན་སྐབས་ལྔ། ལས་དོན་སྐབས་ལྔ་ཕྱག་ལས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཡིན་ན་ཡང་ད་ལྟ་ལས་དོན་དེ་མཇུག་སྒྲིལ་བ་རེད་དེ། ད་ཅིག་ཡག་པོ་བྱུང་མི་འདུག་ཅིག་བྱུང་མི་འདུག་མང་པོ་ཅིག་ཞུས། ཁ་ཐུག་ལ་ཞུས་སོང་། ཁ་སང་ད་ལྟ་ས་གནས་འགོ་འཛིན་ཁྱོད་ཀྱིས་ཨ་ནི་ཆོས་དྲང་མཁན་གྱི་གནས་སྟངས་མང་པོ་ཞིག་ཞུས་སོང་། འདི་ལྟར་ཏོག་ཙམ་ཅིག་གོ་བ་གནང་རོགས་ཞེས་ཞུ་ཡ་ཡིན། ང་ཚོ་དེ་ངས་སྐད་ཆ་བཤད་ཡ་དེ་སེམས་བསྐྱེད་དང་དེ་འདྲའི་དེ་ཨ་ནི་ངོ་བོ་ཐོག་ནས་ཞུ་གི་མེད་དེ། ང་དེ་ཞབས་བཀྱག་ཅིག་ཡོད་སོང་ཙང་དེ་དེའི་དོན་དུ་དེ་འདྲ་བསྟན་ནས་ཞུ་གི་ཡོད། ཆོས་དྲང་མཁན་དེ་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་པ་རེད། ལྷག་པར་དུ་མཁོ་བ་རེད། མ་རེད། ད་ལྟ་དེ་ཆོས་དྲང་མཁན་ཁ་ཐུག་ལ་ད་ལྟ་དེ་ཡན་ཆད་ཞུ་ཡ་ཡོད་ནོ་ལ་ད་ཁ་ཐུག་དེ་ཁྱབ་སྟངས་འདྲ་མཉམ་ཆུང་ཆུང་ཡོད་ཀྱི་ཨ་ཞུ་ག་ནོ། ས་ཁང་གང་སོང་ཡ་ཨ་ནི། ད་ག་རང་སོང་བ་དེ་ཁྱབ་སྟངས་སྒྲིག་གཞི་དང་འབྲེལ་ཁྱབ་སྟངས་འདྲ་མཉམ་ཡོད་ཀྱི་ཆོས་དྲང་མཁན་རང་མ་ཞུ། དེ་ཞུ་ཡ་ཡོད། གསལ་བ་རྣམ་པ་ཚང་མ་གསལ་བ། དེ་ནས་ད་ཁ་སང་ཁང་པ་སྒོར་240 ཐམ་པ་དེ་གནང་ཡོད་དེ་བགོ་འགྲེམས་བྱེད་ཀྱི་ཡིན། ཨ་ནི་རྗེས་རྒྱག་གི་ཡིན། ཨ་ནི་རྗེས་རྒྱག་པ་ལ་ཕེབས་དགོས་གསུངས་སོང་། ད་ཚང་མ་འཛོམས་པ་དེ་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་དབུས་ནས་ཨ་ནི་ག་ཚོད་འཆར་འགོད་ཀྱི་འགན་འཛིན་མར་ཕེབས་བྱས་ནས་ཁང་པ་མར་བགོ་འགྲེམས་ཞུས། ཞུས་པ་ནང་བཞིན་དེའི་གི་གན་རྒྱ་དེ་གསལ་ཡོད་པ་དེ་འདུག་རེད་བ། གན་རྒྱ་གསལ་ཡོད་པ་དེ་འདུག་དངོས་གནས་བྱས་ན་དོ་དོ་དོ་དམ་བྱས་ན་གན་རྒྱ་དེ་ཡོད་པ་ཡིན་ན་དེ་གན་རྒྱ་གསལ་ཡོད་མ་བྱས་སྔོན་ལ་འདི་འདྲ་འདི་འདྲ་རེད་ད་ཟེར་མི་མང་ལ་འགྲེལ་བཤད་ཅིག་རྒྱབ་དགོས། དེ་ཡང་རྒྱབ་མ་སོང་ཟེར་ཡ་ཡིན། ང་སྐས་མཚམས་དེ་པ་སྐྱིད་མ་འདྲ་བོ་ཁེལ་སོང་། ང་སླེབས་སོང་། སླེབས་དུས་ང་དེ་ཅིག་བལྟ། དེ་ནང་ག་ཁེལ་མི་སོང་། ང་འདི་སྐུ་ངོ་སོང་བ་ན་ངས་དེ་འདྲ་འདྲ་བོ་ཅིག་བྲིས་ཤག་ད་དུང་ཁྱི་ཡིག་ཆ་ནང་དུ་མཐའ་མའི་འོག་མི་གི་ཁ་བྲིས་ཡ་ཟེར་ན། སྐྱེས་ཏེ་ནང་མི་རྩ་གཏོར་དུ་སོང་བ་དང་ཚིག་དེ་འདྲ་གོ། ས་གནས་འགོ་འཛིན་ཡིག་ཆ་ནང་སྐྱེས་ཏེ་ནང་མི་རྩ་གཏོར། ག་དུས་འགྲོ་དགོས་ད། ཚིག་དེ་ཚོ་ཡག་པོ་ཅིག་རེད་པས། སྐྱེས་ཏེ་ནང་མི་རྩ་གཏོར་ཕྱིན་པའམ། ཕྱི་རྒྱལ་ཁག་ལ་གནས་སྤོ་སོང་བ་ཡིན་ན་དེ་མིན་ས་གནས་འགོ་འཛིན་གྱི་ཚིག་ཚིག་དེ་ཚོ་རེད་གསུངས། ག་འདྲ་བྱས་ནས། ད་ལྟ་དཔལ་ལྡན་བཀའ་ཤག་གི་ད་ལྟ་ཁ་སང་ལས་འཆར་ཟེར་ནས་མི་འདུག་འདིའི་ནང་ལ་མི་ཚང་ཨ་ནི་ 1000ཁ་ལག་དང་2000ཙམ་པ་དེ་འདྲའི་གི་ཁང་པ་གསར་རྒྱག་ཅིག་རྒྱག་གི་ཡིན་ཟེར་བ་རེད། ད་ལྟ་སྐྱེས་དེ་ནང་མི་གཙང་ཐོག་ཕྱིན་པ་དང་ཨ་ནི་ག་ཟེར་བ་དེ། ཕྱི་རྒྱལ་ལ་འགྲོ་ས་ནི་མ་བྱུང་བ་དེ་མི་ཚང་སྐྱོད་ཀྱི་ལྷག་རེད། དེ་འགོག་བསྡད་ཡ་རེད་པས། དེ་ད་ལྟ་རྒྱ་གར་འབྲུག་གསུམ་ནང་ལ་དུད་ཚང་1000ཁ་ལག་དེའི་ནང་ནང་མི་སྐྱོད་མ་ཚུད་ཡོད་མ་རེད་པས། ཡིན་གཅིག་མིན་གཉིས་ཕ་གིའི་ནང་ན་ཁང་པ་དགོན་སྡེ་ཆེ་ཁག་གི་ཁང་པ་40གི་ནང་ན་སྐྱེས་དེ་རྩ་གཏོར་ནང་ནས་རྩ་མེད་བུད་སོང་བ་ཅིག་དང་ཨ་ནི་ཕྱི་རྒྱལ་བུད་སོང་བ་མ་ཚར་བར་དུ་ཨ་ནི་དེ་འགོག་བསྡད་ཡོད་རེད་པས། དེ་དྲི་བ་གཅིག་དེ་ཡིན་དུས་ཙམ་པ་ད་ལྟ་མ་ད་དེའི་སྒྲིག་གཞི་དེ་ཏག་ཏག་མི་འདུག་སྒྲིག་གཞི་ཡིན་ན་གཅིག་པ་དགོས་ཀྱི་འདུག་ཟེར། སྒྲིག་གཞི་གཅིག་པ་བཟོ་ཐུབ་ཀྱི་རེད་པས། ཨ་ནི་དབུས་ལ་ཡང་འབོད་སྐུལ་ཞུ་ཐུབ་ཀྱི་རེད་པས་ཟེར་དྲི་བ་འདི་ཡིན་རོ། ད་ལྟ་ཕྱི་རྒྱལ་ལ་ད་ལྟ་འགྲོ་སོང་བ་ཡིན་ན་ད་ཅིག་དེ་འདྲ་ཅིག་ཡིན་ན་ཁོང་ཚོ་ལ་ད་ལྟ་ཐོབ་བསྡད་མཁན་དེ་ཕྱི་རྒྱལ་ལ་འགྲོ་གི་ཡོད་ན་ག་པར་འགྲོ་གི་ཡོད་ན་དེ་ས་ཁང་སྒྲིག་གཞི་གཅིག་མཚུངས་ཀྱི་དགོས་ཀྱི་འདུག་མ་གཏོགས་དེ་གཉིས་ཀྱི་ཡོང་ཡ་མི་འདུག་སྐབས་དེ་དང་དེའི་དུས་ངས་དྲི་བ་བཏང་བ་ཡིན། དྲི་བ་བཏང་བ་ཡིན་ཏེ། ཚོགས་འདུ་མ་ཁང་པ་དགོན་སྡེ་ཆེ་ཆགས་དུས་ཙམ་པ་ལ་འདི་གི་སྐད་ཆ་བཤད་ཆོག་གསུངས་སོང་། དབུས་ཀྱི་ད་ལྟ་འདི་འཆར་འགོད་འགན་འཛིན། ཚོགས་འདུ་གྲོལ་ཚར་མི་འདུག་ལ་ས་དེ་མི་འདུག་ག་ར་གི་གྲོལ་ཚར། དེ་ཅིག་འོ་ད་དེ་འདྲ་ཡིན་དེ་མང་པོ་ཅིག་བརྗོད་ཡ་དེ་རྗེས་གོ་སྐབས་གནང་བ་ཞིག་བྱས། ལགས་སོ། རྗེས་མ་བཀའ་མོལ་ག་རེ་གནང་པ་ཡིན་ན་ཨ་ནི་ཚོགས་པ་དེ་དང་དེའི་སྐུ་ཚབ་མ་ཡིན་པ་བྱས་བྱས་ནས་འཐུས་མི་གི་འགན་འཁྱེར་ནས་བཀའ་མོལ་གནང་རོགས་གནང་ཟེར་ངེས་པར་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ད་ལྟ་འགྲོ་བ་བཅུ་བདུན་པའི་ལས་དོན་གནང་མཁན་དཔལ་ལྡན་ས་གནས་འགོ་གཙོ། དཔལ་ལྡན་ཚོགས་གཙོ་མཆོག་འདིའི་ནང་ལོགས་ལན་ནང་ལོགས་གཏན་འཇགས་གཞི་ཁྱོན་ལ་བྲིས་ཡོད། ད་ས་ཁང་ད་ལན་བསྐྱར་བཅོས་གནང་བའི་ས་ཁང་དེ་བཞིན་ནང་ལོགས་ལོ་གཉིས་ནང་ལོགས་སླེབས་པ་ཡིན་ན་ལོ་གཉིས་ནང་ཟླ་བ་གཅིག་བསྡད་པ་ན་དེ་གཏན་འཇགས་གཞི་ཁྱོན་ཆགས་ཀྱི་ཡོད་མ་རེད། གཏན་འཇགས་གཞི་ཁྱོན་ཆགས་པ་ཡིན་ན་ཨ་ནི་ཁང་པ་དེ་ཚུར་སློག་དགོས་ཡོད་ལབ་ནས་སྒྲིག་གཞི་ནང་བཀོད་ཡོད་རེད་ཞུ་ཡ་ཡིན་ར། ད་དེ་སྒྲིག་གཞི་དེ་ང་ཚོ་མོན་གྷོ་གི་རྗེས་ཕྱོགས་གཞིས་གྲོང་བཅུ་པའི་ཙམ་མ་རེད། སྒྲིག་གཞི་ད་ལྟ་དེའི་སྒྲིག་གཞི་རྗེས་ཕྱོགས་སྡོད་ཁང་དང་འབྲེལ་བའི་ཚང་མ་གཅིག་མཚུངས་རེད་ཤག་འདི་ངེད་ཀྱིས་རྩད་གཅོད་ཕྱིན་ཡིན། སྦེལ་ཀོབ་ད་ལྟ་2018་19ལ་སྦེལ་ཀོབ་གྲོང་སྡེ་བདུན་པ་ལ་རྗེས་ཕྱོགས་སྡོད་ཁང་བརྒྱབ་ཡོད། དེ་གང་ཞིག་གི་ལས་རིགས་ལ་སྡོད་ཁང་བརྒྱབ་ཡོད་དེ་ལྡེ་ར་ལྡུན་ལ་བརྒྱབ་འདུག་དེ་ཚོ་ཚང་མའི་གི་སྒྲིག་གཞི་གཅིག་པ་རེད་ཤག་ཞུ་ཡ་ཡིན། ད་འདི་དང་མཉམ་དུ་ད་ད་ལྟ་རྩ་སྟོང་གི་རྩ་སྟོང་འདི། ངས་ཟེར་མི་རྟག་པ་རེད། ག་དུས་ཡིན་ན་ཕྱི་སྲིད་པ་རེད། འདི་ནང་ང་རང་ཚོ་ད་སྤྱི་བཏང་ནས་འདིའི་སྒྲིག་གཞི་འདི་སྤྱི་ཡོངས་ལ་ཁྱབ་ཀྱི་རེད། རྣམ་པ་ཚོ་ཐུགས་སྣང་བྱེད་ཡོད་ན་ས་གནས་འཐུས་མི་ཡིན་པའི་ཆ་ནས་ས་ཁང་སྒྲིག་གཞི་ནང་དུ་འདི་འདྲས་ཡོད་རེད། རྩ་སྟོང་ཆགས་པ་ཡིན་ན་འདི་ནས་བགོ་འགྲེམས་བྱེད་དགོས་རེད་ལ་འདི་གསལ་ཡོད་རེད། འདི་མ་གཏོགས་ང་ཚོ་འདི་མི་འདི་གྲོངས་ཡས་ཀྱི་སྨོན་ལམ་རྒྱག་དང་རེ་སྒུག་བྱེད་ནས་བསྡད་བསྡད་འདི་འདྲས་གང་ཡང་མ་རེད། རྩ་སྟོང་ཆེ་བ་ཡིན་ན་སྒྲིག་གཞི་ཅིག་བཟོ་དགོས་ར། མ་འོངས་པ་དེ་འདྲས་མ་འོངས་པ་ལ་དགོས་ཀྱི་མི་འདུག་ད་ལྟ་འདི་ན་ང་རང་ཚོ་རྗེས་ཕྱོགས་ཀེམ་བཅུ་པ་19ཆ་མཚོན་པ་ཡིན་ན་གི་མི་རང་རང་མང་པོ་ཡོད་རེད་བ། མི་རང་རང་རྩ་སྟོང་འདས་གྲོངས་ཕྱིན་སྲིད་པ་རེད། མི་རང་རང་འདི་ཕྱི་རྒྱལ་ལ་ཕྱིན་སྲིད་པ་འདི་ཡི་རྗེས་ལ་ད་སྒྲིག་གཞི་ཅིག་བཟོ་དགོས་ར། འདིའི་ཆེད་དུ་རེད་མ་གཏོགས་འདི་ཡིན་ཏེ་གཞན་པ་གང་ཡང་མ་རེད་ཞུ་ཡ་ཡིན། ད་ད་ལྟ་འདི་ས་གནས་འགོ་འཛིན་གྱིས་ཅིག་ལས་འགུལ་ཞུ་ཐུབ་ཀྱི་རེད་མ་རེད་ལབ་དེ་འདི་ད་ལྟ་ས་གནས་འགོ་འཛིན་གང་ཡིན་ཞུ་ཡ་ཡོད་མ་རེད་ཞུ་ཡ་ཡིན། འདི་སྒང་ལ་ས་གནས་འཐུས་མི་གིས་ཁོ་རང་ཡང་གསུངས་ཚར་སོང་། དེ་ཁང་པ་སྒོ་འབྱེད་མ་གནང་སྔོན་ལ་ཨ་ནི་འབྲེལ་ཡོད་ལས་བྱེད་ནས་ཁ་གསལ་པོ་གསལ་རྐྱང་འགྲེལ་བཤད་སྐྱོན་ཚར་ཡོད། དེ་འདྲ་ཡིན་དུས་ས་གནས་འགོ་འཛིན་ལས་ཁུངས་ཀྱིས་དེའི་ཐོག་ལ་ད་ལྟ་བཀའ་རྟགས་ཅན་གྱི་དྲི་བ་ཕེབས་པའི་སྐབས་སུ་ཡིན་ན་ང་ཚོ་སྒང་ལ་བཀའ་འདྲི་ཞུས་ནས་ལན་འདེབས་ཕུལ་བ་ཞིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་རྣམ་པ་ཚོ་ཡང་བརྒྱུད་རིམ་གཞན་པ་ཡོད་རེད། བརྒྱུད་རིམ་གཞན་པ་མང་པོ་ཞིག་དེ་གས་ནས་ཞུ་གཏུག་བརྒྱབ་ན་འགྲིག་གི་རེད་ཞུ་ཡ་ཡིན། བཀའ་རྟགས་ཅན་དྲི་བ་ཨང་17པའི་འཕྲོད་བསྟེན་དྲི་བ་ཆ་ཤས་བཞེས་མཁན་བཀུར་འོས་ས་འཐུས་ཞྭ་མོ་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་དྲི་བ་ཨང་17པ་འདི་ལ་ཡང་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ད་ལྟ་དྲི་བ་དེའི་ནང་དོན་འདི་ལྟ་བུ་ང་ཚོ་ས་ཁང་སྒྲིག་གཞི་དང་འབྲེལ་བའི་གི་དང་པོ་ང་ལ་ཡང་ངའི་ས་ཁང་སྒྲིག་གཞི་དང་འབྲེལ་བའི་གི་དྲི་བ་ཅིག་ཡིན། དྲི་བ་དེ་ག་རེ་ཟེར་ན་དཔེར་ན། ད་དེ་ན་གཞིས་གྲོང་བཅུ་པ་ཟེར་སྤྱིར་བཏང་ཁ་གསལ་འདུག་སྟེ་གཞིས་གྲོང་ཚང་མ་ལ་ཁྱབ་བསྡད་ཡོད། ས་ཁང་སྒྲིག་གཞི་དེ་སྤྱིར་བཏང་གཞིས་གྲོང་ལ་གཅིག་པ་རེད་ཅིག་རེད་བསམ་གྱི་ཡོད། ཁག་ཁག་ཡོད་རེད་བསམ་གྱི་མེད། ག་ཟེར་ན་ང་རང་ཚོ་ཚང་མས་བཅའ་ཁྲིམས་ལ་བསྡད་དུས་དེ་ངེས་ཅིག་ཚང་མས་ཅིག་ཡིན་པ་ཆགས་ནི། ཨ་ནི་ད་ལྟ་དེ་རིང་ཁ་སང་ཨ་ནི་གྲོང་སྡེ་ནང་ལ་ཡང་ཕལ་ཆེར་ངས་གོ་རྒྱུ་བྱུང་། དེ་དངོས་གནས་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད་པས། ག་རེ་རེད་ཟེར་ན་གོ་རྒྱུ་བྱུང་ཟེར་ན། ང་རང་ཚོ་གི་ཡ་སོ་སོ་གི་གྲོང་སྡེ་སོ་སོ་གི་ངེད་ཀྱི་ཁང་གླ་ངེད་ཀྱི་ཀེམ་ལབ་ཡ་དེ་ཡོད་རེད་བ། དེ་ཡོད་པ་ནང་ལ་ཡ་ང་རང་ཚོ་རང་བཙན་ལབ་དེ་མེད་དེ་ངས། ཨ་ནི་རང་བཙན་ལབ་དེ་མེད་པ་བྱས་དཔྱ་ཁྲལ་ལབ་དེ་མེད་པ་བྱས་ཡུལ་མི་ན་རེད་ད་མེད་པའི་གི་ཡ་དེ་འདྲའི་ལས་ཁང་པ་ གཡར་བཞག་པའི་དེ་འདྲས་ས་གནས་འགོ་འཛིན་གྱི་ཁྱབ་ཁོངས། ས་གནས་འགོ་འཛིན་གྱི་ཁྱབ་ཁོངས་འོག་ལ་སྤྱི་མི་ཡོད་པ། ཨ་ནི་སོགས་པ། ད་ཕྱག་མཛོད་ཟེར་ན་རེད། ད་གང་ལྟར་འདི་ཚོ་ཡང་ནས་དཔྱ་ཁྲལ་ལག་དེབ་མེད་པའི་དེ་འདྲས་ཁང་པ་གཡར་པའི་དེ་འདྲ་གོ་རྒྱུ་འདུག་དེ་དངོས་གནས་གོ་རྒྱུ་དེ་དངོས་གནས་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་རེད་པས། ལགས། དེ་ཏག་ཏག་བསྡད་ཀྱི་ཡོད་ན་སྒྲིག་གཞི་ག་རེ་ནང་ལ་ཁ་གསལ་ཡོད་རེད། འདི་གཅིག་གིས་ཨ་ནི་དེ་འདྲའི་ཐོག་ལ་ཡང་དཔལ་ལྡན་ས་གནས་འགོ་འཛིན་མཆོག་ལ་ཡང་བརྒྱུད་ནས་འབྲེལ་ཡོད་སུ་ལ་ཡང་ལམ་སྟོན་བཀའ་སློབ་གནང་ཐབས་ཡོང་གི་རེད་པས་ཟེར་ཡ་དྲི་བ་གཅིག་ཆགས་ཀྱི་ཡོད་ཞུ་ཡིན། དྲི་བ་གཉིས་པ་དེ་ག་རེ་ཆགས་ཟེར་ན། དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་ཡ་ལན་འདེབས་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་བའི་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་གཉིས་ཞུ་གྲངས་10པ་ལ་ཡང་གཅིག་མཚུངས་ཁྱབ་ཁ་སོ་རེད། ད་ཁྱབ་མེད་རེད་ཟེར། ཕལ་ཆེར་སྤྱིར་བཏང་ས་གནས་འགོ་འཛིན་མཆོག་གིས་ད་འབྲེལ་ཡོད་ས་འཐུས་ཕྱག་རོགས་སྡེ་ཚན་འདི་གི་སྐུ་ཚབ་ངོས་ནས་ཡང་དྲི་བ་བཏང་མེད་པའི་གི་ཨ་ནི་ས་གནས་འདི་གི་མི་མང་གི་སྐུ་ཚབ་ཡིན་པའི་མི་མང་གི་བདེ་སྡུག་ཐོག་ལ་དྲི་བ་བཏང་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད། འདི་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་དང་། ངའི་ངོས་ནས་འདིའི་ཐོག་ལ་ཡང་ནང་དོན་འདི་ལ་ཁ་གསལ་ཡོད་པའི་འདི་ཨ་ནི་ང་རང་ཚོ་གི་ད་ལྟ་བོད་རིགས་སྤུན་ཟླ་ཨ་ནི་འདི་གི་ཐོག་ལ་ཡ། ཨ་ནི་ང་རང་ཚོ་གཞིས་ཆགས་འདི་གི་མ་གཞི་གཞིས་ཆགས་ཚང་མས་གི་ཡ་གཅིག་མཚུངས་རེད་ཤག་ད་ལྟ་རྒྱབ་བཞག་པའི་གི་འདི་གནད་དོན་འདིའི་ཐོག་ལ་ཡ། དེ་ཡི་ཐོག་ལ་དཔལ་ལྡན་ས་གནས་འགོ་འཛིན་བརྒྱུད་ནས་ཡ། ཨ་ནི་དེ་ནས་ཡ་གཅིག་གི་ད་མི་མང་གི་བདེ་སྡུག་ཁ་ཡོད་ལག་ཡོད་འདིའི་དཀའ་ངལ་འདི་ཡང་སེ་ཡང་སེ་སླེབས་གི་ཆགས་བསྡད་ཀྱི་འདུག་ཞུ་ན་མ་འགྲིག་པ་མི་འདུག་འདི་དཀའ་ངལ་འདི་ས་ཁང་སྒྲིག་གཞི་འདི་ཞུ་གྲངས་10པའི་ནང་བཞིན་དཀའ་ངལ་ཡོད་པ་འདི་ད་གཞིས་ཆགས་ལ་དེ་རིང་རྒྱབ་གནང་ཡོད་ན་ཨ་ནི་འདི་ཡང་སེ་ཡང་སེ་སླེབས་འདི་ད་ལྟ་ག་རེ་ཡིན་ན་ཡང་ཅིག་སྤྱི་ཚོགས་ནང་བཞིན་ཡང་སྒྲིག་གཞི་འདི་ཨ་ནི་བཟོ་ཐབས་དང་དེ་འདྲའི་ཨ་ནི་ཡང་ཞུ་ཐུབ་གནང་གི་རེད་པས་ཟེར་ནས་ཡང་འདི་བཀའ་འདྲི་ཅིག་ཞུ་རྒྱུ་འདི་ཅིག་གཉིས་པ་ཆགས་ཀྱི་འདུག་དྲི་བ། ཨ་ནི་གསུམ་པ་དེ་ལ་ངས་ག་རེ་ཞུ་ཡ་ཟེར། སོ་སོ་རང་ཉིད་ཡིན་ན་ཡང་ཨ་ནི་ཕ་གིར་འབྲེལ་ཡོད་ཀྱི་སྐབས་ལ་ཡང་ཨ་ནི་ལས་དོན་གྱི་ཐོག་ལ་ཡང་འགྲོ་དགོས་བྱུང་། འགྲོ་བའི་སྐབས་ལ་ཨ་ནི་ཕྱི་ལོགས་ལ་ཡང་གནས་ཚུལ་དེ་འདྲའི་མང་པོ་ཅིག་གོ། གོ་བའི་སྐབས་ལ་སོ་སོ་ཕ་གི་ལ་ཡང་ཨ་ནི་བརྟག་ཞིབ་ཅིག་བྱས་ཡིན་ཏེ་དངོས་གནས་གོ་རྒྱུ་དེ་དག་ཡང་ཕ་གིར་དཀའ་ངལ་ཡོད་དེ་ཁ་ཡོད་ལག་ཡོད་རེད་ཤག་ག་རེ་བྱས་ཟེར་ན། ང་རང་ཚོ་དེ་རིང་ཁ་སང་ཁང་པའི་གཅིག་གི་ད་གཅིག་གི་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་གྱིས་རྩྭ་བཟང་ས་ཆུ་བཟང་ས་ལ་སླེབས། དཀའ་ལས་རྒྱབ་བྱས་ནས་དཔལ་འབྱོར་ཚུར་སླེབས་ནས་དེ་རིང་ཁ་སང་ང་རང་ཚོ་ད་གཅིག་གི་མིའི་ལུང་པ་ལ་ཡ་གཅིག་གི་ད་སོ་སོ་དཀའ་ལས་རྒྱབ་རྒྱུ་དཔལ་འབྱོར་ཚང་མ་མིའི་ལུང་པ་ལ་ས་ལ་ཡ་གཡུག་གི་ཡོད་རེད། དེ་སོ་སོའི་རང་དབང་རེད། ངས་དེ་ལ་ལས་དམིགས་བསལ་ཕྲག་དོག་བྱེད་དགོས་ཡ་མེད་ཞུ་ཡ་དང་། ངས་དེ་ལ་འདི་དཔེ་བཞག་དགོས་དོན་ག་རེ་ཟེར་ན། ཨ་ནི་ང་རང་ཚོ་ཕ་གིའི་བོད་མི་གཅིག་པ། ཨ་ནི་ང་རང་ཚོ་ད་ཅིག་ཁོང་རྣམ་པ་ཚོ་གི་བཞུགས་ས་ཅིག་ཁང་པ་དེ་ཚོ་ཅིག་མི་གཅིག་བསྡད་ས་ཅིག་དེ་ཁང་པ་ཆུང་བ་བསྡད་ས་ཅིག་ལ་ཡ། ང་རང་ཚོ་དེ་རིང་ཁ་སང་གསང་སྤྱོད་ཆུ་ཁང་དེ་འདྲའི་འདྲ་བོ་ཁང་པ་དེ་འདྲ་རེད་ཤག་གནད་དོན་དཔེ་བློ་ཕམ་པོ་དེ་འདྲ་རེད་ཤག་དངོས་གནས་ད་བོད་མི་སྒྲིག་འཛུགས་ཀྱི་ཡ་ཨ་ནི་དཀའ་ངལ་དེ་ཚོ་ལ་ཡ་གདོང་ཁ་ཚུར་ལ་ཡ་ཞུས་ནས་ཁང་པ་རྒྱབ་པ་དེ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཡིན་ན་ཕ་གི་ལ་ཡ་ཞུ་བསྡད་མཁན་དེ་ང་རང་ཚོ་གི་ཡ། གྲོང་སྡེ་ནང་ལ་ཡ་གསང་སྤྱོད་ཆུ་ཁང་དེང་སང་ག་འདྲས་རྒྱ་ཆེན་པོ་རྒྱག་གི་ཡོད་བ། ག་འདྲས་ཀྱི་དགོས་ཡོད་བ། དེ་ག་འདི་ལ་ཅུང་ཟད་འདུག་ཟེར་ན་མ་འགྲིག་མི་འདུག་དངོས་གནས་ཁོ་རང་། འདིའི་ཐོག་ལ་ཡ་ཨ་ནི་ཅིག་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་ཡ་དཔལ་ལྡན་ས་གནས་འགོ་འཛིན་མཆོག་ནས་ཡ་འབྲེལ་ཡོད་ག་བ་ལ་ཞུས་ན་རེད། ཨ་ནི་ཡི་གེ་ཡ་ཞུ་ས་མེད་ན་ཡ་འབྲེལ་བ་ང་རང་ཚོ་གདན་ས་ཆེན་པོ་གཉིས་ཡོད་རེད། རོགས་ཚོགས་མང་པོ་ཡོད་རེད། དེ་ལ་ཡ་ཅིག་གི་དཀའ་ངལ་འདི་སེལ་ཐབས་ཐོག་ལ་ཡ་ཞུ་ཐབས་གནང་ཐུབ་ཡོང་གི་རེད་བས་ས། འདིའི་ཆ་ལ་འདི་མེད་ན་ཁོ་རང་ཚོ་གི་དཀའ་ངལ་ཡོད་པའི་འདི་ས་ཆ་འདུག་ས་ཆ་མེད་པ་དེ་འདྲ་མ་རེད་ཤག་ས་ཆ་ཕར་བལྟས་ན་ཅིག་དེ་འདྲའི་སྐབས་ཡ་ཨ་ནི་ཁོ་རང་ཚོ་གི་ཡ་ད་སྤྱི་མི་བརྒྱུད་ནས་ཟེར་ན་རེད། དོ་བདག་ཁོ་རང་ཚོ་ཟེར་ན་རེད། དཀའ་ངལ་ས་གནས་འགོ་འཛིན་མཆོག་ལ་ཡ་དཀའ་ངལ་ད་སྤུ་གུ་ངོ་ས་དཀའ་ངལ་ད་དཀའ་ངལ་གི་དུས་ཨ་ནི་མ་སེལ་ཐབས་བྱེད་ད་ས་གནས་འགོ་འཛིན་ལ་ཞུ་ས་ཡོད་མ་རེད། སྤྱི་མི་བརྒྱུད་ནས་འདིའི་དཀའ་ངལ་འདི་ཡ་ཨ་ནི་ཡ་ཞུ་གཏུག་བྱེད་ན་དཔལ་ལྡན་ས་གནས་འགོ་འཛིན་མཆོག་ནས་ཡ་ད་དཀའ་ངལ་འདི་ཐོག་ལ་བཀའ་འཁྲོལ་གནང་ཐབས་ཡོང་གི་རེད་བས་ཟེར་ནས་ཡ་འདིའི་དྲི་བ་གསུམ་པ་དེ་ཆགས་བསྡད་ཀྱི་འདུག་ད་ལྟ་དྲི་བ་འདི་བཞི་པ་ཐ་མ་དེ་ག་རེ་ཞུ་ཡ་ཟེར་ན། ད་ལྟ་ང་རང་ཚོ་གི་བོད་རིགས་སྤུན་ཟླ་ཁོང་རྣམ་པ་ཚོ་གི་བཞུགས་ས་གྲོང་སྡེ་10པའི་གི་སྡོད་ཁང་འདི་གི་ཨ་ནི་གློག་གི་གནད་དོན་འདིའི་ཐོག་ལ་ད་ལྟ་རྒྱ་གར་མངའ་སྡེ་གཞུང་གི་ཨ་ནི་གཅིག་གི་གནད་དོན་གཅིག་ཡ་དེ་འདྲའི་ཅིག་ཁ་ཚོ་རེད། ད་ད་ལྟ་ཁ་ཚོ་རེད། ད་དཔལ་ལྡན་ས་གནས་འགོ་འཛིན་མཆོག་ང་ཚོ་དཔལ་ལྡན་ས་གནས་གྲོས་ཚོགས་ཚོགས་གཙོ་མཆོག་ཨ་ནི་བཀའ་འཁྲོལ་དང་སྦྲགས་ནས་ད་ལྟ་ཁ་ཚོ་རེད། ཨོ་ཕོར་ཟེར་ཅིག་འདུག་ད་ལྟ་ག་རེ་ཡིན་ན་ཅིག་ད་ལྟ་ཆ་རྐྱེན་ཅིག་འོ་འདི་ཨ་ནི་གནད་དོན་འདིའི་ཐོག་ལ་ཡ་ཁོང་ཚོ་རྣམ་པ་ཚོ་ལ་ཡ་སོ་སོ་རང་མགོ་རང་ཐོན་ནས་ཡ་ཨ་ནི་འདི་ཚོ་ཐོག་ལ་ཡ་དཀའ་ངལ་གྱི་ཡ་ཁོང་རྣམ་པ་ཚོ་ཡ་ཞུ་ག་སླེབས་ཡོད་ན་རེད་མེད་ན་རེད། ཨ་ནི་འདི་ཚོ་ས་གནས་དཔལ་ལྡན་ས་གནས་འགོ་འཛིན་ཚོ་མཁྱེན་གྱི་ཡོད་པ། ད་ནི་ཕ་གི་ལ་ཡ་ཕེབས་བྱས་ནས་བཀའ་སློབ་ལམ་སྟོན་སོགས་པ་དང་ཨ་ནི་ཁོང་རྣམ་པ་ཚོ་གི་དཀའ་ངལ་འདི་ཚོ་ག་འདྲས་ཆགས་ཡོད་རེད་ཟེར་ནས་ཡ་དྲི་བ་བཞི་རེ་ཅིག་ཆགས་ཀྱི་འདུག་བསམ་ཡོད། ཨ་ནི་དྲི་བ་དེ་ལ་ལན་འདེབས་ཡོང་བ་ཞུ། ལན་འདེབས་མེད་ན་དཔལ་ལྡན་ས་གནས་འགོ་འཛིན་མཆོག་ང་ཚོ་དཔལ་ལྡན་ས་གནས་གྲོས་ཚོགས་ཚོགས་གཙོ་བརྒྱུད་ནས་བཀའ་འཁྲོལ་དང་སྦྲགས་ནས་བསྐྱར་དུ་དྲི་བ་བཏང་ཆོག་ཅེས་ཞུ་ཡ། ཐུགས་རྗེ་གནང་། གཞན་ང་ངའི་དཔལ་ལྡན་སྲིད་སྐྱོང་ཚོགས་གཙོ་མཆོག། དཔལ་ལྡན་ཚོགས་གཙོ་མཆོག། གྲོང་སྡེ་ཁག་ནང་ལོགས་ལ་ཨ་ནི་བཅའ་སྡོད་སྨན་པ་བྱས་ནས་ཨ་ནི་སྡོད་མཁན་ཡོད་པ་ཅིག་གསུངས་སོང་། འདིའི་ཐོག་ལ་ས་གནས་འགོ་འཛིན་དང་ཤེས་རྟོགས་གང་ཡང་མེད། དེ་འདྲའི་གཞིས་ཆགས་ཀྱི་ས་ཆ་ནང་ལོགས་ལ་ཨ་ནི་ཡོད་མིན་རེད། ཨ་ནི་གཞོན་པ་མ་ཡིན་པ་དེ་འདྲའི་མང་ཞིག་བཞག་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་འདི་འབྲེལ་ཡོད་སྤྱི་མི་དང་དེ་ཚོ་ལ་སྐྱོན་བརྗོད་ཞུ་གི་ཡིན་ཞུ་ཡ་ཡིན། གཉིས་པ་དེ་ཐོག་ལ་ད་འདི་རེད། གཞིས་གྲོང་10་པའི་གི་གནད་དོན་འདི་ནི་གཞིས་ཆགས་གཞན་པའི་གི་གཞན་པ་གཞིར་བཟུང་གི་མཐུན་རྐྱེན་ཐོབ་ཐབས་འདུག་པ། འདིའི་ཐོག་ལ་ད་གནས་ཚུལ་ཇི་མ་ཇི་བཞིན་ནི་དབུས་འཕྲོད་བསྟེན་དབུས་ནང་སྲིད་ལས་ཁུངས་ཀྱིས་མཁྱེན་དགོས་རེད། མཁྱེན་གྱི་ཡོད་བཞིན་དུ་ནི་ས་གནས་འགོ་འཛིན་གྱིས་ཞུ་སྙན་རྒྱབ་དགོས་དེ་འདྲའི་གནས་སྟངས་གང་ཡང་མཐོང་མི་འདུག་ཞུ་ཡ་ཡིན་པ། ཨ་ནི་གསུམ་པ་དེ་སྡོད་ཁང་ཆེ་ཆུང་དང་འབྲེལ་བའི་དཀའ་ངལ་དེ་གསུངས་སོང་། དེའི་ཐོག་ལ་ཨ་ནི་ཁ་སང་གི་དྲི་བ་རྗེས་མ་ཕུལ་གྱི་རེད། དེའི་ཐོག་ལ་བཀའ་མོལ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། ད་དྲི་བ་བཞི་པ་དེ་སི་ཀིམ་དང་འབྲེལ་བའི་བཀའ་ཚོགས་མཆོག་སི་ཀིམ་དང་འབྲེལ་བའི་མཐུན་རྐྱེན་དེ་ད་ལྟ་མངའ་སྡེ་གཞུང་གི་གཞུང་གསར་པའི་གི་ངོས་ནས་ཏོག་ཙམ་ཐོག་ལ་མཐུན་རྐྱེན་དེ་ལ་བཀའ་ཚོགས་མཆོག་ངོས་ནས་བརྗོད་ཀྱི་ཞུ་དགོས། སི་ཀིམ་གྱི་ཐོག་ལ་གྲོང་སྡེ་རེ་རེ་ལ་དམིགས་བསལ་དབྱེ་བ་ཡོད་མ་རེད། གྲོང་སྡེ་སྤྱི་ཡོངས་ལ་གཞིས་ཆགས་སྤྱི་ཡོངས་ལ་དེ་ཁེ་ཕན་རག་ཐབས་ཆེད་དུ་ས་གནས་འགོ་འཛིན་ལས་ཁུངས་ནས་ཐེངས་མང་པོ་བཅར་བྱས་ད་ལྟའི་ཆ་ལ་གཞིས་ཆགས་རྒྱ་གར་ཡུལ་མི་གཅིག་མཚུངས་ཀྱི་གློག་གི་མཐུན་རྐྱེན་རག་བསྡད་ཡོད་རེད། དེ་གས་གྲོང་སྡེ་གཞན་པ་ལ་རག་ཡོད་རེད། རག་པ་ངས་ཤེས་ཀྱི་ཡོད། གྲོང་སྡེ་10་པ་དེ་འདྲས་མ་རག་པའི་བྱུང་ཡོད་ན་འདི་གྲོང་སྡེ་10་པའི་གི་ད་ལྟ་ཡར་འཕེལ་ལགས་ཀྱིས་གསུངས་མ་སོང་། དེ་འདྲས་ཡིན་ད་གསུངས་མེད་པ་ཡིན་ནས་ད་ལྟ་འདི་ལ་དྲི་བ་ཕེབས་སོང་ཙང་ཁོ་རང་ཚོ་འདི་དང་སྐད་ཆ་དྲིས་བྱས་འདི་ཐོག་ལ་ཐབས་ཤེས་མང་པོ་རྩིས་སྤྲོད་ཞུ་གི་ཡིན་ཞུ་ཡ་ཡིན། ལགས་སོ། དེ་ནས་ད་ཁ་ར་ཅན་དྲི་བ་ཨང་17་པ་དེ་ལ་ད་དྲི་བ་དེ་འདྲ་མང་པོ་ཞིག་ཆ་ཤས་མ་ཉན་ར་མ་སོང་མང་པོ་ཞུ་དེ་འདྲ་དེ་རེད། ཨ་ནི་འཕྲོས་དོན་དྲི་བ་ཆ་ཤས་བྱེད་མཁན་སྐུ་ངོ་ས་འཐུས་སྒྲོལ་མ་བཟང་པོ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་17་པའི་འཕྲོས་དོན་དྲི་བ་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ངས་དེ་ཞུས་ཀྱི་མང་པོ་ཞིག་ཞུས་ཚར་སོང་། ཡིན་པས་ནས་རྒྱལ་པོ་ཆེ་ལ་ནན་ཏན་རོགས་ཀྱི་གཤམ་དུ་གུང་སེང་ཞུས་པ་དང་སྦྲགས། སྤྱི་བཏང་ནས་ང་ཚོ་དེ་ལ་ཡང་ཞུས་བསྡད་དེ། འདོད་རྒུ་གླིང་ས་གནས་འགོ་འཛིན་ལ་ཞུ་གི་ཡོད་རེད་དེ། རང་ཉིད་འདྲ་བོ་ཞིག་ཡིན་པས་ན་ནང་སྲིད་ཀྱི་ཁྱབ་ཁོངས་ཅིག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ངོས་འཛིན་ཞུས་བྱས་ང་ཚོ་ཞུ་གི་ཡོད་ཞུ་ཡ་ཡིན་པ་དེ། དེ་ཡིན་དུས་གཏམ་དཔེ་ལ་ཡོད་པ་ནང་བཞིན་ཕྲུ་གུ་ངུ་ས་ཕ་མ་དེ་བདེ་སྡུག་ཞུ་ས་དཔོན་པོ་བྱས་ཏེ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཅིག་ངོས་འཛིན་བྱས་ང་ཚོ་དེ་ཡང་ཞུ་དགོས་དེ་གི་ཞུ་གི་ཡོད། དེ་ལས་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། ད་ངས་ཞུ་ཡ་དེ་ག་རེ་ཞུས་མིན་ད་གཞིས་གྲོང་10་པའི་གི་ས་ཁང་གི་སྐོར་ལ་ཡིན་དུས་སྤྱི་བཏང་ནས་ང་ཚོ་ས་ཁང་སྒྲིག་འཛུགས་སྒྲིག་གཞི་ཟེར་ཡ་དེ་བོད་མི་བཅའ་ཁྲིམས་ནང་ཡོད་པ་ནང་བཞིན་མཉམ་དུ་ཅིག་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་གོང་གསུངས་པ་ནང་བཞིན་དེ་དང་དེ་བཞིན་ནོ་ཞེས་ཡིན་པས་ནས། གཞིས་གྲོང་10་པའི་ས་ཆ་འདི་ད་མིང་བོད་ནང་ག་འདྲ་དེ་ཞིག་ཡིན་ན་མི་ཤེས། ད་གསར་རྒྱག་གནང་བཞིན་ཡོད་ས་ཆ་འདི་ཁང་པ་འདི་གའི་འདི་དངོས་གནས་ཀྱི་ད་ཕྱག་སྦྲེལ་གོང་ཞུས་ནང་བཞིན་གྱི་ཧ་ལས་པའི་ཆུང་ཆུང་ཞིག་རེད་ཤག་མི་གཅིག་གཉིས་བསྡད་ས་འདི། དེའི་སྒང་ལ་ཡང་ད་ཁོ་རང་ཚོ་གི་སྒོ་རའི་ཟུར་དེ་ལ་ས་ཆ་ཆུང་ཆུང་ཡོད་པ་དེ་ལ་ཡང་ཁྱེད་རང་ཚོ་གི་དེ་ལ་ཡང་མེ་ཏོག་འདྲ་བོ་དེ་སྤང་འདྲ་བོ་དེ་འདྲ་བཏབ་ན་མི་ཤོར་དེ་ག་འཛུགས་སྐྲུན་བྱེད་ཆོག་གི་མེད་ཅེས་གསུངས་གནང་ཤག་ད་དེ་རང་ཉིད་ལྟ་བུ་ཞིག་བསམ་བློ་བཏང་ཡོང་དུས་ཙམ་དེ་ད་བསམ་བློ་བཏང་ཕྱོགས་དེ་ནོར་གི་ཡོད་མེད་ན་དོགས་སེམས་ཞུ་གི་ཡོད། ཡིན་མིན་ན་གཞིས་གྲོང་10་པའི་ས་ཆ་བྱས་ཚེ་དང་པོ་ཐོག་མ་ཡང་སྐད་ས་ཆ་དེ་ཡང་གྱང་ར་དེ་བཀོད་ཡོང་དུས་གཞིས་གྲོང་10་པའི་ས་ཆ་རེད་ཟེར་གྱི་གྱང་ར་དེ་བཀོད་ཡོད་རེད། བཀོད་ཚར་བའི་རྗེས་ནས་གཞིས་གྲོང་10་པའི་ནང་དེའི་སྐབས་ལ་ཡང་ནི་མིང་ཐོ་ག་ཚོད་ཡོད་པ་ནང་བཞིན་གྱི་ཁང་པ་ཞིག་བརྒྱབ་བྱས། ད་ལྟ་ཁང་པ་དེ་མར་བླངས་ཚར་བའི་རྗེས་ལ་ས་ཆ་དེ་གཞིས་གྲོང་10་པ་རང་ལ་བདག་དགོས་པ་འདུག་བསམ་བསམ་འདྲ་བོ་ཞིག་གང་ཡིན་ཞུས་པས་ད་ལྟ་མི་གཅིག་གཉིས་བསྡད་དེ་ངས་དེ་ང་ཚོ་དེ་དཔལ་ལྡན་ཚོགས་གཙོ་མགྲོན་ཁང་མ་རེད་པ་ལ། གནས་སྡོད་བྱེད་ས་ཅིག་རེད། གནས་སྡོད་བྱེད་ས་ཅིག་ཡིན་པ་ནི་གནས་སྡོད་ཟེར་མཁན་དེ་ག་འདྲ་ཞིག་དགོས་ཀྱི་ཡོད་རེད། སྡོད་ཁང་ཟེར་མཁན་ཁོ་གཉིས་བར་དུ་དབྱེ་བ་ཞིག་ཡོད་རེད། ད་ལྟ་དེ་ད་ཞུས་ན་འཐད་ཀྱི་ཡོད་ན་དགོངས་སེལ་ཞུ་གི་ཡོད། མགྲོན་ཁང་འདྲ་བོ་ཅིག་མི་ཤོད་ཅིག་གི་གནས་སྡོད་བྱེད་ས་ས་ཆ་འདྲ་བོ་མཐོང་མི་མ་སོང་ཟེར་ཞུ་ཡིན། ད་མི་ཚང་གཅིག་ཡིན་དུས་ཁོ་ལ་ཡ་ཆ་རྐྱེན་མང་པོ་ཞིག་དེང་སང་དུས་རབས་འདི་དགོས་ཀྱི་ཡོད། དེ་ཅ་ལག་བཞག་ས་མེད་པའི་དཀའ་ངལ་ཆེ་ཞིང་ད་ལྟ་ཁང་པ་ཐོབ་ཡིན་ན་སྤོས་ད་སྤོས་མ་ཐུབ་པའི་དཀའ་ངལ། སྤོས་པ་ཡིན་ན་ཅ་ལག་དེ་བཞག་ས་མེད་པ། གདན་ཁྲི་བརྒྱབ་པ་ཡིན་ན་ཅ་ལག་བཞག་ས་མེད་པ། ཅ་ལག་བཞག་ན་གདན་ཁྲི་བརྒྱབ་ས་མེད་པ་དཀའ་ངལ་དེ་འདྲ་ཞིག་ཐུག་བཞག་ལྷན་རྒྱས་གཟིགས་ཡོད་ཀྱི་རེད། ཡིན་པས་ན་རྒྱལ་པོ་ཆེ་ནན་ཏན་ཅིག་ཞུ་གི་ཡོད། ག་རེ་ཟེར་ན་སྐབས་དེ་ལ་ཡང་རང་ཉིད་ལྟ་བུ་ཅིག་དེ་གའི་བསམ་ཤེས་སྡུག་ག་ཕྱིན་དུས་དངོས་གནས་ཀྱི་དཀའ་ངལ་མང་པོ་ཞིག་འདུག་ཁོ་རང་ཚོ་གསུངས་གནང་གི་འདུག་ལྟ་ག་ལ་ཕྱིན་པ་ཡིན། དེ་ཡིན་དུས་ས་ཆ་དེ་ལ་ཐོབ་སྣང་ཡོད་པ་གཅིག་ཞེས་ཞུ་ཡ་གཅིག་དེ་ཡིན། ད་གཉིས་པ་དེ་ལ་ཡང་ད་ས་ཁང་ཁོ་རང་ཚོས་ད་ཕྱི་རྒྱལ་བྱས་ཚེ་ད་ནང་སྟོང་པ་ལོག་དོན་ཟེར་ན་བོད་མིའི་སྒྲིག་འཛུགས་ལ་ཡང་རྩིས་སྤྲོད་ཞུ་གི་ཡོད་ཅེས་གསུངས་གནང་བཞག་ཡག་པོ་ཞེ་དྲག་རེད། གལ་ཆེ་བའི་ནང་ནས་དོན་ཆེ་བ་དེ་ང་ཚོ་བོད་མི་1000་ཅིག་ཨ་རིར་བཏང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས། དེ་བཏང་བཞག་རྒྱུ་དེ་གསང་སྔགས་ནས་བོད་མི་སྒྲིག་འཛུགས་ཡར་བསྡུ་ཐུབ་ཡོད་རེད་ཡོད་མ་རེད། དྲི་བ་དེ་གལ་སྲིད་དེ་བསྡུ་ཐུབ་ཡོད་ན་ད་ད་ལྟ་ཁོ་རང་ཚོས་ཡོངས་ཁྱབ་བྱས་བྱས་ཡོངས་ཁྱབ་བྱས་བྱས་ད་ད་ལྟ་གཞིས་ཁོངས་གསར་བ་དེ་ང་ཚོ་བོད་འབྱོར་ཁོ་རང་ཚོ་གི་ཕྱི་རྒྱལ་ཕྱིན་ནས་དེ་འདྲ་སྟོང་པ་དེ་རྩིས་རྒྱུ་བྱེད་ད་བྱེད། མེད་པ་ཡིན་ན་སྔས་མ་1000་བོད་མི་སྒྲིག་འཛུགས་རང་གིས་བཏང་བཞག་རྒྱུ་མིན་ན་དེ་གས་དེ་མི་1000་བཏང་བཞག་རྒྱུ་གི་ས་ཆ་སྟོང་པ་དེ་ད་ལྟ་བར་དུ་བསྡུས་མེད་པ་བསྡུ་མི་དགོས་རྒྱུ་མཚན་ག་རེ་ཆགས་པ་རེད་ཟེར་ནས་དྲི་བ་དེ་ཐུགས་རྗེ་ཆེ། ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་ཚོགས་གཙོ་མཆོག་དྲི་བ་ཁག་གཉིས་སྤེལ་སོང་། དྲི་བ་དང་པོ་དེ་སྡོད་ཁང་ཆེ་ཆུང་གི་ཐད་ལ་རེད་ཤག་འདི་རྗེས་ལ་བཀའ་མོལ་ཞུ་ཆོག་པ་བྱེད། ད་ད་ལྟ་བོད་མི་1000་གི་ས་ཁང་བསྡུས་ཡོད་མེད་དེ་ཐད་ལ་རེད་ཤག་འདི་ས་གནས་འགོ་འཛིན་ཉིད་ཀྱིས་ལན་བརྒྱབ་ན། དབང་ཚད་འདི་ཏག་ཏག་འགྲིག་གི་ཡོད་མེད་ཤེས་མ་སོང་། བསྡུས་མེད་པ་འདི་དངོས་ཡོད་རེད། ད་འདི་བསྡུ་ཐུབ་དང་མ་ཐུབ་ལབ་ཡ་འདི་གནས་སྟངས་ག་པར་ཆགས་མ་ཆགས་ལབ་ཡ་འདི་ད་འདི་དབུས་ཀྱི་བཀའ་ལན་ཕེབས་དགོས་ཡ་ཅིག་རེད། འདི་ངེད་ཀྱིས་ཞུས་ན་ཏག་ཏག་རེད་འདུག་མཐོང་མི་འདུག་ཞུ་ཡ་ཡིན། སྐར་རྟགས་ཅན་དྲི་བ་ཨང་17་པའི་འཕྲོད་བསྟེན་དྲི་བ་ཆ་ཤས་བཞེས་མཁན་བཀུར་འོས་ས་རིག་པ་སངས་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་ལན་གནང་བ་ཆ་ཞུ། ལགས་སོ་གསོལ་རོགས་གནང་། ལགས་ཚོགས་གཙོ་མཆོག་ད་ལྟ་གོང་ལ་ཡང་འབོད་སྐུལ་ཞུས་པ་ཡིན། ད་ལྟ་འདིར་བཞག་བྱས་གསུངས་བསྡད་མཁན་འདི། ང་རང་ཚོའི་འཛིན་སྐྱོང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོས་འཛིན་ཞུ་གི་ཡོད་ཞུས་པ་ཡིན། དེ་ཡིན་པ་ཡིན་ན་ང་ཚོ་དེ་ལན་མི་འདེབས་གནང་སོང་། དེ་ཏག་ཏག་བྱུང་མ་སོང་། ཡར་ཞུས་བྱས་ནས་མར་བཀའ་ལན་གནང་གི་ཞེས་གསུངས་པ་འདི་ཡག་པོ་འདུག་ཞུ་ཡས་ཐུགས་རྗེ་ཆེ། ལགས་སོ། གསོལ་རོགས་གནང་། དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་དྲི་བ་ཕེབས་པ་སོང་ཙང་། ད་སྐབས་རེ་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་ཀ་བྱེད་ལས་ཀྱི་ཏག་ཏག་མ་བསྡད་ཏག་ཏག་ཅིག་ཞུ་ཚོད་དེ་ཡིན་འདུག་སྐབས་རེ་སྒང་ལ་བཀའ་འདྲི་ཞུ་བའི་སྐབས་སུ་འདི་དབུས་ཀྱི་ཁྱབ་ཁོངས་རེད། འདི་དབུས་དང་འབྲེལ་བ་ཆགས་དགོས་རེད། དབུས་ས་གནས་འཐུས་ཚོགས་ཀྱི་དྲི་བ་འདི་ལ་ལན་འདེབས་བྱེད་དགོས་ཀྱི་འགན་དབང་འདི་དབུས་ལ་ཡོད་མ་རེད། ད་འདི་འདྲས་ཀྱི་ངག་ཐོག་ནས་གསུང་མཁན་བྱུང་སོང་། དེ་འདྲ་ཡིན་དུས་ཡང་དབུས་དང་འབྲེལ་བ་ཡོད་པའི་ཁྱབ་ཚད་ཆེ་བ་འདི་ལ་ནི་ས་གནས་འགོ་འཛིན་ལན་སྤྲད་ན་གི་ཏག་ཏག་མ་བསྡད་མཁན་ཆགས་ཀྱི་རེད། ཡང་ལན་འོབ་ཚོད་ཀྱི་རྒྱབ་ན་ནི་ཏག་ཏག་མ་བསྡད་ཀྱི་མ་རེད་པ། དེ་ཡིན་དུས་རྗེས་ལ་ད་འདིའི་ཐོག་ལ་ནི་བཀའ་འདྲི་ཞུས་བྱས་ལན་ཕུལ་ཆོག་པ་ཞིག་ཞུ་ཡ་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་17་པའི་འཕྲོད་བསྟེན་དྲི་བ་པ་སངས་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཨང་17་འདི་ལ། སྐར་རྟགས་ཅན་དྲི་བ་ཨང་17་འདི་ལ་འཕྲོད་བསྟེན་དྲི་བ་བཀོད་ཡག་པོ་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། བོད་ལྗོངས་ད་ལྟ་ང་ཚོ་ཁང་པ་འདི་ཡར་ཡོང་འདི་ལ། ཨ་ནི་ས་གནས་འགོ་འཛིན་ངོས་ནས་ཅིག་གི་ལན་འདེབས་ག་རེ་གསུངས་ཟེར་ན། ཅོན་ཏར་བར་གྱི་བོད་ལྗོངས་ཁང་འཛུགས་ཁང་རྒྱག་ཟིན་པ་དང་། སྦེལ་ཀོབ་པའི་ཕ་གི་བདེ་སྐྱིད་སླར་གསོའི་ནང་བརྒྱབ་ཟིན་པ་ཁང་པ་80་ཐམ་པ་ཙམ་བརྒྱབ་ཡོད་རེད། དེ་དང་ལྡེ་ར་ལྡུན་གཅིག་བརྒྱབ་ཡོད་རེད། ད་ནང་བཞིན་གྱི་ང་ཚོ་མོན་གྷོ་ལ་ད་ཨུ་ཚུགས་བརྒྱབ་ནས་ཅིག་གི་ཡར་ཞུས་བྱས་ནས་ཐབས་ཆག་བརྒྱབ་ཐུབ་སོང་། འདས་པའི་ལོ་རྒྱུས་ནང་ལ་ནང་སྲིད་བཀའ་བློན་ཟུར་པ་དང་ནང་སྲིད་དྲུང་ཆེ་ཟུར་པ་སྐབས་ཞུ་ཡས་བྱུང་། ག་དུས་ཡིན་ན། དང་པོ་དེ་མོན་གྷོ་སྦེལ་ཀོབ། དང་པོ་དེ་དྷ་རམ་ས་ལ་གཡས་གཡོན་ལ་ད་གཟིགས་རྟོག་བྱས་ན། དེ་ནས་ཅིག་གི་མར་སོང་སྦེལ་ཀོབ་ལ་ཅིག་ན། དེ་ནས་མོན་གྷོ་ལ་དེ་ཁང་པ་འགྲོ་བ་འདི་འདྲ་དང་གསར་འགྱུར་དུ་བཤད་དུས་ག་ལ་དེ་ཁྲལ་ཕོག་ཀྱོག་འགྲོ་བ་འདི་འདྲའི་དུ་མིང་ཙམ་ཅིག་འགྲོ་བ་ཅིག་བྱེད་ཀྱི་འདུག་སྐད་ཞུ་ཡས་བྱུང་། ད་ལྟ་འདི་ཡས་ངས་ད་དྲི་བ་བཏང་ཡས་ག་རེ་ཡིན་ཟེར་ན། ད་ལྟ་ཡས་ཀའི་ཅོན་ཏ་ར་གི་བོད་ལྗོངས་ཁང་པ་གི་ཁང་པའི་གི་རྒྱ་ཁྱོན་ག་འདྲ་ཞིག་ནང་ལ་མི་ག་ཚོད་དེ་བརྒྱབ་ཡོད་རེད། ས་ཆ་རྒྱ་ཁྱོན་ག་ཚོད་ནང་ལ་ཁང་པ་ག་ཚོད་བརྒྱབ་ཡོད་རེད་ཅིག་དྲི་བ་འདི་ཡིན། ད་ནང་བཞིན་གྱི་སྦེལ་ཀོབ་གི་ཁང་པ་81་བརྒྱབ་ཡོད་དེ་ལ་མི་ག་ཚོད་བསྡད་ཀྱི་ཡོད་རེད། མི་ས་ཆ་རྒྱ་ཁྱོན་ག་འདྲ་ཡོད་རེད། ཁང་པ་རྒྱ་ཁྱོན་ག་འདྲ་ཡོད་རེད་ཅིག་ཞུ་ཡིན། ད་ནང་བཞིན་ང་ཚོ་མོན་གྷོ་བསྡད་ཀྱི་ཁང་པ་བརྒྱབ་ཚར་བ་དེ་མི་ཚང་40་ཟེར་བརྒྱབ་ཡོད་ཟེར། དེ་ནང་ལ་མི་ཚང་40་རེད། མི་40་ཐམ་པ་རེད། ས་ཆ་རྒྱ་ཁྱོན་ག་འདྲ་བརྒྱབ་ཡོད་རེད། འདི་གི་བར་ཁྱད་ག་ཚོད་ཡོད་རེད་ཟེར་དྲི་བ་ཞུ་ཡ་ཡིན། རྩ་བའི་ལྟར་དྲི་བ་20་ཐམ་པ་དང་ཕལ་ཆེར་འབྲེལ་བ་ཏོག་ཙམ་ཆགས་ཀྱི་འདུག་སྟེ། ད་ནི་ལན་མེད་མེད་ན་རྗེས་མར་བཏང་བ་དང་འགྲིག་འདུག་ཞུ་ཡ་ཡིན། ཨོ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ཚོགས་མཆོག་འདི་ལྡི་ལི་དང་སྦེལ་ཀོབ་གྲོང་ཁྱེར་བདུན་པའི་གི་རྗེས་ཕྱོགས་སྡོད་ཁང་དེ་ཐོག་ལ་བཀའ་འདྲི་སྤེལ་སོང་། འདི་ཐོག་ལ་ད་ལྟ་ལམ་སང་ཞུ་ཐུབ་ཀྱི་མི་འདུག་རྗེས་ལ་ལན་ཕུལ་ཆོག་པ་ཞིག་ཨ་ནི་སྦེལ་ཀོབ་དེ་ནི་གྲོང་པ་80་བསྡད་པའི་རེད་ཞུ་ཡ་ཡིན། སྡོད་ཁང་ད་ཅོན་ཏ་ར་ཡིན་ན་རེད། འདི་ལྡི་ལི་ཡིན་ན་རེད། དེ་ག་ནང་བཞིན་ལྡེ་ར་ལྡུན་དགེ་འཕེལ་གླིང་གཞིས་ཆགས་ཡིན་ན་རེད། སྦེལ་ཀོབ་གཞིས་གྲོང་བདུན་པ་ཡིན་ན་རེད། ཁང་པ་ཆེ་ཆུང་ད་ལྟ་མི་གཅིག་དང་མི་གཉིས་དང་མི་གསུམ་ལ་གཞི་བཞག་ནས་གྲོང་པ་མི་ཚང་ལ་གཞི་བཞག་ནས་ཁང་པ་ཆེ་ཆུང་ཚང་མ་གཅིག་པ་རེད་ཞུ་ཡ་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་17་པའི་འཕྲོད་བསྟེན་དྲི་བ་མཐའ་མའི་ཆ་ཤས་ཤིག་ཡིན། བཀུར་འོས་ས་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་17་ལ་འཕྲོད་བསྟེན་དྲི་བ་ཕུལ་ཡས་གནང་བར་ཐུགས་རྗེ་གནང་ཞེས་ཞུས་ཡིན། ད་ད་ལྟ་བོད་འབྱོར་སྐོར་དེ་རེད། སྦྱིན་ཆོག་གི་མ་རེད། བཙོང་ཆོག་གི་མ་རེད། སྒྲིག་གཞི་ནང་ལ་འདུག་སེ་བྱས་ནས་བཀོད་གནང་ཤག་དེ་ཏན་ཏན་རང་ཡིན་གྱི་རེད། སྒྲིག་གཞི་ཞིག་ཏུ་གོ་གི་ཡོད་རེད། དེ་ནས་ཡིན་ནའི་ད་ལྟ་ང་རང་ཚོ་མོན་གྷོ་གཞིས་ཆགས་ནང་ལ་ད་གཞིས་ཆགས་ཚུགས་ནས་ཀྱི་ལོ་དེ་ག་ཚོད་ཅིག་འགྲོ་གི་ཡོད་རེད། དེ་ནས་གཞིས་ཆགས་ཚང་མའི་ནང་ལ་ད་ག་རང་གསུངས་ཡོད་རེད། སྒྲིག་གཞི་དེ་བཙོང་ཆོག་གི་མ་རེད། སྟེར་ཆོག་གི་མ་རེད་ཞེས་གསུངས་ཡོད་རེད། དེ་ནས་ད་ལྟ་བར་དུ་ནང་སྲིད་ལྷན་ཁང་གིས་ད་ལྟ་ང་རང་ཚོའི་གི་གསང་སྔགས་ཞིབ་འཇུག་ཚོགས་ཆུང་གིས་ག་ག་ཚོད་ཅིག་ཨ་ནི་བཙོང་བཞག་པ་དང་ག་ག་ཚོད་ཅིག་བྱིན་བཞག་པ་དེ་གི་དེ་མཁྱེན་གྱི་ཡོད་ན་མེད་ན། དེ་ལ་ཨ་ནི་གསང་སྔགས་ཞིབ་འཇུག་ཚོགས་ཆུང་གིས་ཞིབ་འཇུག་བྱུང་ཡོད་ན་མེད་ན། དེ་ཞིབ་འཇུག་བྱས་མེད་པ་ཡིན་ན་དངོས་གནས་དྲང་གནས་ཞིབ་འཇུག་དཀྱིལ་ཕྱིན་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཨ་ལས་དང་པོ་བོད་འབྱོར་ལ་བཤད་པ་ལ་ང་རང་ཚོ་གཞིས་ཆགས་གྲོང་སྡེ་དགུ་དེ་གི་སྒྲིག་གཞི་ཏག་ཏག་གནས་མེད་པ་ཡིན་ན་ཨ་ནི་བོད་འབྱོར་ལ་ཨ་ནི་ཞུ་ཡས་དེ་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡས། ཉེ་ཆར་ཨ་ནི་སྐུ་ངོ་ཀླུ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་དང་སྐུ་ངོ་ས་གནས་འགོ་འཛིན་རེད། གསང་སྔགས་ཞིབ་འཇུག་ཚོགས་ཆུང་གི་ཨ་ནི་ཚོགས་མི་གསར་པ་ཚོ་ས་གནས་སོ་སོ་ཚོ་ལ་ཕེབས་དུས་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱེད་རང་ཚོ་ཨ་ནི་ཁང་པ་འདི་གའི་ཕྱི་རྒྱལ་ཁང་ལ་འགྲོ་མཁན་འདི་གའི་འདི་གནས་སྡོད་ཨ་ནི་ཀེམ་ལ་ཅིག་འཕྲལ་སེལ་གྱི་ཨ་ནི་ཁྲལ་སྒྲིག་གཞི་དང་འདི་གའི་འདི་མ་བྱས་པ་ཀེམ་ལ་ཨ་ནི་དོགས་པ་མ་ཤོར་ཆེད་དུ་སྤྲད་དགོས་ཀྱི་རེད་མ་གཏོགས་གཞན་ཁྱེད་རང་ཚོ་འདུག་ཟེར་ནས་ངོ་ཤེས་པ་དང་གྲོང་པ་ཁྱིམ་མཚེས་ལ་བཞག་ན་འགྲིག་གི་རེད་ཞེས་ཅིག་གསུངས་སོང་། ཨ་ནི་འདི་སྒྲིག་གཞི་དེ་ག་འདྲས་ཡིན་ན། སྒྲིག་གཞི་ཏན་ཏན་ཨ་ནི་བརྟན་པོ་ཞིག་མེད་པའི་གི་རྒྱུ་མཚན་དེ་འདྲ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྒང་ལ་མི་ཚང་མས་གི་མི་མང་སོ་སོའི་ནང་ལ་བཀའ་སློབ་གནང་ཡོང་དུས་སྒང་ལ་ཨ་ནི་ཕྱི་ལོགས་འགྲོ་ཡིན་ནའོ་ངས་ངའི་སྤུན་ལ་སྤྲད་བཞག་ཡོད། དེ་སྒྲིག་གཞི་དེ་ཁུར་འཁྱེར་གི་རེད། དེ་འགྲོ་སོང་དེ་ཁུར་གཏོང་གི་རེད་ཟེར་ནས་ཀེམ་པའི་ནང་ལ་གླེང་གཞི་མང་པོ་ཡོང་གི་འདུག་ཨ་ནི་དེ་གི་ག་རེ་ཟེར་ན། དཀའ་ངལ་དེ་སུ་ལ་འཕྲད་ཀྱི་ཟེར་ན་ཀེམ་པ་སོ་སོའི་སྤྱི་མི་ལ་འཕྲད་ཀྱི་འདུག་ཟེར་ནས་ཞུས། དེ་མ་འོངས་པ་ལ་སྒྲིག་གཞི་དེ་ཏག་ཏག་ག་འདྲ་ཅིག་ལ་གནས་ཐུབ་ཀྱི་ཡོད་མེད་དེ་ཏག་ཏག་ཞིག་བཟོ་ཐུབ་ཀྱི་རེད་དང་མ་རེད་ཟེར་ནས་དེ་ཞུས་ཡོད། ཐུགས་རྗེ་ཆེ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་ལགས་སོ་མཆོག་ས་གནས་འགོ་འཛིན་ལས་ཁུངས་ཟེར་ན་རེད། གསང་སྔགས་ཞིབ་འཇུག་ཚོགས་ཆུང་འདི་ལ་ཨ་ནི་ས་གནས་ནང་ལོགས་ལ་དེ་འདྲས་ཀྱི་ཞིང་ས་ཡིན་ན་རེད། ཁང་ས་བཙོང་བ་དེ་འདྲས་ཤིག་ཚོ་གང་ཡང་མེད། ཡིན་ནའི་ཁྲིམས་སྒྲིག་གཞི་གཞིར་བཟུང་གི་ཁང་ས་ནང་བཤུག་བྱེད་མཁན་ཡིན་ན་རེད། ཞིང་ས་ནང་བཤུག་བྱེད་ཡིན་ན་རེད། ས་གནས་འགོ་འཛིན་ལས་ཁུངས་ལ་ཞུ་གཏུག་རྒྱག་པ་ཞིག་ཚོ་འདི་ཆ་ཚང་སྒྲིག་གཞི་དང་མཐུན་པ་ཞིག་མཇུག་སྐྱོང་བྱས་ཡོད་ཞུ་ཡས་ཡིན། གཉིས་པ་དེ་དེ་ལ་དཔལ་ལྡན་ཀླུ་སྤྱི་མཆོག་ནས་ནི་གྲོང་སྡེ་ཁག་ལ་ཕེབས་པའི་སྐབས་སུ་དེ་འདྲས་ཞིག་གསུངས་པ་དེ་ངས་གོ་མ་སོང་། ད་རྩ་བའི་ཆ་ནས་དཔལ་ལྡན་ཀླུ་སྤྱི་གསུངས་ཡོད་ན། དེ་འདྲས་གསུངས་ཡོད་པ་དེ་གསུངས་མེད་པ་དང་མི་ངོས་འཛིན་ཞུ། ད་དེ་ག་གསུངས་ཡོད་མེད་ལ་མ་ལྟོས་པར་ཨ་ནི་ས་ཁང་སྒྲིག་གཞི་ག་རེ་ཡོད་པ་དེ་ལ་ཨ་ནི་ལག་བསྟར་བྱེད་དགོས་རེད་ཟེར་ནས་ཞུ་ཡས་ཡིན། ཕུན་ཚོགས་མཆོག་ལན་རྣམ་གཞག་ཅིག་ཞུ་ཆོག་པ་ཅིག་གསུངས། ད་ལྟ་ལན་རྣམ་གཞག་དེ་ཞུ་ཡ་དེ་ག་རེ་ཟེར་ན། ངས་གོང་དུ་ངས་འཕྲོད་བསྟེན་དྲི་བ་ཅིག་དེ་གནང་ཡིན་ཞེས་ཅིག་འདི་ནང་ལ་ཡ་ལན་ཅིག་འདི་ནི་གསལ་པོ་བྱུང་མ་སོང་། དེ་གི་ཆེད་དུ་ལན་རྣམ་གཞག་ཞུས་པ་ཡིན། འདི་ཡིན་དུས་ལ་ཡ་དེ་གསལ་པོ་བྱུང་མེད་པ་དེ་ལ་ཡ་ཞུ་ཆོག་པ་ཅིག་ཞུ་ཡ་ཕུན་ཚོགས་མཆོག་ལ་ཡ། ཨ་ནི་ལན་གསལ་པོ་བྱུང་མེད་པ་དེ་ག་རེ་ཟེར་ན། ང་ཚོ་ད་ལྟ་དེ་གཞིས་ཆུང་10་པ་ལ་ཡང་གཅིག་མཚུངས་ཁྱབ་མེད་ཀྱང་ཟེར་ལབ་ཞུ་བ། དེ་སྤྱིར་བཏང་ཨ་ནི་ཕུན་ཚོགས་ཚོགས་ཀྱི་སྤྱིར་བཏང་དཔེ་དང་སྦྲགས་ནས་ཡ་ད་ཁག་གསུམ་དང་གཅིག་པ་རེད་ལབ་ཅིག་ད་དེ་ཡང་ངས་ག་རེ་ཞུས་ཟེར་ན། ཡང་བསྐྱར་བསྐྱར་དུ་བསྐྱར་དུ་གླེང་གི་གླེང་ཡིན་ཤག་ཤག་རོ་ཞིག་ད་ངས་ངོས་འཛིན་བྱེད་ཀྱི་ཡོད། དྲི་བ་དེ་དེ་མ་གླེང་བའི་ཐོག་ནས་དཔལ་ལྡན་ས་གནས་འགོ་འཛིན་མཆོག་ལ་ཡ་ད་འབྲེལ་ཡོད་ཀྱི་ག་བ་ལ་ཞུ་ཡ་ཞུ་ཐབས་ཡོང་གི་རེད་ཟེར་ན། དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་ཨ་ནི་དེ་ནས་ཁ་སང་རེད། ད་ནང་སྲིད་ལས་ཁུངས་མཁྱེན་གྱི་ཡོད་རེད་ཟེར་ཡ། ད་ཞུ་ཐུབ་ཀྱི་རེད་དང་མ་རེད་ཟེར་དེ་ཨ་ནི་གླེང་མ་སོང་། དེ་འདུག་བ། ད་དེ་རིང་དེ་ཞོར་དང་ཞོར་ལ་ཡ། ཨ་ནི་ངས་དེ་གླེང་གི་ཡོད་ངོས་འཛིན་བྱེད་ཀྱི་ཡོད། དཀའ་ངལ་ཡོད་ཙང་གི། དཀའ་ངལ་སེལ་ཡོད་ཙང་གི། བདེན་པ་ཡོད་ཙང་གི། དྲང་བདེན་ཡོད་ཙང་གི་གླེང་གི་རེད་ཟེར་ངས་ཞུ་འདོད་དེ་རེད། དེ་འདུག་བ་ལ། ད་ལྟ་ངའི་ངོས་ནས་ག་རེ་ཞུ་ཡ་ཟེར་ན། ས་གནས་ཚོགས་གཙོ་སྦྲེལ་པོ་གཉིས་དང་རྒྱུན་ལས་ལྷན་ཁག་ལ་ཡ། ཨ་ནི་ང་རང་ཚོ་གི་མི་མང་གི་སྐུ་ཚབ་ཡིན་པའི་ཆ་ནས་ང་ཚོ་དེ་ཁ་ཡོད་ལག་ཡོད་དཀའ་ངལ་ཡོད་པ་དེ་གསལ་པོ་རེད། ཨ་ནི་འདི་ང་རང་ཚོ་གི་ད་མི་མང་གི་དཀའ་ངལ་དེ་དེ་འབྲེལ་ཡོད་ག་བ་ལ་སྤྱི་འཐུས་ལྷན་ཁག་ཞུ་དགོས་ན་རེད། ད་འབྲེལ་ཡོད་ག་བ་ཆགས་ཀྱི་ན་དེ་ཡ། ཨ་ནི་ཚོགས་གཙོ་སྦྲེལ་པོ་གཉིས་དང་རྒྱུན་ལས་ལྷན་ཁག་ལ་ཡ་ཡིག་ཐོག་ཕུལ་ན། ཨ་ནི་འདི་ལ་ས་གནས་འགོ་འཛིན་ངོས་ནས་བསམ་ཚུལ་ག་རེ་ཡོད། ཡིག་ཐོག་ཕུལ་བ་འདྲ་བྱས་ན་དཀའ་ངལ་ད་ལྟ་དེ་གཞིས་གྲོང་10་པའི་དཀའ་ངལ་ཡོད་པ་དེ་འདི་ཐོག་ལ་དེ། ཁྱོད་རང་དྲི་བ་ལན་མ་རག་རེད། དྲི་བ་གསར་པ་རག། འདི་གོང་དུ་ཡང་དྲི་བ་ལན་ལན་མ་ཞུ་ཞུ་ཡ། ད་ཞོར་ལ་ཡིན། ད་ལྟ་ཁ་ཐུག་ཏུ་ཞུ་ཡ། ད་ལྟ་ལན་གསལ་པོ་མེད་ཟེར་ནས་ཞུས་ཡིན། ད་ལྟ་ཁ་ཐུག་ལགས་ལགས། འདི་གོང་དུ་ངས། དེ་སྐོར་ལ་བར་མང་པོ་འདུག་དེ་མ་ཆ་ཤས་ལེན་གྱི་ཡིན། ད་ལྟ་གོང་ལ་དྲི་བ་མ་རག་ཅིག་ལན་ཡིན་སོང་། ད་ལྟ་འདི་དང་འབྲེལ་བ་ཆགས་འདུག་ཟེར་ནས་འདི་ཞུ་ཡ། ད་ངས་ཨུ་ཚུགས་རྒྱག་གི་མེད་པ། ད་ངས་ཞུས་བཞག་འདི་དེ་ག་རང་རེད། མི་མང་གི་དཀའ་ངལ་ཡོད་ཐོག་ཞུ་གི་ཡོད། ལགས་སོ། དེ་ག་རང་ཡིན། ཐུགས་རྗེ་གནང་། ལགས་སོ། སྐུ་ངོ་ཆེ་ཟེར་ནས་མ་རེད། འདི་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་འདི་གོང་ལ་ལན་འདེབས་ཕུལ་ཟིན་པ་ཡིན། འདི་གནས་སྟངས་ཆ་ཚང་ཅིག་དབུས་ནང་སྲིད་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་བཞིན་དུ་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཕུལ་མ་ཕུལ་གྱི་དགོས་པ་ ཡོད་ཚད་ཁོང་མི་འདུག་དེ་དེའི་སྔོན་ནས་ཀ་དག་ཅན་གྱི་དྲི་བ་ཕེབས་པ་ནས་བཟུང་སྟེ་ཡང་བཀའ་འདྲི་ཞུས་ཏེ་དེ་ལན་འདེབས་ཐུབ་པ་ཞིག་ཆགས་བསྡད་ཡོད། དེ་ཡིན་ས་གནས་འགོ་འཛིན་ལས་ཁུངས་བརྒྱུད་མ་དགོས་ཡང་ནི་ཡང་ཐབས་ལམ་མང་པོ་ཡོད་རེད་བ། ཐབས་ལམ་གཞན་པ་ནས་ངས་ཞུ་ཆོག་གི་རེད་ཞུ་ཡ་ཡིན། དེའི་དབུས་ཀྱི་སྲིད་བྱུས་ཡིན་དུས་ས་གནས་འགོ་འཛིན་ལས་ཁུངས་ཀྱིས་དམིགས་བསལ་གང་ཡང་ཞུ་ཡ་མི་འདུག་ལགས་སོ། ཀ་དག་ཅན་དྲི་བ་ཨང་11་པ་ལ་གཟིགས་རོགས་གནང་། ཨ་ནི་དྲི་བ་གནང་མཁན་མེད། ས་གནས་འཐུས་མི་ངས་མི་འདུག་འདི་ཚབ་དེ་ད་ལྟ་ཁོང་མ་གསུངས་སོང་། ཨ་ནི་བཀུར་འོས་ས་འཐུས་ཚེ་རིང་དངོས་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་18་དེ་སྙན་སྒྲོན་ཞུ་ཆོག་ཅིག་ང་ཚོའི་གཞིས་ཆགས་སུ་སྐུ་ཡི་འཁྲུངས་སྐར་ཙམ་མ་ཡིན་པར་མཛད་སྒོ་གཞན་དཔེར་ན་ཐུགས་སྤྲོ་དང་ཆང་སའི་སྐབས་སུ་ཉེན་རྟོག་པ་ཡོང་ནས་སྐུ་ངོ་དང་ཕྱི་མིའི་ཆོག་མཆན་གང་ཡང་མེད་པའི་ཐོག་ཁོང་རྣམས་སླེབས་ནས་མི་མང་ལ་བརྡབ་གསིག་ཆེན་པོ་འཕྲོད་ཅིང་འདུག་པས། སླད་ཕྱིན་ཆད་དེ་ལྟར་མི་ཡོང་བའི་བཀག་ཐབས་ཡོང་མེད་བཀའ་སྩལ་ཡོང་བ་ཞུ། ཐུགས་རྗེ་ཆེ། ལགས་སོ། ད་ནི་ད་ལྟ་འདི། ལགས་སོ། དེ་ནས་ད་ལྟ་དེ་ནི་ཡང་ས་གནས་འཐུས་ཚོགས་སྐབས་11་པའི་ཚོགས་དུས་ཀྱི་ཐོག་ལ་ཡང་ཨ་ནི་བཀུར་འོས་ས་འཐུས་ཚེ་རིང་དངོས་གྲུབ་བཀའ་མོལ་གནང་བ་ཐེངས་དང་པོ་ཡིན་སོང་ཙང་ཚང་མས་དགའ་བསུ་ཞུ་རོགས་གནང་། ལགས་སོ། ཨ་ནི་དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་18་པའི་ལན་འདེབས་ཞུ་ཡས་ལ། སྤྱིར་ཉེན་རྟོག་པ་ནི་རྒྱ་གར་གཞུང་གི་ཁྲིམས་སྒྲིག་ལག་བསྟར་གནང་མཁན་ཡིན་པས་དེ་ལས་ནི་གཞིས་ཆགས་ནང་དུ་ཡོང་མི་ཆོག་ཅེས་བཀོད་རྒྱ་བཏང་ཐབས་བྲལ་ཡང་ཉེན་རྟོག་པས་བོད་མིའི་གཞིས་མི་སུ་ལའང་སུན་གཙེར་དང་དབང་ཆ་ལོག་སྤྱོད་སོགས་གནང་ཚེ་ས་གནས་འགོ་འཛིན་ལས་ཁུངས་སུ་བརྡ་ལན་བྱུང་རྗེས་རོགས་སྐྱོར་གང་ཡོད་ཞུ་ཐུབ་ངེས་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་19་པ་ལ་གཟིགས་རོགས་གནང་། དྲི་བ་གནང་མཁན་བཀུར་འོས་ས་འཐུས་ཀརྨ་དབྱངས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་འདྲི་དྲི་བ་19་སྙན་སྒྲོན་ཞུ་ཆོག་ཅིག་གཞིས་གྲོང་གསུམ་པ་ནི་འདོད་རྒུ་གླིང་གཞིས་ཆགས་ཀྱི་ཕྱི་ནང་གི་མི་སྣ་འདུ་འཛོམས་བྱེད་ས་ཆེ་ཤོས་དེ་ཡིན་པས། ཁོར་ཡུག་གཙང་མ་འཇོག་ཐབས་དགོས་ན་ཡང་། ཟ་ཁང་དང་སྤོས། ཟས་ལྷག་དང་རུས་ཁོག་བཙོག་ཆུ་སོགས། ཁོང་སོ་སོའི་ས་ཆའི་ནང་གཙང་བཟོ་མ་གནང་བར་ལམ་འགྲམ་ཆུ་ཤུར་དང་ཟམ་པའི་ཆུ་ཤུར་ནང་ནར་གཏོང་གི་རྐྱེན་པས་ཕྱི་མི་གཟིགས་སྐོར་བ་དང་ཡུལ་སྐོར་སྤྲོ་འཆམ་པའི་མཐོང་ཚུལ་མ་ལེགས་པར། ལྷག་པར་དུ་དྲི་ངན་སོགས་ཀྱི་དཀའ་ངལ་སེལ་ཐབས་ཡོང་མིན་བཀའ་གསལ་ཡོང་བ་ཞུ། ལགས་སོ། བཀའ་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ། སྤྱིར་ཁོར་ཡུག་ཚན་པ་ནས་དུས་ནས་དུས་སུ་གད་སྙིགས་གང་བྱུང་གཡུག་མི་རུང་བ་དང་མི་ཆོག་པའི་གསལ་བསྒྲགས་དང་གཙང་བཟོ་ཞུས་ཡོད་རུང་ཉིན་ཤས་ཀྱི་གནས་སྟངས་རང་འཇགས་དང་ལྷག་པར་དུ་ཉེ་བའི་ཆར་དཔལ་ལྡན་བཀའ་ཁྲི་མཆོག་དབུ་བཞུགས་ཐོག་ཟ་ཁང་ཚོང་ཁང་སྐྱིད་སྡུག་ལྷན་འཛོམས་ཐོག་སྐྱིད་སྡུག་ལྷན་ཚོགས་འདུའི་ཐོག་སོ་སོའི་ཟ་ཁང་དང་ཚོང་ཁང་གཙང་མ་ཉར་དགོས་པ་སྨོས་མེད་ཐོག་ཉེ་འཁོར་དུ་གད་སྙིགས་གང་བྱུང་གཡུག་མི་ཆོག་པའི་ལམ་སྟོན་ཕུལ་ཡོད། འདི་ལས་ནས་ཀྱང་གད་སྙིགས་གང་བྱུང་གཡུག་ཚེ་དམ་དོན་ཞུ་རྒྱུ་ཡིན། སྐར་རྟགས་ཅན་དྲི་བ་ཨང་20་པ་ལ་གཟིགས་རོགས་གནང་། དྲི་བ་གནང་མཁན་བཀུར་འོས་ས་འཐུས་མིག་དམར་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་20་སྒྲོག་སྦྱང་ཞུ་ཆོག་པ་གཅིག་གཞིས་གྲོང་10་པའི་སྡོད་ཁང་ཆུང་བ་གྲངས་24་ནང་ཁང་མིག་གཅིག་ལས་མེད་པས་དཀའ་ངལ་ཆེ་བའི་རྐྱེན་གྱིས། དེ་ཉིད་འགྲམ་ལ་ས་ཐག་ཆུང་ཆུང་དེ་བེད་སྤྱོད་བྱེད་ཆོག་གི་ཡོད་མེད་བཀའ་ལན་གནང་སྐྱོང་ཡོང་བ་ཞུ། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་ཁག་ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་དེ་འཕྲོད་བསྟེན་དྲི་བ་འདི་མིང་འབོད་བྱས་པ་ཙམ་ལས་མིན་པ། འཕྲོད་བསྟེན་དྲི་བ་བཏང་མཁན་གྱི་རྗེས་ལ་ཡང་འཕྲོད་བསྟེན་དྲི་བ་འདུག་མི་འདུག་ཅིག་དགོངས་པ་ཅིག་གཟིགས་རྟོག་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན། ཕན་ཚུན་ཚུར་དྲི་བ་བཏང་མཁན་གྱི་ཡང་བསྐྱར་འཕྲོད་བསྟེན་དྲི་བ་འདི་ཕྱག་བརྐྱངས་གནང་སོང་། འདི་མི་ཚད་ཀྱི་དཔལ་ལྡན་ས་གནས་རོགས་སྐྱོར་ཚོགས་གཙོ་མཆོག་གིས་ཡིག་ཆ་ལན་རྗེས་མ་དེ་ལ་འགྲོ་གནང་སོང་། ཨ་ནི་སོ་སོ་རང་ཉིད་ལ་བྱས་ན་ཡང་དེ་ལག་པ་བརྐྱངས་ཚོགས་དྲུང་ལ་ཡང་འདི་ཕུལ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། ད་འདི་ལས་རིམ་མ་འགྲོ་ཙང་ཡང་བསྐྱར་ཞིབ་ཞིབ་རྒྱག་དགོས་ན་དཀའ་ལས་འདུག་འདི་ཚོགས་གཙོའི་མདུན་ལ་འདི་ཚོགས་དྲུང་གིས་སླེབས་ཚར་སོང་ན་མི་ལ་བྱེད་ཀྱི་ཡིན། ཨ་ནི་ལག་པ་བརྐྱངས་ཚེ་གང་ལྟར་ངས་མཐོང་མི་འདུག་འདི་ཞུ་ཡ་ཡིན། ཤོག་གུ་དེ་ནི་ལས་རིམ་བཏབ་མི་འདུག་ཨ་ནི་དེ་ལ་སོང་རེད། དེ་དུས་ཚོད་གནང་བ་དེ་ལ་ཡང་ཨ་ནི་ཡི་རང་ཞུ་གི་ཡོད། དེ་ནས་མར་མུ་མཐུད་དུ་འགྲོ་ཡ་ཡིན། ད་ལྟ་དེར་དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞིས་གྲོང་10་པའི་ སྡོད་ཁང་རྣམས་དཔལ་ལྡན་ནང་སྲིད་ལས་ཁུངས་ནས་ནང་མིའི་གྲངས་ཚད་ལ་གཞིགས་པའི་སྡོད་ཁང་ཆེ་བ་དང་ཆུང་བ་བགོ་བཤའ་བྱས་པ་ཞིག་ཡིན་པ་དང་། སྡོད་ཁང་ཕན་ཚུན་བར་གྱི་ས་ཆ་སྤྱི་པའི་ཡིན་པས་ཁང་པ་རྒྱ་སྐྱེད་ལ་སོགས་བེད་སྤྱོད་བྱེད་ཆོག་གི་མེད་པ་དཔལ་ལྡན་ནང་སྲིད་ལས་ཁུངས་ནས་གཞིས་གྲོང་10པ་ནང་མི་ཚོ་ལ་ལམ་སྟོན་གནང་བཞིན་ཡོད། ལགས་སོ། ཨ་ནི་མར་སྐར་རྟགས་ཅན་དྲི་བ་21ལ་ཕར་འགྲོ་ཡིན་ན་ད་རྣམ་པ་ཚོ་འདུག་སེ་བཤད་མ་གཏོགས་ཁོ་རེ་སོང་མ་རེད། སྐར་རྟགས་ཅན་དྲི་བ་21པ་ས་འཐུས་ནས་བཀུར་འོས་ས་འཐུས་བསོད་ནམས་རྡོ་རྗེ་ལགས། ལས་རིམ་རྣམ་གཞག་ཞུ་ཆོག་ཅེས་ཟེར་ནས། ལགས་སོ། གསུང་རོགས་གནང་། ད་ཚོགས་ཆུང་སྤྱི་བཏང་ཁོ་རང་རྩ་རང་མི་འདུག་ལས་ཀ་མང་པོ་ཞིག་ཡོད་ཡིན་པ་རེད། ཡིན་པ་ཡིན་ནའི་ད་ལྟ་འདི་གའི་དེ་སྐར་རྟགས་ཅན་གྱི་དྲི་བ་དེ་ད་ལྟ་གོང་འགྲོ་བསྡད་དེ་ད་ལྟ་རང་འགྲོ་བསྡད་དེ་གོང་གི་དེ་18དེ་ད་ང་ཚོས་འཕྲོད་བསྟེན་འབྲེལ་བ་མེད་པ་བྱས། ད་19དེ་མེད་པ་ཆགས་རྒྱུ་ཞིག་འདུག་དེ་ཡིན་དུས་ཐུགས་སྣང་གནང་རོགས་གནང་ཞུ་ཡ། ད་ལྟ་དེ་གལ་ཆེན་པོ་ཞིག་འདུག་བྱས་ནས་དེ་སྐོར་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཁྱེད་གསུང་རོགས་གནང་། ཉི་མ་བཟང་པོ། ངས་འགྲོ་ཡིན། གསུང་རོགས་གནང་། 19པ། 20པ་ད་ལྟ་ཞིག་ཏུ་འགྲོ་རྒྱུ་རེད། 21པ། 20པ། 20པ་གསུང་རོགས་གནང་། བཀའ་དྲིན་ཚོགས་གཙོ། ད་ནི་ཟིན་འདི་ལ་ཆེད་དུ་བབས་སོང་། སྐར་རྟགས་ཅན་གྱི་དྲི་བ་ཨང་20དེ་ཡར་འཕྲོད་བསྟེན་དྲི་བ་གི་གོ་སྐབས་གནང་བ་བཀའ་དྲིན་ཆེ་ཞུ་ཡ། ད་ཅི་གོང་དུ་ཅིག་ཞུས་པའི་གཞིས་གྲོང་10པའི་གི་སྡོད་ཁང་འདི་མདུན་ལ་ཡོད་པའི་ས་ཆ་འདི་བེད་སྤྱོད་བྱེད་ཆོག་པའི་གི་བཀའ་འཁྲོལ་གནང་རོགས་གནང་ཟེར་ཏེ་ཐུགས་ཐུག་ཞུ་བཞག་ཡ་ས་རེད། དེ་དུས་དེ་གཞིས་གྲོང་10པ་ཁོ་རང་ཚོ་གི་བསྡད་ས་ས་ཆ་འདི་ད་ཅི་གོང་ཞུས་པ་ནང་བཞིན་ད་འཕྲོད་བཞེས་ཡག་ཤོས་ཡག་ཤོས་ཞུ་མ་དགོས་བྱས་བྱས། ས་ཆ་ཁོ་རང་ཚོ་ལ་དམིགས་པའི་གཞིས་གྲོང་10པ་ལ་དམིགས་པའི་ས་ཆ་ཞིག་ཁང་པ་ཞིག་བཟོས་ཡོད་རེད། ས་ཆ་ཞིག་སྤྲད་ཡོད་རེད། གྱང་ར་ཞིག་བསྐོར་ཡོད་རེད། དེ་ས་ཆ་དེ་གཞིས་གྲོང་10པ་ལ་ད་རྩིས་སྤྲད་ཚར་བའི་རྗེས་ལ་ཡ་གཞིས་གྲོང་མི་དག་རང་ལ་ཡ་ས་ཆ་དེ་བདག་པ་ཅིག་གནང་རོགས་གནང་ཟེར་ནས་སོ་སོའི་སྒོ་རའི་མདུན་ལ་ཡོད་པའི་ས་ཆ་དེ་ད་བདག་ཡ་ཡིན་པ་རེད་པ། ད་དངོས་གནས་བྱས་པ་ཡིན་ན་ཡིན་པས་ནི་འདི་ལ་ཡ་ད། དེ་དྲག་མེད་པ་ཡིན་ན་ད་ནང་སྲིད་ཀྱི་དྲུང་ཆེ་དེ་ཕེབས་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོའི་མདུན་དེ་ད་ཅི་གོང་ལ་ཞུས་པའི་ད་གསལ་བཤད་འདྲ་པོ་ཆགས་འདུག་དེ་ཡིན་དུས་དེ་འདྲའི་གསུངས་གནང་ཤག་དེ་ཡིན་དུས་དེ་གས་དེ་མ་འོངས་པ་བྱས་བྱས་སོ་སོའི་སྒོ་རའི་མདུན་ལ་ཡོད་པའི་ས་ཆ་འདི་ད་གནང་རོགས་གནང་ཟེར། སྦག་སྦག་བཞག་ཡིན་ན་རེད། ཅ་ལག་བཞག་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ས་ཆ་ཁང་པ་ཐོབ་པ་ཞིག་གཅིག་ཕན་ཐོགས་མི་འདུག་དེ་གས་དེ་ལོ་ཙམ་ཅིག་ཅ་ལག་བཞག་ས་གང་ཡང་མི་འདུག་དེ་ཡིན་དུས་དེ་མདུན་སྒོ་རའི་ས་ཆ་ཡོད་པ་དེ་ཁོ་རང་ཚོ་བདག་པ་ཅིག་གནང་རོགས་གནང་ཟེར་དེ་ཞུ་གི་ད་དེ་གནང་ཐུབ་ཀྱི་རེད་ལ་མ་རེད་ཟེར་དེ་གསལ་བཤད་ཡོད་ཅིག་གནང་ཐུབ་ཀྱི་མ་རེད་ཟེར་ཞིག་གནང་། དཔལ་འབྱོར་མཆོག་ད་དེ་ནང་སྲིད་ལས་ཁུངས་ཀྱིས་གསལ་པོ་བྱས་ནས་གསུངས་ཚར་རེད། དེ་རྒྱ་སྐྱེད་བྱེད་ཆོག་མ་རེད་ལ་གསུངས་ཚར་རེད། ད་ངས་དཔེ་ཅིག་བཞག་དགོས་པ། ཨ་ནི་ད་ལྟ་དགེ་འཕེལ་གླིང་གཞིས་ཆགས་ལ་ཨ་ནི་ས་ཆ་ད་ལྟ་ནི་ཁང་སྡོད་ཁང་གི་ཉེ་འགྲམ་གྱི་ས་ཆ་སྟོང་པ་དེ་དང་པོ་ཉིད་ལ་ཁོང་ཚོ་གིས་ལྕགས་ཤོག་བརྒྱབ། ཨ་ནི་དེ་ནས་རིམ་པས་རིམ་པས་བྱས་ནས་ཁང་པ་རྒྱ་སྐྱེད་བྱས་ནས་ཨ་ནི་ད་ཚོ་ཆོ་པར་མ་ནེན་ཊི་ཞུ་ར་ས་ཁ་བརྒྱབ་བྱས་ནས་ཁང་པ་རྒྱ་སྐྱེད་བྱས་ནས་ནང་སྲིད་ལས་ཁུངས་ཀྱི་ཆད་པ་ཉེས་པ་འདི་བཀོད་བཞག་དེ་ཡིན་དུས་ས་གནས་དབུས་ནང་སྲིད་ལས་ཁུངས་ཀྱིས་ང་ཚོ་འདི་དྲི་བ་ཕེབས་པ་སོང་ཙང་དེ་ག་རང་དྲི་བ་འདི་ཞུས་ཏེ་འདི་དེ་ནས་ནི་བཀའ་ལན་འདི་ཕེབས། དེ་ཡིན་དུས་དབུས་ཀྱི་ཆེ་ཆུང་མ་རེད་ལ་ནི་འདི་གསལ་པོ་ཞིག་གསུངས་ཡོད་རེད། ཡིན་ནའི་ངས་ག་རེ་ཞུ་གི་ཡོད་ན་ངེད་ཀྱིས་བཀའ་འཁྲོལ་སྤྲད་གང་ཡང་ཡོད་མ་རེད། ཁྱོད་རང་ཚོས་དཀའ་ངལ་ཡོད་པ་ཡིན་ན་འདི་རྣམ་པ་ཚོ་གནས་སྐབས་རིང་བཟོས་བྱས་ན་མ་འགྲིག་པ་ཡོད་མ་རེད། དབུས་ནང་སྲིད་ལས་ཁུངས་ལྟ་བྱས་ཏེ་ཅིག་ཞིབ་འཇུག་བྱེད་ག་སླེབས་དེ་འདྲས་བྱེད་ཀྱི་མ་རེད་བ། ད་དེ་ནི་དཀའ་ངལ་ཡོད་ན་ཁྱེད་རང་ཚོ་གནས་སྐབས་ཀྱི་ལྕགས་ཤོག་འདྲ་བརྒྱབ་ན་ད་ངས་འདི་ལ་ལབ་ན་ཏག་ཏག་བསྡད་ཀྱི་མ་རེད། དབུས་ཀྱི་ལམ་སྟོན་མེད་པ་ཞིག་ལ་ངེད་ཀྱིས་བྱས་ན་ནི་བཀའ་འཁྲོལ་སྤྲད་ཐུབ་ཀྱི་མ་རེད། ཡིན་ན་ཡང་སུ་གང་གིས་གསུང་གི་གསུང་ཡོད་དེ་དབུས་ཀྱི་དགོངས་པ་ག་ལབ་ན་ད་འདི་འདྲའི་ཟ་ཁ་ཟིག་མང་པོ་ཆགས་ན་ཁོང་ཚོ་དེ་ངེད་ལ་དཀའ་ངལ་འཕྲད་ཀྱི་རེད། དེ་འདྲའི་གི་དགོངས་པ་རེད་ཤག་དེ་ཡིན་དུས་དབུས་ཀྱིས་བྱེད་ཆོག་གི་མ་རེད་ལབ་ན་གསལ་པོ་རེད། ངེད་ཀྱིས་བྱས་ན་ནི་ད་ལས་ཀྱི་མེད་བ་ཞུ་གི་མེད། ཡིན་ནའི་ཁྱོད་རང་ཚོ་དཀའ་ངལ་ཡོད་པ་ཡིན་ན་གནས་སྐབས་ཀྱི་ལྕགས་ཤོག་རོགས་ཞིག་དུས་སུ་བརྒྱབ་པ་ཡིན་ན་ས་གནས་འགོ་འཛིན་གྱིས་སུན་པོ་བཟོས་ཀྱི་དེ་འདྲའི་གི་བསམ་བློ་གང་ཡང་མེད། དེ་འདྲ་ཡིན་དུས་པར་མ་ནེན་ཊི་པར་མ་ནེན་ཊི་བརྒྱབ་པ་ཡིན་ན་ཨ་ནི་ནང་སྲིད་ལས་ཁུངས་ཀྱིས་ཏན་ཏན་འདི་ཐོག་ལ་ཆད་པ་ཉེས་པ་རྒྱག་གི་འདུག་ལ་འདི་ཞུ་ཡ་ཡིན། ལགས་སོ། ཁོ་ནས་འཕྲོད་བསྟེན་དྲི་བ། དཔལ་ལྡན་ཚོགས་གཙོ། ལས་རིམ་རྣམ་གཞག་ལགས་སོ། ངོ་སེང་དེ་དག་ད་ལྟ་དེ་ཞུ་ཡས་དེ། ད་ལྟ་བཀའ་འཁྲོལ་ད་ག་རེ་ཟེར་དགོས་རེད། ནང་ཚོགས་འདྲ་བོ་བྱས་ཏེ་གསུངས་གནང་སོང་། ཡིན་མིན་ནི་ཐད་གཏོང་ལ་ཡང་གཟིགས་བསྡད་དུས་ང་ཚོས་འཛམ་གླིང་སྤྱི་ཡོངས་ལ་གཟིགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་ཞུ་ཡས་དེ། ད་ལྟ་གསུངས་པ་འདི་ཡག་པོ་ཞེ་དྲག་འདུག་བཀའ་དྲིན་ཆེ། ཐུགས་སྣང་གནང་ཞེས་དངོས་གནས་དཀའ་ངལ་ཅིག་གཟིགས་པ་རེད། བྱས་ཙང་སྐུ་ཚབ་ཅིག་དེར་བཞུགས་བྱས་སྐུ་ཚབ་དེས་དཀའ་ངལ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། དབུས་བོད་མིའི་སྒྲིག་འཛུགས་ལ་ཞུ་ཐབས་ཡོང་གི་རེད་པས་ཡོང་མ་རེད་བྱས་བྱས། གཅིག་ཡིན། གཉིས་པ་འདི་ལ་ད་དཔལ་ལྡན་ཚོགས་གཙོས་དངོས་གནས་བྱས་པ་ཡིན་ན་ད་ལས་རིམ་རྣམ་གཞག་ནང་མང་པོ་བཤད་ཆོག་གི་ཡོད་མ་རེད། ཡིན་པ་ཡིན་ནའི་འཕྲོས་བཤད་ཏོག་ཙམ་ཞིག་གོ་གནང་བ་ཡིན་ན། འོ་ད་འདི་ཡང་ད་དེ་ད་སོ་སོས་སོ་སོའི་གི་ཅིག་བྱས་བཞག་པ་ཡིན་ན་ཡང་འདི་ནང་ཁུལ་ལ་རྩོད་རྙོག་ཆེན་པོ་ཅིག་ཆགས་ཉེན་ཁ་ཞིག་འདུག་དེ་འདི་ངའི་ས་ཆ་འདི་ཁྱོད་ གི་དེ་སླེབས་ཤག་ཟེར། ཁྱོད་ས་ཆ་ངའི་ས་ཆ་ཟེར་བ་ཞུ་ས་དེ་ཡིན་དུས་ཙམ་པ་ནས་ཁོས་ཅིག་ཞུས་བྱས་ནས་སོ་སོ་སྒོ་ར་མཚམས་དེ་ལས་རྟགས་འདྲ་བོ་བྱུང་བས་ན། འདི་འདྲས་ཅིག་བསམ་ཚུལ་འདྲ་བོ་ཞིག་ཞུ་བ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་དེ་རྗེས་ལ་འཕྲོད་བསྟེན་དྲི་བ་ཆ་ཤས་ཅན་གྱི་བཀུར་འོས་ས་འཐུས་དབང་རྒྱལ་ལགས། ཨ་ནི་ཁོང་ལན་འདེབས་ཡོད། དཔལ་ཚོགས་མཆོག་ད་ངེད་ཀྱི་ཨོ་ལེ་ཤི་ན་ད་ལྟ་ཡར་ལངས་ནས་ག་དུས་ཡིན་ན་ཁྲིམས་སྒྲིག་གཞི་ལ་བརྩོན་འགྲུས་རང་བྱེད་བསྡད་ཀྱི་ཡོད། ཡིན་ནའི་ད་ད་ལྟའི་འདི་ལ་དཀའ་ངལ་ཡོད་པ་སོང་ཙང་འདི་དཀའ་ངལ་འདི་སྒང་ལ་ཞུས་རེད། སྒང་ལ་མ་མཁྱེན་པ་ཡོད་མ་རེད། ནང་མི་གི་གྲངས་འབོར་ལ་གཞི་བཞག་ནས་དེ་སྔོན་གྱི་སྡོད་ཁང་གི་ལས་གཞི་གཞི་བཟུང་ཀེམ་10་པ་ལ་ཡང་གྲོང་སྡེ་10་པ་ལ་ཡང་ད་ག་རང་བརྒྱབ་ཡོད་རེད། དེ་ཡིན་དུས་དཀའ་ངལ་ཡོད་པ་དངོས་འབྲེལ་རེད། ད་རིང་ཁ་སང་ཅ་ལག་མང་པོ་རེད། རེད་བ། དཀའ་ངལ་ཡོད་པ་དངོས་འབྲེལ་རེད། ཡིན་ན་ཡང་བསམ་ཤེས་བྱེད་པའི་ཐོག་ནས་ཁྱེད་རང་ཚོ་དེ་འདྲས་བྱེད་ན། ས་གནས་འགོ་འཛིན་ལས་ཁུངས་ཀྱི་ངོས་ནས་འདིའི་ཐོག་ལ་ཅིག་དམ་དྲག་བྱེད་གང་ཡང་འདོད་པ་མེད་ཟེར་ཞུས། ད་འདིའི་རྗེས་ལ་ད་དུང་གི་ས་གནས་འགོ་འཛིན་སླེབས་བྱས་འདི་བགོ་བཤའ་རྒྱག་དེ་འདྲས་གང་ཡང་ཡོང་མ་རེད། དེ་སྔོན་སྤྱི་མི་ལ་ཡིན་དེ་ག་ལ་བཀོད་མངགས་ཕྱིན། ད་གྲོང་སྡེ་གཞན་པ་ནང་བཞིན་གནང་གི་ཡོད། ད་གྲོང་སྡེ་སོ་སོ་ཚོ་སྤྱི་མི་གིས་སོ་སོ་འགན་འཁྱེར་ནས་གྲོང་སྡེ་སོ་སོ་གནང་བསྡད་ཡོད་རེད། ད་འདི་ཆ་ཚང་ཅིག་ས་གནས་འགོ་འཛིན་ལས་ཁུངས་དང་སྤྱི་འཐུས་ས་ཆ་ཚང་ཅིག་ས་གནས་འགོ་འཛིན་ལས་ཁུངས་དང་ནང་སྲིད་ལས་ཁུངས་ཞུ་མ་དགོས་པ་བྱས་སོ་སོ་འགན་འཁྱེར་ནས་སོ་སོ་གནང་ཟེར། དེ་ནང་ལོགས་ལ་གྲོང་སྡེའི་སྤྱི་མི་ཡོད་རེད། གྲོང་སྡེ་སྤྱི་མི་གཅིག་པུ་འགན་མ་ཐོག་ནས་གྲོང་སྡེ་ལྷན་ཚོགས་ཡོད་རེད། ཁྱོད་རང་གཞིས་ཆགས་གྲོང་སྡེ་གཞན་པའི་གི་སྤྱི་མི་དང་གྲོང་སྡེ་ལྷན་ཚོགས་དེ་ཚོ་ག་འདྲའི་གནང་དགོས་རེད། དེའི་གཞི་བཟུང་ཅིག་ཁྱོད་རང་གནང་བཞག་ན་མ་འགྲིག་པ་ཡོད་མ་རེད་ཟེར་འདི་གི་ལམ་སྟོན་ཞུས་ཡོད། ལགས་སོ། ཨ་ནི་འཕྲོད་བསྟེན་དྲི་བ་གནང་མཁན་དབང་རྒྱལ་ལགས། མང་པོ་ཅིག་འདི་ནས་གསལ་པོ་ཆགས་སོང་། ད་ལྟ་ཡང་ཅིག་འདི་སྐོར་ཅིག་ད་གཅིག་རང་ཅིག་ད་ལྟ་ས་གནས་འགོ་འཛིན་ནས་ད་ལྟ་ཁང་པའི་གནས་སྟངས་དེ་ཚོ་ཨ་ནི་གོང་དུ་ས་གནས་བཀའ་ཤག་གི་བཀའ་བློན་ཅིག་གིས་མར་འགྲེལ་བཤད་བྱས་བཞག་ཡོད་ཀྱི་འདུག་ཡོད་ཞེས། གོ་སྒྲིག་རེད། ཁང་པའི་ཁྱད་ཆོས་དང་བར་པ་ཤོད་ཅིག་གཅིག་མཚུངས་རེད་ཅེས་གསུངས་སོང་། དེ་ཨ་ནི་ས་གནས་འགོ་འཛིན་གྱིས་ཨ་ནི་ས་གནས་ས་ཐོག་ཏུ་ཅིག་དངོས་སུ་ཕེབས་ནས་དེ་འདྲའི་ཨ་ནི་ཅིག་རང་གིས་ཅིག་ཨ་ནི་དེ་འདྲའི་མཐོང་བ་དང་མྱོང་བ་དེ་འདྲ་བྱུང་བ་ཡང་ཅིག་བཀོད་ནས་མར་ཅིག་བཀའ་གནང་བཞིན་པའི་དེ་འདྲའི་དེ་ག་འདྲ་རེད། དེ་ང་རང་གི་བསམ་ཚུལ་བྱས་ན་ད་དེ་ཐད་ཀྱི་ར་ཧ་གོ་མི་རེད། ཡིན་ན་སྦེལ་ཀོབ་དང་ཨ་ནི་མོན་གྷོ་གཉིས་ཀྱི་ཁང་པའི་གི་ཨ་ནི་གནས་སྟངས་དེ་གཅིག་པ་མིན་པ་གཏིང་ཚོར་གྱི་འདུག་ང་རང་ཡང་ལོ་ཉུང་ཡོད་ཟེར། ལགས་སོ། དྲི་ལན་གནང་མཁན་དཔལ་ལྡན་སྲིད་དོན་ངོས་ནས་བྱུང་། དཔལ་ཚོགས་མཆོག་ང་རང་དངོས་སུ་ཕར་ཕྱིན་བྱས་བལྟས་བྱས་ཁང་པ་གི་ཐིག་ཚད་བརྒྱབ་པ་དེ་འདྲས་བྱས་མེད། ཡིན་ནའི་འབྲེལ་ཡོད་འགན་འཁྱེར་མཁན་ལ་བཀའ་འདྲི་ཞུས་བྱས་དེ་འདྲས་ལན་འདེབས་གནང་སོང་ཞུ་ཡས་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་20་པའི་དྲི་ལན་གནང་མཁན་འཕྲོད་བསྟེན་དྲི་བ་གནང་མཁན་བཀུར་འོས་ས་འཐུས་བསོད་ནམས་བདེ་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་20་པ་ལ་འཕྲོད་བསྟེན་དྲི་བའི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་སོང་ཞུ་ཡ་ཡིན། ད་དེ་མ་བསྐྱར་ལྡབ་བསྐྱར་ལྡབ་རུ་ཅིག་ཆགས་བསྡད་འདུག་རྩ་བའི་དེ་མ་ས་གནས་འགོ་འཛིན་བརྒྱུད་བྱས་མ་ལན་གསལ་པོ་ཅིག་ཆགས་སོང་ཟེར་དྲན་བསྡད་འདུག་ད་དེ་མ་མཐའ་མ་དེ་ལ་ད་དབུས་ནང་སྲིད་ཀྱི་དེ་མ་སྒྲིག་གཞི་གཞིར་བཟུང་བྱས་ན་ད་དེ་ན་ཆོག་གི་མེད་ཟེར་ན་ཁ་གསལ་ཐག་ཆོད་ཡོད་འདུག་ག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་གང་ལྟར་ག་ནི་དོན་གཅོད་འབྱོར་མཁན་ཚོ་ཡིན་ན་རེད། ང་རང་ཚོ་གཞིས་ཆགས་དགུ་གི་གཞིས་གྲོང་དེ་ཡིན་ན་རེད། ཆ་ཚང་ཅིག་ལ་སྒྲིག་གཞི་གཏན་འབེབས་གཅིག་པ་ཞིག་འདུག་ག་ནས་སྨན་ཤོར་བ་ཤ་སྟག་ཅིག་བོད་མིའི་སྒྲིག་འཛུགས་མ་སྒྲིག་གཞི་ཡོད་འདུག་ག་ནས་ད་ལྟ་དེ་ནི་མ་ད་ཅིག་ནང་གསེས་འདྲ་བོ་བྱས་ནས་གང་ལྟར་ཅིག་ད་ལྟ་ས་གླ་འདི་ལ་དོ་བདག་རང་ཉིད་ལ་ད་ཁང་པ་སོ་སོའི་གི་མདུན་ལ་ས་ཁང་ཡོད་པ་འདི་དཀའ་ངལ་གནས་སྟངས་འདིའི་ཐོག་ལ་ས་གནས་གཞིས་འགོ་ངོས་ནས་གསལ་པོ་ཅིག་དཀའ་ངལ་འདི་འཛིན་བཞག་དེ་འདྲ་ཡིན་དུས་ག་ནས་དཀའ་ངལ་འདིའི་ཐོག་ལ་ས་ཁང་འདི་དང་ས་ཆ་ཁང་པ་འདི་མ་འོངས་པ་ད་འདུག་ཅེས་ནས་ཕར་སོ་སོ་རང་ཉིད་སྤྱི་མི་དང་གཞིས་གྲོང་གི་དེ་ནས་གྲོང་སྡེ་ལྷན་ཚོགས་སྐུ་ཡོད་སུ་དང་སུ་ཆགས་ཡོད་ན་དེ་བས་ཀྱི་འགན་བཞེས་པའི་ཐོག་ནས་ཕལ་ཆེར་འདུག་གནང་ན་འགྲིག་གི་ཡོད་ས་རེད། དེ་འདྲ་ཡིན་དུས་ག་ནས་ད་འདི་ལ་བསྐྱར་ལྡབ་ཞུ་དགོས་པའི་ཐོག་ནས་འདི་ལ་ད་དྲི་བ་ཟེར་གང་མེད། ད་དེ་ག་རང་ཅིག་ཞུ་ཡ་ཡིན། ཨོ་དེ་ག་ཡིན་དུས་ཟེར། ལགས་སོ། ཨ་ནི་འཕྲོད་བསྟེན་དྲི་བ་གནང་མཁན་ས་འཐུས་བཀུར་འོས་ས་འཐུས་བྱམས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཨང་20་པ་གི་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་དྲི་བ་མང་ཆེ་ཅིག་ས་འཐུས་ཕྱག་རོགས་ཚོས་བཏང་གནང་སོང་། མང་ཆེ་ཞིག་རང་ད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སོ་སོ་རང་ཉིད་ངོས་ནས་ད་དྲི་བ་ལྷག་བསྡད་པའི་ག་རེ་འདུག་ཟེར་ན། གཞིས་གྲོང་10་པ་གི་ཨ་ནི་ཁང་པའི་སྡོད་ཁང་དཀའ་ངལ་དྲང་བདེན་བདེན་པ་ཡོད་མེད་ཀྱི་ཐོག་ལ་ཡང་དྲི་བ་ཅིག་གནང་ཡས་ཀྱི་འདོད་པ་བྱུང་། ཨ་ནི་ག་རེ་ཟེར་ན་སྤྱིར་བཏང་ས་གནས་དཔལ་ལྡན་ས་གནས་འགོ་འཛིན་ཚོའི་ཐོག་ལ་ མེད་ཀྱི་རེད་བསམ་གྱི་ཡོད། སོ་སོ་རང་ཉིད་སྒེར་གྱི་ནས་ཡང་འབྲེལ་ཡོད་གང་ལ་ཅིག་ཞུ་དགོས་འདུག་ལ། ཡིན་ན་ཡང་ས་གནས་འགོ་འཛིན་མཆོག་ང་ཚོ་གི་ངོས་ནས་ད་ཅིག་གི་ད་མི་མང་གི་ད་གཞུང་ལ་ཡང་ཞུ་ཡས་ཀྱི་སྐུ་ཚབ་ཅིག་ཡིན་པའི་ཆ་ནས་ང་ཚོ་དྲི་བ་བཏང་གནང་ནས་ས་གནས་འགོ་འཛིན་མཆོག་གིས་ཡང་ཨ་ནི་ཅིག་གི་དཀའ་ངལ་དེ་ཚོ་ཨ་ཁོས་ཤིག་ཅིག་ཏུ་ཡང་ཞུ་གི་ཡོད་པའི་ངོས་འཛིན་དང་ཡིད་ཆེས་བྱེད་ཀྱི་ཡོད་ཞུ་ཡས་ཡིན། ད་སྤྱིར་བཏང་གི་ད་ལྟ་དེའི་དྲི་བ་དེ་ག་ཆགས་ཟེར་ན། ས་གནས་འགོ་འཛིན་མཆོག་གིས་ད་སྒེར་གྱི་ངོས་ནས་ཡང་ཅིག་གི་ད་ཅིག་གི་དེ་འདྲའི་གསུངས་བཞག་པའི་ངོས་འཛིན་བྱེད་ཀྱི་འདུག་ད་ཅིག་གི་ཕྱག་རོགས་ཀྱིས་དྲི་བ་བཏང་མི་འདུག་ལ་ཡང་ད་སོ་སོ་བཟོས་གནང་མ་ཟེར། ད་ངའི་ངོས་ནས་ག་རེ་ཞུ་དགོས་ཟེར་ན་ཅིག་གི་ཡ་འགྲོ་སོང་ཅིག་དངུལ་ཅིག་འགྲོ་སོང་བཏང་དགོས་འདུག་པ་ལ་ས་འདྲུ་ཡ་དེ་ནི་སོ་སོ་རང་གི་དཀའ་ལས་བརྒྱབ་ཅིག་ས་འདྲུ་ཡ་ཅིག་སོ་སོ་དཀའ་ལས་བརྒྱབ་ཐུབ་རོགས། ད་དངུལ་དེ་གི་ཡང་དངུལ་དཀའ་ལས་བརྒྱབ་དགོས་འདུག་པ་ལ་དངུལ་འགྲོ་སོང་དེ་བཏང་དགོས་འདུག་པ་ལ་ཡང་རྗེས་ལ་ཡང་ཅིག་གི་སྒྲིག་གཞི་ནང་ཁ་གསལ་མེད་རྣམ་པ་ཚོ་དེ་འདྲ་བྱེད་ཤག་གཉིས་བྱེད་ཤག་ཟེར་ནས་སྐབས་དང་དུས་ལ་ཡང་ཡོང་མ་སྲིད་པ་མ་རེད་བ། དེ་ཕྱི་གསལ་ནང་གསལ་ང་ཚོ་ཅིག་ཁ་རི་ཁ་ཐུག་ཞུས་བཞག་ན། དེ་འདྲའི་མ་ཡིན་པའི་རྐྱེན་གྱིས་ཁོང་རྣམ་པ་ཚོ་གིས་ཅིག་གཞུང་ལ་ཅིག་ཞུས་ནས་ང་ཚོ་འགྲོ་སོང་དེ་འགྲོ་དཀའ་ངལ་ཡོད་པའི་དེ་འགྲོ་སོང་དེ་འཕྲོ་བརླག་མ་འགྲོ་བའི་ཐོག་ནས་ཡང་དེ་འདྲའི་ཅིག་ཡིན་གྱི་རེད་བསམ་གྱི་ཡོད། ངའི་ངོས་ནས་ཡང་དེ་ཡིན་དུས་ཡག་པོ་རེད་བསམ་གྱི་ཡོད། དེ་ཡིན་དུས་ག་ལ་ས་གནས་དཔལ་ལྡན་ས་གནས་འགོ་འཛིན་མཆོག་དེའི་ཐོག་ལ་ཡང་ཁོ་རང་ཚོ་གིས་ད་ལྟ་སྒེར་གྱི་ངོས་ནས་ཟེར་ན་ད་དེ་ངས་ལོ་རེ་ན་མ་སྲིད་ཞུ་ཡ་ཡིན། བཀའ་སློབ་ལམ་སྟོན་དེ་དེ་མེད་པ་ཅིག་ནས་ཡང་ཨ་ནི་ཅིག་གི་ཁོ་རང་ཚོ་གིས་ཅིག་ད་ཕར་འགྲོ་ནས་ས་ཆ་ག་འདྲས་ཅིག་ཡང་དཀའ་ངལ་དེ་མར་སེལ་ཐབས་བྱེད་ཆེད་དུ། འོ་དེ་འདྲས་ཅིག་དཔེར་ན་ཆ་བཞག་ན་དཔེ་མཚོན་ཅིག་བྱས་བཞག་ན་ང་རང་ཚོ་གྲོང་སྡེ་10་པ་ཕར་བཞག་ང་རང་ཚོ་གྲོང་སྡེ་9་ཟེར་ན་ཡང་ད་ང་ཚོས་མི་འདུག་བསམ་གྱི་འདུག་ད་ཡང་ཡིན་ནོར་ཡིན་སྲིད་ཀྱི་རེད། ནོར་རེད་ན་བྱེད་བདེ་ཡིན་རོ། ག་རེ་ཟེར་ན་དཔེ་ང་རང་ཚོ་གི་གྲོང་སྡེ་གཅིག་གཅིག་གཞུང་ལམ་ཕར་དང་ཕར་ཚུར་ཕན་ཚུན་གྱི་བར་ལ་ཡང་འགྲོ་ས་ཚོ་སྔོན་མ་ག་འདྲ་འགྲོ་ལམ་ཆེན་པོ་ཡོད་རེད། རོ་ཡ། དཔེར་ན་ཤིང་འཁྱེར་དུས་ག་ལ་ཡ་ཤིང་འདི་ཚོ་ཕར་ཨེ་འདྲས་བྱེད་མོ་བ་དེ་ཁ་ཐུག་ཁྱེར་འགྲོ་ཡ་དེ་མ་ང་ཚོ་ཁ་གཞིས་ཆགས་དང་པོ་སུ་ག་ལ་ཤིང་ནགས་ནས་ཤིང་འགྲོ་རྒྱས་སུ་འགྲོ་ག་ཚོད་འགྲོ་དགོས་རེད། དཔེ་ཆ་ས་གནས་ང་ཚོ་སྐྱེ་ཚེ་དཔེ་ལ་དཔེ་ཆ་ས་གནས་གྲོས་ཚོགས་ཚོགས་གཙོ་མཆོག་ལ་ངས་བཀའ་འཁྲོལ་དང་སྦྲགས་ནས་དཔེ་ཅིག་མ་དྲངས་ན་ཡག་པོ་ཏག་ཏག་བསྡད་ཀྱི་འདུག་བསམ་གྱི་འདུག་དཔེ་ཡོད་དེ་གཞིས་ཆགས་སྡེ་བའི་ནང་དཀའ་ངལ་ཡོད་རེད། ད་ལྟ་ག་ལ་གང་ཡིན་ཆགས་ཡོད་མ་རེད། ཀེམ་གྲོང་སྡེ་9་ནང་ལ་ཡང་དེ་འདྲ་ཡོད་རེད། དཀའ་ངལ་གཞུང་ལམ་ད་གཞུང་ལམ་ཁོ་རང་ཡོད་རེད། དེ་ཚོ་ཚད་ལྡན་ཡག་པོ་མེད་པའི་གི་དེ་ཚུར་ས་ཆ་ས་དེ་ནས་ཚུར་ས་ཆ་ཁ་ཤས་ས་ཆ་ཚང་མ་ས་ཆ་དེ་འདྲ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་མ་ཡོང་བའི་ཐོག་ནས་དེ་འདྲའི་གྲོང་སྡེ་ང་ཚོ་སྡེ་བའི་གི་ནང་དཀའ་ངལ་ག་རེ་བྱུང་ཡོད་བ། འདི་ལ་ཨ་ནི་བདག་པོ་རྒྱག་མཁན་སུ་ཡོད། སྟངས་འཛིན་བྱེད་མཁན་སུ་ཡོད། དགྲ་བསགས་ན་ག་ཅིག་ང་ཉི་མ་སྐྱེལ་ན་སྐྱེལ། ང་ག་ཅིག་དགྲ་བསགས་པ་ཟེར་འདྲ་ཅིག་ནས་རོགས་ཟེར་སྐད་ཆ་ཁ་ཐུག་ཞུས་བཞག་ན། དེ་འདྲའི་མ་ཡོང་བའི་རྐྱེན་གྱིས་ཨ་ནི་འདི་ཟེར་ནི་གྲོང་སྡེ་10་པའི་གི་དཀའ་ངལ་དེ་ཁ་ཡོད་ལག་ཡོད་བདེན་པ་དེ། དངོས་གནས་འགྲོ་སོང་དེ་འཕྲོ་བརླག་མ་འགྲོ་ཆེད་དུ་ཡང་དཀའ་ངལ་སེལ་ཐབས་བྱེད་ཐུབ་ཀྱི་ཡ། ཨ་ནི་གཅིག་གི་ཡ། བཟོས་ཐབས་ཀྱི་ས་ཆ་ནས་འདུག་ཨ་ཕ་གི་ལ་འགྲོ་བྱེད་ཡ་དེ་འདྲས་དཀའ་ངལ་གྱི་ཨ་ནི་སེལ་ཐབས་ཀྱི་ཐོག་ལ་ཡ་འདི་གི་ཐོག་ལ་ཡ་ཨ་ནི་དཔལ་ལྡན་ས་གནས་འགོ་འཛིན་ཆེན་དགོངས་པ་ཁ་སོ་རེད། ཞེས་དགོངས་པ་བཞེས་ནས་ཡ་ཨ་ནི་འདི་སེལ་ཐབས་ཡོང་གི་རེད་བས་ཟེར་ནས་ཡ་འདི་དང་ཆ་ནས་ཡ་ད་ལྟ་འཕྲོས་ནས་ཡ་ཀེམ་10་པའི་རང་གི་ད་ལྟ་ང་རང་ཚོ་གི་གཅིག་གི་འདི་ཁ་སོ་རེད། ས་ཁང་སྒྲིག་གཞི་གི་སྤྱི་མཉམ་ལས་གཞི་གི་བོད་མི་སྤྱི་ཟུར་རྣམ་གཉིས་ཀྱི་ཨ་ནི་འདི་ཡིན་དུས་ག་ལ་ཡ། ཨ་ནི་ད་ལྟ་ང་རང་ཚོ་གི་གྲོས་ཚོགས་རྒྱུན་ལས་ཁང་ནས་ཡ་ཨ་ནི་གཅིག་གི་འདི་ཐོག་ལ་དཀའ་ངལ་ཁ་ཡོད་ལག་ཡོད་ཡོད་པ་འདི་ཨ་ནི་ཡིག་ཐོག་ནས་ཡ་འབྲེལ་ཡོད་ལྷན་ཁང་ག་པར་ཆགས་ཀྱི་ན་ཡིག་ཐོག་བཏང་ན་ཨ་ནི་ཡི་གེ་ཐོག་ནས་ཡ་དཀའ་ངལ་ཡོད་པ་ཡི་གེ་ཡ་བཏང་ན་ཨ་ས་གནས་འགོ་འཛིན་འདི་ཐོག་ལ་ཡ་བསམ་ཚུལ་ག་རེ་ཡོད་རེད་བ། ད་གཅིག་གཅིག་ཡ་སོ་སོའི་ངོས་ནས་ཡ་དཀའ་ངལ་ཡོད་པ་འདི་དྲི་བ་བཏང་གི་ཡོད། གསར་གཏོད་ཕྱག་རོགས་འགའ་ཤས་ཀྱིས་འགྲིག་མི་འདུག་འགྲིག་མི་འདུག་ཟེར་ན་དེ་ལ་ཡ་སྟོང་པ་རེད། ཚོགས་ཁོངས་ལག་པ་བརྐྱངས་ནོར་ན་ཡ་དྲི་བ་བཏང་རོགས་གནང་ཟེར་ཡ་ངས་འབོད་སྐུལ་ཞུ་གི་ཡོད་རེད་བ། འདི་ངས་ཅིག་ཞུ་ལམ་ཞེས་ཐུགས་རྗེ་གནང་། ཆོས་མི་དགོས་པ་དྲི་བ་མེད་རོགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་མེད། ས་འཐུས་བྱམས་པ་ནོར་བུ་ཡིན་ཞུ་ཡིན། ཆོས་མེད། དེ་ལ་ངས་ད་གིན་གོང་དུ་ཞུས་ཡིན། དྲི་བ་རང་ཡིན་ཞུ་ཡིན། ཐུགས་རྗེ་གནང་། དྲི་བ་ག་རེ་དྲི་བ་གསལ་པོ་བཟོ་རོགས། ལགས་སོ། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་བསྐྱར་ཞིབ་དྲི་བ་བཏང་གནང་མ་སོང་ན་དྲི་བ་བཏང་ཆོག་ཅེས་ཞུ་ཡིན། གསལ་གྱི་བརྗོད་བྱ་ག་རེ་མེད་པ་སྐོར་དྲི་བ་ཁ་ཐུག་མོ་དྲི་བ་དཔལ་ལྡན་ས་གནས་འགོ་འཛིན་མཆོག་མཁྱེན་ཡོད་བསམ། མཁྱེན་མེད་ན་ཚུར་ལ་རང་ངས་བསྐྱར་ཞིབ་ཞུ་གི་རེད་ལགས། ཐུགས་རྗེ་གནང་། ལན་དུ་གསུང་རོགས། དཔལ་ལྡན་ཚོགས་གཙོ་མཆོག་ད་གཞིས་གྲོང་10་པའི་གི་མཛོད་ཁང་གི་གཡས་གཡོན་གྱི་ས་ཆ་ལྷག་མ་དེ་གཞུང་ས་རང་ཡིན། དེ་འདྲ་ཡིན་དུས་རྒྱ་སྐྱེད་བྱེད་ཆོག་གི་མེད་ལབ་ནས་ནང་སྲིད་ལས་ཁུངས་ཀྱིས་གསལ་པོ་གསུངས་ཡོད་རེད་ཞུ་ཡིན། དེའི་ཐོག་ལ་ས་གནས་འགོ་འཛིན་གྱིས་ནི་དབུས་ནས་ལམ་སྟོན་ཡོང་བའི་ཚེ་ས་གནས་འགོ་འཛིན་ཕར་ལྟ་ག་ཕྱིན་བྱས་དེ་འདྲས་ཀྱི་ཡང་ས་ཆ་དེ་འདི་ག་འདི་ཁྱོད་ད་འདི་ཁྱོད་ཡིན་ད་འདི་ལས་ཀྱི་དབང་ཚད་གང་ཡང་ཡོད་མ་རེད་ཞུས་ཚར་ཡིན། ལགས་སོ། ཨ་ནི་འཕྲོས་དོན་དྲི་བ་ཆ་ཤས་བཞེས་མཁན་སྐུ་ངོ་ས་འཐུས་དགེ་བཤེས་ཤེས་རབ་རྒྱ་མཚོ་ལགས། དྲི་བ་ཨང་24་པའི་འཕྲོས་དོན་དྲི་བ་གོ་སྐབས་གནང་བ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡོད། དེ་གཞིས་གྲོང་10་པའི་གི་སྡོད་ཁང་དང་འབྲེལ་བའི་ཐོག་ནས་ད་བཀའ་མོལ་མང་པོ་ཅིག་བྱུང་སོང་། དང་པོ་ང་དེ་ཡོང་བའི་སྐབས་ཅིག་ལ་ཡ་རྣམ་ཚོ་ཚང་མས་ཀྱི་ཆ་ཤས་ཀྱི་ལེན་སྟངས་ཨ་ནི་དཀའ་ལས་གཅིག་བརྒྱབ་ཡོད་རེད། དཀའ་ལས་གཉིས་བརྒྱབ་ཡོད་རེད། ཞེ་དྲག་གི་ཡག་པོ་བྱུང་ཡོད་རེད། ང་ཚོ་ལ་སྔར་མ་བྱུང་བ་ཞིག་བྱུང་ཡོད་རེད་ཟེར་གྱི་བསྔགས་བརྗོད་ཞིག་གནང་འདུག་ད་ ད་ཡང་ཁང་པ་འདི་རྒྱན་རྒྱབ་ཚར་ནས་འགོ་འདྲེན་འགྲོ་བ་ཅིག་ཚར་བའི་རྗེས་ལ་ཡང་ད་ཡང་གཅིག་བྱུང་མི་འདུག་མི་བྱུང་མི་འདུག་ད་ཡང་བྱུང་གི་མི་འདུག་ང་ཚོ་ག་རེ་རེད། ཡང་མ་རེད་མ་མ་རེད་ཟེར་ནས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་གི་འགྲོ་སྟངས་ཟེར་ན་མི་འདུག་ད་ག་རེ་ག་རེ་ཡིན་ནི་མགོ་ཚོས་ཀྱི་མི་འདུག་ཡིན་པས་ན་དེ་འདྲའི་ཅིག་རེད་ཤག་ད་ལངས་ཕྱོགས་དེ་ཡིན་ན་ཡང་མི་གཅིག་གི་འདོད་པ་དེ་ཚང་མ་ལོ་གཅིག་གི་གཅིག་གི་སྐོང་ནས་ཚང་མ་ཡོང་ཉིན་གཅིག་ད་ཁག་པོ་ཞེ་དྲག་རེད་བསམ་གི་འདུག་དེ་སོ་སོའི་དོ་བདག་སོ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 ་ལས་ཡོང་ཉིན་ག་རེ་གང་འདྲ་གང་འཚམ་རྒྱབ་ཀྱི་ཡང་འདོད་ཆོས་ཀྱི་དགོས་ཡ་ཞིག་རེད་མ་གཏོགས་དེ་ཡོང་ཡ་དེ་ཁག་པོ་ཞེ་དྲག་རེད་འདུག་བསམ་བསམ་གྱི་དྲན་སོང་། དེ་ནས་དེ་ལ་ཡང་དེ་དང་མཉམ་དུ་འབོད་སྐུལ་ཞུ་ཡ་གཅིག་ལ་ད་ལྟ་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐོག་ནས་བོད་ཀྱི་ཁང་པ་དེ་ལ་ཡ། མ་རེད། སྐུ་ངོ་སེང་གེ་ལགས་དྲི་བ་ག་རེ་གསུངས་དང་དྲི་བ་དུས་ཚོད་མི་འདང་བ་ལ་འོ་རེད། ལགས་སོ། ད་ལ་ད་ངས་དྲི་བ་ཟེར་ན་མི་འདུག་ད་ལྟ་འབོད་སྐུལ་ཞུ་ཡ་དེ་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཁུ་བའི་ལ་ཡ་ཁང་པ་ཆུང་ཙག་ཙིག་གི་དཀའ་ངལ་དེ་ཡོད་པ་དེ་གནས་ཚུལ་དེ་ཡིན་ཙང་ད་ལྟ་གོང་དུ་ཕྱག་གྲོགས་མང་པོ་ཅིག་གིས་གསུངས་སོང་། ཨ་ནི་དེ་གི་ས་ཁྱོན་དེ་གི་དེ་ད་ཁོང་གཞིས་གྲོང་བཅུ་པ་གི་ཀེམ་བཅུ་པ་གི་ས་ཆ་ཡིན་ཟེར་ཡ་གི་དེའི་ཁོར་ཡུག་དེའི་ནང་ལོགས་ལ་ཨ་ནི་ག་འདྲ་སེ་བཟོ་སྐྲུན་ག་འདྲ་སེ་ཅིག་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་གི་དེ་ཚང་མ་ལ་གང་ཆ་དེ་ཁོ་རང་ཚོ་གི་དཀྱུས་མ་ལ་ཡ་ཀེམ་བཅུ་པ་གི་དཀྱུས་མ་རང་ལ་ཕར་གང་ཆ་དེ་སྤྲད་ཐུབ་པ་ཡིན་ན་ཡག་པོ་འདུག་དེ་འདྲ་ཅིག་ཡིན་ཙང་ས་གནས་གཞིས་ཁོངས་ངོས་ནས་དངུལ་མི་དེ་འདྲ་གི་ད་ག་ཚོད་རེད། བཀའ་ཤག་ལ་ཞུ་དགོས་ཀྱི་ཡོད་པ་ཡིན་ན་རེད། ནང་སྲིད་ལ་ཞུ་དགོས་དེ་འདྲ་ཅིག་ལ་ཡང་འབོད་སྐུལ་ཞུ་ནས་ཞིང་བདག་མ་ཆ་ཚང་ནས་ཁོ་རང་ཚོ་ལ་ཐུགས་ཁྲལ་གནང་རོགས་གནང་ཟེར་ཡག་གི་འབོད་སྐུལ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ག་རེ་ཟེར་དགོས་རེད། ད་ང་ཚོ་ད་ལྟ་ནང་སྲིད་ཀྱི་ཨ་ནི་ཀྱི་ཀུན་ཏུ་གསུང་དུ་གསུང་དུ་གཞིས་འགོ་མཆོག་གིས་ད་ལམ་སྟོན་དཔེ་ཁ་གསལ་པོ་ཞེ་དྲག་གནང་སོང་། ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས་གནང་སོང་། ཨ་ནི་སྐུ་སྒེར་གྱི་ངོས་ནས་དགོངས་ཚུལ་དེ་ཞེ་དྲག་གནང་སོང་། དེའི་ཐོག་ལ་ཡང་ཞེ་དྲག་དོགས་པ་ཡོང་མི་དགོས་པ་ཞིག་སོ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 ་གི་བསམ་བློ་བཏང་བ་ཡིན་ན་ལས་ཀ་ལས་ས་ཡོད་བསྡད་པའི་གནས་སྟངས་མང་པོ་ཞིག་ཞུས་སོང་། དེ་ཡིན་ཙང་དེའི་ཐོག་ལ་དགོངས་པ་ཞིག་བཞག་ནས་དེ་དགོངས་པ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཚང་མ་ལོག་གི་འགན་ཅིག་འཁྱེར་ནས་ཨ་ནི་དུས་སུ་ཅན་ཅིག་གཏན་འབེབས་ཅིག་གནང་རོགས་གནང་ཟེར་ཐུགས་རྗེ་གནང་། ལགས་སོ། ཨ་ནི་དྲི་བ་དམིགས་བསལ་མེད་ཡིན་ཙང་ཨ་ནི་དེའི་འཕྲོད་བསྟེན་དྲི་བ་ཆ་ཤས་ཅན་གྱི་སྐུ་ངོ་སེང་གེ་དངོས་གྲུབ་ཕུན་ཚོགས། དྲི་བ་ག་རེ་ཡིན་ན་ཁ་ དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ནི་སྐུ་ངོ་གཞིས་འགོ་བརྒྱུད་ནས་མར་ལན་དེ་འདུག་མ་ལགས་སོང་། ངས་དྲི་བ་དེ་མར་ཕྱིར་འཐེན་བྱེད་ཀྱི་ཡིན། ལགས་སོ། ཨ་ནི་བཀའ་ཤག་གི་དྲི་བ་ཨང་21པ་ལ་གཟིགས་རོགས་གནང་། དྲི་བ་གནང་མཁན་སྐུ་ངོ་བསོད་བདེ་བསོད་ནམས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་21པ་སྙན་སྒྲོན་ཞུ་ཆོག་པ་ཞིག་འདི་ག་གཞིས་གྲོང་དྲུག་པ་བདུན་པ་བརྒྱད་པ་གསུམ་གྱི་སྔོན་འགྲོའི་སློབ་གྲྭར་གློ་བུར་དུ་ཟླ་སྒྲིལ་གནང་སོང་བས། ཕྲུ་གུ་ཆུང་བའི་ཕ་མ་རྣམས་ལ་དཀའ་ངལ་འདྲ་མིན་འཕྲད་བཞིན་འདུག་ལགས་ན། དེ་ཡི་ཐོག་མང་ཚོགས་ཀྱི་འདོད་མོས་ལྟར་བསྐྱར་དུ་བཙུགས་གནང་ཡོང་ཐབས་ཡོང་ཐུབ་ཀྱི་ཡོད་མེད་ཁ་གསལ་ཡོང་བ་ཞུ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་21ལན་འདེབས་ཞུ་ཡས་ལ། མོན་གྷོ་འདོད་རྒུ་གླིང་ས་གནས་འཐུས་ཚོགས་སྐབས་11པའི་ཚོགས་ཐེངས་ལྔ་པའི་ཐོག་མི་མང་གི་སྐར་རྟགས་ཅན་གྱི་དྲི་བ་ཁག་ལས། གཞིས་གྲོང་དྲུག་པའི་གཞིས་འོག་ཉིན་སློབ་དང་འབྲེལ་བའི་དྲི་བ་ཨང་21འབྲུ་དོན་བཞིན། ཅི་སྟེ་གཞིས་གྲོང་སོ་སོའི་དངོས་སློབ་ཚུགས་ཐུབ་པའི་འགན་བཞེས་ཐུབ་ཀྱི་ཡོད་ན། དེའི་ཐད་གནད་དོན་ཁ་གསལ་བཀོད་པའི་ཞུ་སྙན་ཞིག་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་མཚན་ཐོག་འབུལ་ཆེད་བཀའ་སྩལ་ཕེབས་ངེས་ཡིན། འོན་ཀྱང་དགེ་སློབ་ཡིག་ཚང་ལ་གནད་དོན་འདིའི་ཐད་ལ་ཐག་གཅོད་བྱ་རྒྱུའི་དབང་ཚད་དང་ནུས་པ་གང་ཡང་མེད་པ་རྣམ་པ་ཚོས་མཁྱེན་གསལ་ལྟར་ཡིན། ལགས་སོ། སྐར་རྟགས་ཅན་དྲི་བ་ཨང་21པའི་འཕྲོད་བསྟེན་དྲི་བ་དང་པོའི་ཆ་ཤས་བཞེས་མཁན་སྐུ་ངོ་བསོད་བདེ་ཉི་མ་བསམ་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་ཨང་21གི་འཕྲོད་བསྟེན་དྲི་བ་དེ་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ངས་དེ་ཞུ་ཡས་དེ་ད་ལྟ་དེ་གཞིས་གྲོང་གསུམ་གསུམ་གྱི་ཡང་ཚུགས་ཁང་སྔོན་འགྲོ་འདི་ཡང་ཅིག་བསྡོམས་བྱ་དུས་གཞིས་གྲོང་གཅིག་ད་ང་ཚོས་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཡོད་ཐོག་ནས་ད་རང་ཉིད་དེ་ཡང་ལངས་ཆེད་དེ་ངས་དེ་གཞིས་གྲོང་བདུན་པའི་ཁོངས་དེ་ཡིན་པས་ནས་ད་ལྟ་ངས་ཞུ་ཡས་དེ་ངས་འདོད་རྒུ་གླིང་ས་གནས་གཞིས་གྲོང་ཚང་མའི་ཆེད་དུ་ཡང་ཞུ་གི་ཡོད་ཞུ་ཡས་ཡིན། ད་ང་ཚོ་ལ་གཞིས་གྲོང་བདུན་པ་འདྲ་པོ་ཆ་བཞག་ཡོད་ན་དྲུག་པ་བདུན་པ་བརྒྱད་པ་གསུམ་དེ་ད་ལྟ་གཞིས་གྲོང་དྲུག་པ་དཀྱིལ་རེད་ཟེར་བྱས་གཞིས་གྲོང་དྲུག་པའི་ནང་ལ་ཡང་ཚོགས་བྱས། དེ་ནས་ཡང་ག་ཚོད་ད་བོད་མི་སྒྲིག་འཛུགས་ནས་ཡང་མར་གནང་བྱས་དེ་གའི་དེ་ཆ་ཚང་ལོ་ཡི་གཞིས་གྲོང་དྲུག་པའི་ནང་ལ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ལྟ་འདིའི་ཚོགས་ཡ་འདི་ལོ་རེ་རེ་བྱས་བྱས་དེ་གའི་བཏང་ཡ་ཅིག་ཡོང་གི་རེད་པས། ད་ལོ་འདི་གཞིས་གྲོང་དྲུག་པ་ཚོགས་བྱས་རྗེས་མ་ལོ་འདི་གཞིས་གྲོང་བདུན་པ་རྗེས་མ་ལོ་གཞིས་གྲོང་བརྒྱད་པ་བྱས་ད་ག་ནང་བཞིན་གཞིས་གྲོང་བསྡོམས་བྱ་རྒྱུ་འདི་གའི་དེ་གཞིས་གྲོང་འདི་ག་ཚོད་རེད། དཔལ་ལྡན་ཚོགས་གཙོ་མཆོག་མ་རིག་པ་རིག་འདྲ་བོ་བྱས་བྱས་ཅིག་བཏང་བཞག་པ་ནི་ཐོབ་ཆ་འདི་གའི་དེ་རེད། སྤྱི་བཏང་ནས་མ་འོངས་པར་བྱས་ཅིག་ག་སོ་ད་གལ་སྲིད་སྔོན་འགྲོ་འདི་སྒོ་ཕྱེ་བ་ཡིན་ན་ཡང་ཕྱེ་ཆོག་ཆོག་རབ་ལམ་ཁ་ཡོད་བསྡད་པ་འདྲ་བོ་མཐོང་གི་འདུག་འདི་ཞུ་ཡ་གཅིག་དང་ད་འདི་ངའི་དྲི་བ་ངོ་བོ་འདི་ག་རེ་ཟེར་ན་ད་གཞིས་གྲོང་དྲུག་པ་བདུན་པ་བརྒྱད་པ་གསུམ་དེ་ད་ལྟ་གཞིས་གྲོང་དྲུག་པའི་ནང་ལ་ཡོད་རེད། དེ་ད་ལྟ་རྗེས་མའི་ལོ་ལ་གཞིས་གྲོང་བརྒྱད་པ་དེའི་རྗེས་ལ་གཞིས་གྲོང་བདུན་པ་ཞེས་སྐོར་ར་རྒྱབ་བཟོ་ཐབས་ཡོང་གི་རེད་ཡོང་གི་མ་རེད་ཟེར་དྲི་བ་དེ་ཡིན་ཞུ་ཐུབ་ཆེ། དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་ མཆོག་ནས་དྲི་བ་དང་པོའི་ལན་འདི་ལ་ནི་མ་འོངས་པར་ད་གྲོང་སྡེ་གཞན་པའི་སྔོན་འགྲོ་སློབ་གྲྭ་ཡང་ནི་ད་གྲོང་སྡེ་དྲུག་པ་བདུན་པ་བརྒྱད་པའི་གི་སྔོན་འགྲོ་སློབ་གྲྭ་གཞི་བཟུང་གི་ཟླ་སྒྲིལ་ཐོག་ལ། ད་ལྟའི་ཆ་ལ་དེ་འདྲའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་དང་སམ་བྷོ་ཊའི་ཡིག་ཚང་གི་ངོས་ནས་བཀོད་ཁྱབ་དེ་འདྲའི་གང་ཡང་མེད་ཞུ་ཡས་ཡིན། དྲི་བ་གཉིས་པ་དེ་ལ་ད་ད་ལྟ་སྐོར་ར་བརྒྱབ་ནས་ཕེབས་ཏེ་འདི་ད་ལྟ་འདི་མ་རེད། སྐོར་ར་བརྒྱབ་འདི་ད་ལྟ་ཟླ་སྒྲིལ་བྱེད་ཡས་འདི་གཞིས་གྲོང་ཚང་མ་ལ་གཅིག་མཚུངས་མེད། དེ་འདྲའི་ཕན་ཡོད། གཞིས་གྲོང་དྲུག་པ་ལ་བཞག་དགོས་ཏེ། ཕྱོགས་གཅིག་ནས་གཞིས་གྲོང་དྲུག་པ་དེ་གཞིས་གྲོང་དྲུག་པ་བདུན་གཞིས་གྲོང་དྲུག་པ་དང་གཞིས་གྲོང་བདུན་པ་དང་བརྒྱད་པ་ལ་གཉིས་ཀྱི་དཀྱིལ་ལ་ཆགས་ཡོད་སོང་ཙང་གཞིས་གྲོང་དྲུག་པ་ལ་བཞག་པ་ཅིག་ཆགས་ཡོད་རེད། གཉིས་ལྡན་ནས་ད་ལྟ་སྔོན་འགྲོ་ཆ་ཚང་དེ་སམ་བྷོ་ཊའི་གི་གཞི་རིམ་འོག་མའི་གི་ཁྱབ་ཁོངས་ཆགས་པའི་རྒྱལ་སྤྱིའི་གི་སྟངས་འཛིན་འོག་ཡོད་དུས་སྐབས་སུ་དེ་སློབ་གྲྭ་དེ་ག་རང་ལ་ཨ་ནི་རྒྱལ་སྤྱིའི་གི་རྒྱལ་སྤྱིའི་གཙོས་པའི་འཛིན་སྐྱོང་གི་འཛིན་སྐྱོང་དང་། འགན་འཁྱེར་བསྡད་པ་མཉམ་དུ་ཨ་ནི་འདི་སྔོན་འགྲོའི་སློབ་གྲྭ་འདི་དེ་ལ་ཡོད་ན་འཛིན་སྐྱོང་དང་སྟབས་བདེ་ཡོང་ཆེད་དུ་ཨ་ནི་གཞིས་གྲོང་དྲུག་པའི་གི་སློབ་གྲྭ་ལ་བསྐོས་པ་ཞིག་ཆགས་དགོས་རེད་ཞུ་ཡིན། ལགས་སོ། ཨ་ནི་ཀ་ད་ཅིག་འགྲོ་བ་ཡིན། ད་ཅིག་ཚོགས་གཙོ། དྲི་བ་དེ་ཡག་པོ་བཞག་ལགས་སོ། ད་ལྟ་ཚོགས་གཙོ་བཀའ་འཁྲོལ་ཞུས་ཐོག་ནས་ངས་དྲི་བ་ཞུ་ཡས་དེ་ཡང་ན་གཞིས་གྲོང་དྲུག་པ་བདུན་པ་བརྒྱད་པ་གསུམ་དེ་ཆ་བཞག་པ་ཡིན་ན་ད་གཞིས་གྲོང་དྲུག་པའི་ནང་ལ་ཡོད་རེད། ད་སྤྱིར་བཏང་ནས་ང་ཚོ་གི་བསམ་བློ་གཏོང་ཚུལ་འདྲ་བོ་བྱས་ན་སློབ་གྲྭ་དེའི་ཐག་ཉེ་པོ་བྱས་བྱས་ཨ་ནི་གཞིས་གྲོང་དེ་དཀྱིལ་ལ་ཡིན་ཚུལ་བྱས་གསུང་གནང་གི་ཡོད། དེ་ཡིན་པས་ནི་འདི་ལ་ཡང་སྒེར་དང་རྐྱེན་ཟེར་གཉིས་ཆ་འདུག་ག་ཞུ་ཡིན། ད་ལྟ་ཐོབ་ཆ་དེ་གཞིས་གྲོང་གསུམ་གྱི་མི་ཚང་ཐོབ་ཆ་དེ་གཞིས་གྲོང་དྲུག་པ་ལ་རག་བསྡད་ཀྱི་ཡོད་རེད། གཞིས་གྲོང་བདུན་པ་བརྒྱད་པ་ལ་རག་གི་ཡོད་མ་རེད། དེ་ནང་བཞིན་གྱི་གཞིས་གྲོང་བསྡོམས་བྱས་ཆོག་དེ་གི་དེ་ད་ལྟ་གཞིས་གྲོང་ཡོད་དེ་གི་དེ་ལ་མི་ཞུ། གཞིས་གྲོང་མེད་མཁན་དེ་གི་ལ་རག་གི་ཡོད་མ་རེད། དེ་དུས་ལོ་ལོ་རེ་ཞིག་ཐོན་ཡོད་དུས་དེ་གཞིས་གྲོང་སྐོར་ར་རྒྱབ་ཕྱིན་པ་ཡིན་ན་ད་ལན་དེ་གཞིས་གྲོང་དྲུག་པ་ཐོབ་པ་ནས་རྗེས་མ་ལོ་ཐོབ་ཆ་དེ་གཞིས་གྲོང་བརྒྱད་པ་ཐོབ། རྗེས་མ་ལོ་ཐོབ་ཆ་དེ་གཞིས་གྲོང་བདུན་པ་ཐོབ་ཀྱི་འདུག་གཅིག་གཉིས་ལ་སྤུ་སྐྱེས་དེ་ཡ་དེ་གཞིས་གྲོང་དྲུག་པ་ཁ་སོ་བདུན་པ་དང་བརྒྱད་པ་གཉིས་དེ་བརྒྱད་པའི་ཡིན་མ་ཁེལ་དགོས་རེད། བདུན་པའི་དེ་ནི་ཡར་འགྲོ་དགོས་རེད། སྤུ་ཆུང་ཆུང་ཡིན་དུས་ཧོ་ཚ་ཧོ་ཚ་ན་ཚ་ལ་བྱུང་བ་ཡིན་ན་ནི་ཕ་མ་ལ་དཀའ་ངལ་འདུག་ཟེར་བྱས་ཙང་དེ་ཡིན་དུས་དེའི་སྐོར་ར་རྒྱབ་ཡ་ཡོང་གི་རེད་དེ་ཡོང་མ་རེད་ཟེར། ལགས་སོ། ཨ་ནི་ལས་ཟེར་ཞིག་ད་ངས་ཁ་ཐུག་ཞུས་པ་ཡིན་ན། འདི་སྐོར་ར་རྒྱག་ཡོང་ངེས་ཐོག་ལ་ད་ལྟ་ལག་བསྟར་ཞུ་ཚུལ་སྟོན་མི་འདུག་རྗེས་ལ་འདི་ལ་སྟོན་ཆོག་པ་ཞིག་ཞུ་ཡས་ཡིན། ལགས་སོ། ཨ་ནི་འདིའི་རྗེས་ལ་འཕྲོས་དོན་ཐོག་ཆ་ཤས་ཤིག་བཀོད་ས་དེ་དབང་རྒྱལ་ལགས། ཚོགས་གཙོ་ནས་འཕྲོས་དོན་གྱི་དྲི་བ་ཤ་རུ་ནས་ནི་ཀྱང་ནས་དྲི་བ་ཕུལ་ཙམ་གྱི་འདི་ཡིན་ན་ཞིག་ཇི་འདྲ་ཡིན་ཞེས། ལགས་སོ། ལགས་སོ། ཨ་ནི་འདིའི་རྗེས་ལ་དྲི་བ་ཆ་ཤས་ཤིག་འཕྲོས་དོན་དྲི་བ་བཀོད་ས་དེ་ཤ་མ་འདུག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཨང་21གི་འཕྲོས་དོན་དྲི་བ་གོ་སྐབས་གནང་ཚུལ་བཅས་ཞུ་ཡས་ཡིན། སོ་སོ་རང་ཉིད་ངོས་ནས་དྲི་བ་མང་པོ་མེད། དྲི་བ་གཅིག་རང་ན་གཉིས་ན་གཅིག་འདུག་འདི་ག་རེ་ཞུ་ཡས་ཟེར་ན། ད་འདི་ད་ལན་འདེབས་ནང་ལ་འདིའི་ཐད་གནད་དོན་ཁ་གསལ་བཀོད་པའི་ཞུ་སྙན་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་མཚན་ཐོ་ཕུལ་ཁ་གསལ་ད་ཡོད་ཡོང་གི་རེད་ཟེར་ནས་གཙོ་བོ་འདི་ཡིན་ས་རེད། དཔལ་ལྡན་ས་གནས་འགོ་འཛིན་གྱི་ལན་འདེབས་འདི་ད་ཤར་རྒྱག་ཡ་ཤེས་རིག་ལས་ཁུངས་ལ་ཞུ་ན་ཨ་ནི་ཁ་གསལ་ཡོང་གི་རེད། གཙོ་བོ་འདི་ཡིན་ས་རེད། དེ་ཡིན་དུས་ག་ལ་ཡ་ཨ་ནི་ད་ལྟ་དཔལ་ལྡན་ས་གནས་འགོ་འཛིན་མཆོག་ལ་དྲི་བ་ག་རེ་ཟེར་ན། ཨ་ནི་འདི་གི་དྲི་བ་གི་ནང་དོན་འདི་གི་ཡ་ཨ་ནི་འབྲེལ་ཡོད་ཕ་མ་ཚོ་སྤྱི་མི་ལ་ཡ་དཀའ་ངལ་ཡ་ཞུ་གཏུག་བྱེད་བྱས་སྤྱི་མི་ནི་ཡ་ས་གནས་འགོ་འཛིན་ལ་ཡ་ཞུ་གཏུག་གནང་ནི་ཨ་ནི་ཡ་ས་གནས་འགོ་འཛིན་གི་ཡ་ཞུ་གཏུག་གནང་ཐུབ་ཡོང་གི་རེད་པས། དེ་མེད་ན་ཨ་ནི་འབྲེལ་ཡོད་འདིའི་ནང་ལ་ཡ་དྲི་བ་དེ་ནང་ཨང་གྲངས་གྲོང་སྡེ་ཁ་གསལ་ཡོད་པའི་ཁོང་རྣམ་པ་ཚོ་ཨ་ནི་སྤྱི་མི་གི་ཡ་ལས་ཤོག་བརྒྱུད་ནས་ཡ་ཕུལ་ན་འགྲིག་གི་རེད་པས་ཟེར་ཡ་དེ་དྲི་བ་དེ་འདྲ་འདྲ་བོ་ཅིག་དྲི་འདོད་བྱུང་། འདི་དང་ཆ་ལ་ད་འདི་ཞོར་ལ་བྲིས་བཞག་ན་མ་འགྲིག་པ་མི་འདུག་ཨ་ནི་གནད་འགག་ཅིག་ག་རེ་ཆགས་འདུག་ཟེར་ན། སྤྱིར་བཏང་གི་ཕ་གིར་ལ་ཡ་ཅིག་གི་དེང་སང་ལམ་ཁ་འདི་ཏོག་ཙམ་ཡག་པོ་རུ་ཆགས་བསྡད་ཡོད་ས་རེད། ཕལ་ཆེར་དེ་ཡིན་དུས་ཕྲུ་གུ་ཆུང་ཆུང་ད་མ་ཉོ་དེ་འདྲ་ཡོང་གི་རེད། སློབ་གྲྭའི་གྲོལ་ཡོད་ག་ལ་ཡ་ཨ་ནི་ཅིག་གི་ཕ་གིར་ལ་ཡ་སི་པིཌ་བྷི་རེག་ཁྲིམས་ཐོག་ཐོག་ནས་ཡ་ཨ་ནི་འབྲེལ་ཡོད་ཕ་གིར་ལ་ཡ་རྒྱལ་སྤྱི་ཟེར་ན་རེད། ད་གང་ལྟར་ཨ་ནི་མ་དམ་དོན་གནང་ནས་ཡ་ཁྲིམས་ཐོག་ཐོག་ནས་ཡ་ཨ་ནི་ཅིག་སི་པིཌ་བྷི་རེག་ཟེར་ཏེ་ཕ་གིར་ས་གནས་ཚོགས་གཙོ་མཆོག་ཨ་ནི་སི་པིཌ་བྷི་རེག་ཟེར་ཏེ་ཨ་ནི་བཀའ་འཁྲོལ་ཞུས་ནས་ཡ་ཨ་ནི་དཀའ་ངལ་སེལ་ཐབས་དེ་འདི་ཕྱིར་ཡོང་ཐབས་ཡོང་གི་རེད་པས་ཟེར་ཡ་དྲི་བ་ད་འདི་ཡིན་ཞུ་བའི་དྲི་བ་གསུམ། ཐུགས་རྗེ་གནང་། ལགས་སོ། དེ་ནས་དྲི་ལན་གནང་མཁན་དཔལ་ལྡན་ས་གནས་འགོ་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཕྱི་ཟླ་6པ་ཚེས་6ལ་ཨ་ནི་སམ་བྷོ་ཊའི་ཡིག་ཚང་གི་ངོས་ནས་བཀོད་ཁྱབ་ནང་ལོགས་ལ་ཨ་ནི་ད་སྔོན་འགྲོ་སློབ་གྲྭ་གསུམ་གྱི་ཟླ་སྒྲིལ་བྱེད་དགོས་བཀོད་ཁྱབ་ཀྱི་ཕེབས་པ་གཞིར་བཟུང་གིས་འདི་ནང་ལོགས་ལ་ག་རེ་བཀོད་ཡོད་ན། སྤྱིར་བཏང་དཀའ་ངལ་གྱི་དངོས་དཀའ་ངལ་གྱི་དངོས་ཡོད་རེད་དེ། ཡིན་ན་ཡང་ད་ང་རང་ཚོ་བཙན་བྱོལ་སློབ་གྲྭ་ཁག་ནང་ལོགས་ལ་ད་ལོ་ལྟར་སློབ་ཕྲུག་ གི་གྲངས་འབོར་ཇེ་ཉུང་དུ་འགྲོ་བའི་གི་གནས་སྟངས་བྱས། ཨ་ནི་སློབ་གྲྭའི་གི་སློབ་མའི་གི་གྲངས་འབོར་ལ་གཞིགས་ནས་ཨ་ནི་ཤེས་རིག་ལས་ཁུངས་དང་སམ་བྷོ་ཊའི་བོད་སློབ་འཛིན་ཚོགས་ཀྱི་ངོས་ནས་སློབ་གྲྭ་ཁུ་བསྡུ་བྱེད་ཡས་རེད། ཟླ་སྒྲིལ་བྱེད་ཡས་རེད། དེ་ག་ནང་བཞིན་གྱི་སློབ་གྲྭ་རེ་ཟུང་སྒོ་རྒྱག་དགོས་པའི་གནས་སྟངས་ཡང་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ད་ང་རང་ཚོ་གཞིས་ཆགས་ཆ་མཚོན་པ་ཡིན་ན་རྒྱུ་མཚན་ག་རེ་ལ་གཞི་བཞག་ནས་ད་ལྟ་ཟླ་སྒྲིལ་བཏང་དགོས་པ་ནས་བཀོད་བཞག་ཞུས་པ་ཡིན་ན། ཨ་ནི་སློབ་གྲྭ་གི་སློབ་ཕྲུག་གྲོང་ཁྱེར་གསུམ་ནང་ལ་སློབ་ཕྲུག་གི་གྲངས་འབོར་ཉུང་བ་དང་། དེ་ག་ནང་བཞིན་སློབ་ཕྲུག་གི་གྲངས་འབོར་ལ་གཞིགས་ནས་དགེ་རྒན་གཅིག་མ་གཏོགས་མེད་པ་དང་། ཨ་ནི་དགེ་རྒན་ཡང་གཅིག་དེ་ཡང་དགོངས་པ་ཞུས་པ་ཡིན་ན། དགེ་རྒན་གཅིག་དེ་ཡང་དགོངས་པ་ཞུས་པ་ཡིན་ན་ཡང་སློབ་ཕྲུག་ལ་གྱོང་རག་པ་དང་། དེ་ག་ནང་བཞིན་སྔོན་འགྲོ་སློབ་གྲྭ་དང་གཞི་རིམ་འོག་མ་གི་སློབ་གྲྭ་བར་ལ་ཨ་ནི་སློབ་གྲྭའི་བར་ལ་རྒྱང་ཐག་ཞེ་དྲག་མེད་དུས་སྐབས་སུ་ཨ་ནི་གཞི་རིམ་འོག་མའི་གི་འཛིན་གྲྭ་དྲུག་པའི་གི་གཞི་རིམ་འོག་མའི་གི་སློབ་གྲྭ་ནང་ལོགས་ལ་ཨ་ནི་ཟླ་སྒྲིལ་བཏང་བ་ཞིག་ཆགས་བསྡད་ཡོད་རེད་ཞུ་ཡིན། ད་འདི་བཀོད་ཁྱབ་ཕེབས་ཚར་བའི་རྗེས་ལ་ཨ་ནི་འབྲེལ་ཡོད་གྲོང་སྡེ་གི་སློབ་ཕྲུག་ཕ་མ་ཚོ་གིས་སྙན་ཞུ་བརྒྱབ་བྱས། འདིའི་ཐོག་ལ་ཨ་ནི་དགེ་རྒན་ཕ་མའི་ཚོགས་ཆུང་གི་ངོས་ནས་སྙན་ཞུ་བརྒྱབ་བྱས། འདི་ལ་ཨ་ནི་གྲོང་སྡེ་དྲུག་པའི་གི་སམ་བྷོ་ཊའི་སློབ་གྲྭའི་གི་འགན་འཁྲི་གི་སྙན་ཞུ་ཞིག་དབུས་ལས་ཁུངས་ལ་ཕུལ་ཡོད་རེད། སམ་བྷོ་ཊར། སམ་བྷོ་ཊར་ཕུལ་ནས་སམ་བྷོ་ཊའི་གི་ཕྱི་ཟླ་6་པ་ཚེས་26་ནང་ག་རེ་འཁོད་ཡོད་རེད་གསུངས་པ་ཡིན་ན། ཨ་ནི་སློབ་གྲྭ་གསུམ་ནང་ལོགས་ལ་སློབ་ཕྲུག་གྲངས་འབོར་ཉུང་བའི་རྐྱེན་གྱིས་ཕ་མའི་རེ་འདུན་གཞིར་བཟུང་གིས་ཟླ་སྒྲིལ་ཕྱིར་འཐེན་གྱི་བཀའ་འཁྲོལ་འདི་བརྩི་སྲུང་བྱུང་མ་སོང་ཞུ་ཡས་ཡིན། ཨ་ནི་བཀུར་འོས་ས་འཐུས་ཀྱི་དྲི་བ་དེ་ལན་ཐེབས་པའི་རེ་བ་ཡོད། ད་དྲི་བ་གཉིས་པ་དེ་ད་ལྟ་འདི་དང་ཐད་ཀར་འབྲེལ་བ་ཆགས་ཀྱི་མི་འདུག་སྟེ། ཁ་སང་འདི་དྲི་བ་འདི་ཐོག་ལ་ག་རེ། ཐུགས་སྣང་ཞེ་པོ་ནང་ཕེབས་སོང་བསམ་བསམ་འདུག་ཤག་ཡིན་ནའི་འདིའི་ཐོག་ལ་ང་ཚོ་འབྲེལ་ཡོད་སློབ་གྲྭ་གི་འཛིན་སྐྱོང་གི་ངོས་ནས་རེད། ས་གནས་འགོ་འཛིན་ལས་ཁུངས་ནས་ཐེངས་ཁ་ཤས་མཇུག་སྐྱོང་ཕྱིན། འདིའི་སྐབས་སུ་ག་རེ་གསུངས་ཞུས་པ་ཡིན་ན། དེའི་སྐབས་སུ་ལམ་ཁ་བཟོ་གི་ཡོད། ལམ་ཁ་བཟོས་ཚར་བ་དང་ཨ་ནི་འདི་རྒྱག་དགོས་ཟེར་ནས་དེ་འདྲས་ཞིག་ཁས་ལེན་གནང་སོང་། འདིའི་རྗེས་ལ་ང་རང་ཡིན་ནའི་འདི་ཐོག་ལ་མཇུག་སྐྱོང་བྱས་བྱུང་མ་སོང་ན། སློབ་གྲྭའི་ངོས་ནས་གང་ཡིན་གསུངས་མ། ད་ཡིན་ནའི་ད་འདི་དངོས་ཡོད་དཀའ་ངལ་ཅིག་རེད་བསམ་གྱི་འདུག་སློབ་གྲྭ་ལ་ངེས་པར་དུ་འདི་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཨ་ནི་མཇུག་སྐྱོང་ཞུ་གི་ཡིན་ཞུ་ཡས། ལགས་སོ། འདི་ཁ་པར་སྐད་རྒྱག་ནས་ཡིན་གྱི་འདུག་ཡིན་གཅིག་མིན་གཅིག་ཁ་པར་བཀག་རོགས་གནང་། མ་གཏོགས་དེ་ཚོགས་གཙོའི་གི་བཅའ་ཁྲིམས་དོན་ཚན་34་པ་ལག་བསྟར་བྱས་ནས་ཁ་ཐུག་ཚོགས་ཁང་ནང་སྟོན་གྱི་དང་། འདི་སྐུ་དབང་ཆ་ཚང་འདུག་དེ་ནས་ཚོགས་ཁང་ནང་སྟོན་གྱི་ལ་ཁ་ཐུག་མང་པོ་ཞུས་ཚར་ཡིན། ག་ལ་གྲགས་དེ་ཧ་གོ་མ་སོང་། ཁ་པར་སྐད་རྒྱག་དེ་ཡིན་གཅིག་བྱས་ཏེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་གྱིས། ཨ་ནི་ད་ལྟ་དེ་ལས་ཁོང་པའི་དུས་ཚོད་མི་གཉིས་ལ་སྤྲད་ཡིན། སྐར་མ་གཉིས་གཉིས་ནང་མཇུག་སྒྲིལ་བྱས་པ་ཅིག་དེའི་ནང་ལོགས་ལ་ཨ་ནི་ཁོ་ལས་རིམ་ནང་ལོགས་ལ་མ་ཚུད་པའི་ཨ་ནི་ཁོང་པའི་ཆ་ཤས་དེ་འདྲ་ནོར་མ་གཏོགས། དེའི་ནང་ལོགས་ལ་ཡ་ཚོགས་པ་ཞེ་དྲག་པ་དང་ཨ་ནི་མི་སྒེར་པ་ཞེ་དྲག་པ་ལ་མཚན་སྨད་དང་དམའ་འབེབས་ཟུར་ཟ་དེ་འདྲ་བྱས་པ་ཡིན།